སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཚུལ་ཆེན་ཞིག་ལ་བདག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཚུལ་ཆེན་ཞིག་ལ་བདག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཚུལ་ཆེན་ཞིག་ལ་བདག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་ཚོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པའི། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། མུན་པ་འཆར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་དེ་འདྲ་ཅིག་གསུངས་ཡོད་རེད། ད་འདི་ཚིག་འདི་ད་ནམ་རྒྱུན་རྩ་བའི་བླ་མའི་ཕྱག་བཞེས། བཀའ་ཆོས་ག་དུས་འགོ་བཙུགས་པ་ནས་རྟག་པར་ཞིག་གསུང་གི་ཡོད་སོང་ཙང་། ང་སྤྱིར་བཏང་བྱས་ན། ང་ཚོ་སྒང་ག་ལོག་ལམ་རིམ་གསུང་ཆོས་མང་པོ་ཞུ་མྱོང་ཡོད་སོང་ཙང་། ཨ་ནི་ཚིག་གི་དོན་དག་སྤྱིར་བཏང་མཁྱེན་བསྡད་ཡོད་རེད། ད་ཡིན་ནའི་དྲན་གསོའི་ཚུལ་སྟབས་བདེ་ཅིག། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་དེའི་ཚིག་འགྲེལ་སྟབས་བདེ་ཅིག་མ་ཅིག་སྔོན་ལ་ཡ། སྔོན་འགྲོའི་ཚུལ་དེ་ཚིག་ཁ་ཤས་ཅིག་ཞུ་ཡ་བྱས། དལ་བའི་རྟེན་འདི་ང་རང་ཚོའི་ད་ལྟ་ང་རང་ཚོའི་ཐོབ་བསྡད་འཇོག་གི་ལུས་རྟེན་འདི། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡིན། ད་ཞིབ་ཕྲ་ང་ཚོ་མ་ཨ་ནི་གཤམ་ལ་སླེབས་ཡོང་གི་རེད་པ། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན། ང་རང་ཚོ་སྤྱིར་བཏང་ནས་འགྲོ་བ་རིགས་དྲུག་ཡོད་རེད་པ། དེ་གའི་ནང་ལས་མི་ལུས། ཨ་ནི་མི་ལུས་ནང་ལས་ཅིག་ཡང་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་དེ་ཤིན་ཏུ་ནས་རྩ་ཆེན་པོ་དཀོན་པོ། ཐོབ་ཁག་པོ་ཞེ་པོ་ཅིག་ཡིན་པ་དེ་འདྲས་ང་ཚོ་གསུང་གི་འདུག་བ། དལ་བརྒྱད་འབྱོར་བཅུ་ཚང་བའི་ད་སྤྱིར་བཏང་ང་ཚོ་དལ་བ་བརྒྱད་འབྱོར་པ་བཅུ་དལ་འབྱོར་ཆོས་18། ཞིབ་ཕྲ་ང་ཚོ་རེ་རེ་ནས་མར་འགྲེལ་བཤད་རྒྱག་མི་དགོས་བྱས་ནས། སྟབས་བདེ་ཞུས་ན་མཐའ་འཁོབ་དབང་པོ་མ་ཚང་ལོག་ལྟ་ཅན། རྒྱལ་བའི་བཀའ་མིན་མི་ཡི་མི་ཁོམ་བཞི། ཚེ་རིང་ལྷ་དང་ངན་སོང་ཨ་ནི་གསུམ་འདི་བརྒྱད། མིའི་མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་དང་། ཨ་ནི་མི་ཉིད་དབུས་ཀྱི་དབང་པོ་ཚང་བ་དང་། མཚམས་མེད་མ་བྱས་སྡེ་སྣོད་གསུམ་ལ་དད། སངས་རྒྱས་བྱོན་ནས་ཆོས་ལྡན་བསྟན་པ་ནས། དེ་རྗེས་འཇུག་དང་གཞན་གཅེས་སྙིང་བརྩེ་བའོ་ཟེར་ཏེ་ཨ་ནི་འབྱོར་པ་བཅུ་དང་ལྡན་པ། དལ་བརྒྱད་འབྱོར་བཅུ་ཚང་བའི་ད་དེ་ཚོ་ང་ཚོ་ཅིག་ཚིག་དེ་ཚོ་ཡང་གསུང་སྟངས་ཚིགས་བཅད་དེ་འདྲའི་འདྲ་མི་འདྲ་མང་པོ་འདུག་བ། ད་ང་ཚོ་རེ་རེ་ནས་འགྲེལ་བཤད་རྒྱག་མི་དགོས་བྱས་ནས་དེ་འདྲ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་འདི་ང་རང་ཚོས་ཐོབ་བསྡད་ཡོད་རེད་བ་ཟེར། ད་དེ་འདྲ་བའི་ཐོབ་བསྡད་འཇོག་གི་ལུས་རྟེན་འདི་ཤིན་ཏུ་ནས་རྩ་ཆེན་པོ། ག་རེ་ནས་རྩ་ཆེ་གི་རེད་ཟེར་ན་ཡིད་བཞིན་གྱི་ནོར་བུ་ལས་ཀྱང་རྩ་ཆེ་གི་རེད་ཟེར། ཡིད་བཞིན་གྱི་ནོར་བུ་ལས་རྩ་ཆེ་བའི་རྒྱུ་མཚན་ག་རེ་ཟེར་ན་ཡིད་བཞིན་གྱི་ནོར་བུས་ཚེ་འདིའི་ཨ་ནི་ལྟོ་གོས་གཏམ། འོ་ད་དེ་འདྲས་ཅིག་མ་གཏོགས་བཙལ་ཐུབ་ཀྱི་མི་འདུག་བ། ང་རང་ཚོ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཨ་ནི་འདི་ཅིག་གང་གོ་ལོག་གི་ད་ཅིག་དགོས་འདོད་ཐམས་ཅད་སྩོལ་ཐུབ་ཀྱི་ཡོད་སོང་ཙང་ཨ་ནི་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་ཟེར་ཅིག། དེ་འདྲ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཡིད་བཞིན་ནོར་བུ་ལས་ལྷག་པ་འདི་ད་དུས་ད་རེས་ཙམ་མ་གཏོགས་ཨ་ནི་རྗེས་མ་ལས་ཐོབ་ཡག་ཤིན་ཏུ་ནས་དཀའ་ལས་ཁག་པོ། ད་དེ་འདྲའི་དཔེ་དང་སྦྱར་ནས་ཞེ་དྲག་གསུངས་ཡོད་རེད་བ། ད་དེ་ཚོ་ང་ཚོ་དེ་རིང་ལས་ངན་ལ་ཞུ་མི་དགོས་བྱས་ནས་ཤིན་ཏུ་ནས་རྙེད་དཀའ་བ། འཇིག་སླ་བ། ང་རང་ཚོ་ཅིག་མིའི་མི་ཚེ་ཟེར་ན་འདྲ་ལུས་རྟེན་འདི་རླུང་ཁྲོད་ཀྱི་མར་མེ་ནང་བཞིན་དེ་འདྲའི་དཔེ་སྦྱར་གནང་གི་ཡོད་པ། རླུང་གི་དཀྱིལ་ལ་གནས་བསྡད་འཇོག་གི་མར་མེ་ནང་བཞིན་ཅིག་སྟེ། འཇིག་ཆོག་ཆོག། ད་ལྟ་ཡོད་གི་ཡོད་གི་ད་ལྟ་མེད་པ་ཆགས་འགྲོ་ཡ། ད་དེ་འདྲ་བའི་ལུས་རྟེན་ཅིག། ལུས་རྟེན་རྩ་ཆེན་པོ་ཡིན་པ་ལ་དེ་འདྲ་བའི་ལུས་རྟེན་དེ་རྙེད་ཁག་པོ་འཇིག་སླ་པོ། ཞིབ་ཕྲ་ང་ཚོ་ད་གཤམ་ལ་མར་ཨ་ནི་མགྱོགས་པོ་སླེབས་ཡོང་གི་རེད། འཆི་བ་མི་རྟག་པ་དང་དེ་ཚོའི་ཁ་ཐུག་ལ་མར་ཨ་ནི་གཤམ་ལ་མར་སླེབས་ཡོང་གི་རེད། ད་ཚོ་འགྲེལ་བཤད་ཞུ་མི་དགོས་བྱས་ནས་རྙེད་དཀའ་འཇིག་སླ། དཔེ་ག་རེ་ནང་བཞིན་ཟེར་ན་ནམ་མཁའི་གློག་དང་འདྲ་བ་ཟེར། ཡང་མིན་ན་རླུང་ཁྲོད་ཀྱི་མར་མེ་ནང་བཞིན། ཡང་མིན་ན་ནམ་མཁའི་གློག་ནང་བཞིན་སྐད་ཅིག་ཙམ་ལས་མར་བསྡད་ཀྱི་མ་རེད་ཟེར་ཡ། ཚུལ་དེ་བསམ་ནས་ཟེར། འདི་འདྲ་བའི་གནས་ཚུལ་དེ་ཤེས་པ་བྱས་ནས་ཨ་ནི་འཇིག་རྟེན་གྱི་བྱ་བ་ཐམས་ཅད། ཚེ་འདིའི་དོན་དག་ལྟོ་གོས་གཏམ་གསུམ་གྱི་བྱ་བ་ཐམས་ཅད་མུན་པ་གནམ་ལ་འཆར་བ་ནང་བཞིན་དུ་ཤེས་པར་བྱས་ནས་ཉིན་མཚན་དུས་དྲུག་ཏུ་ཨ་ནི་སྙིང་པོ་ལེན་དགོས་རེད་ཟེར། དལ་འབྱོར་འབྱོར་བཅུ་ཚང་བའི་ལུས་རྟེན་འདི་ལ་སྙིང་པོ་ལེན་དགོས་རེད། ད་རྡོག་རྡོག་བྱས་ན་སྙིང་པོ་ག་རེ་ཟེར་ན་ལྷ་ཆོས་བྱེད་རྒྱུ། སྟབས་བདེ་བྱས་ན་ཨ་ནི་དལ་འབྱོར་འབྱོར་བཅུ་ཚང་བའི་ལུས་རྟེན་འདི་འཕྲོ་བརླག་མ་བཏང་པ་བྱས་ནས་ཨ་ནི་ལྷ་ཆོས་བྱེད་དགོས་རེད། ལྷ་ཆོས་བྱེད་པ་ལ་ལྷ་ཆོས་བྱེད་ལུགས་ཅིག་དང་ཤེས་དགོས་རེད། ཤེས་དགོས་པ་ལ་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་ཟེར་བ། ད་སྟབས་བདེ་བྱས་ན་འདི་འདྲས་བྱས་ནས་ང་ཚོ་དེ་རིང་ད་ཅིག་དེ་སྔོན་གྱི་ལམ་རིམ་གྱི་ཨ་ནི་མར་འཕྲོས་ནས་མར་ཞུ་ཡ་ཡིན་སོང་ཙང་། དེ་སྔོན་གྱི་ལམ་རིམ་གྱི་འཕྲོས་ནས་ད་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཁ་ཚུར་སླེབས་བསྡད་ཡོད་པ། ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ལ་མར་ཞུ་ཡ་བྱས། ཨ་ནི་ང་ཚོ་ཅིག་དེ་རིང་ནས་བརྩིས་པའི་ཉི་མ་ཨ་ནི་10་ཅིག་ང་ཚོ་ཅིག་དེ་རིང་ཅིག་ལམ་རིམ་གྱི་གསུང་ཆོས་ཅིག་བྱེད་ཡ་ཡོད། ད་འཆར་གཞི་ལ་དེ་འདྲ་བཏིང་ཞུ་བ་རེད། ད་དེའི་རིང་ལ་ཡ་ཅིག་ཨ་ནི་གང་གས་ང་ཚོ་ཅིག་ཆོས་རང་ལ་དགོངས་པ་བཞེས་ནས་རེད་བ། དལ་འབྱོར་འབྱོར་བཅུ་ཚང་བའི་ལུས་རྟེན་འདི་ད་སྙིང་པོ་ལེན་ཡག་གི་གོ་སྐབས་ཅིག་ལ་བརྩིས་བྱས། དེ་རིང་ང་ཚོ་གོ་སྐབས་བརྩིས་ནས་འདིའི་རིང་ལ་ཅིག་གང་གས་ཨ་ནི་ཅིག་འདིའི་བར་ལ་སྒྲིག་འཛུགས་སྒྲིག་ལམ་རེད། ཨ་ནི་སྤྱོད་ལམ་རེད། དེ་ཚོ་གང་ག་ཐོག་ལ་གཟབ་གཟབ་གནང་ཡ་དང་། ལྷག་པར་དུ་ང་རང་ཚོའི་ཅིག་འདིའི་བར་ལ་ཡ་ཆབ་སྲིད་རེད། བདེ་འཇགས་རེད། གང་ག་ལོག་གི་གནས་ཚུལ་མ་བརླག་པ་བྱ་ཅིག་ད་དང་པོ་ངས་དང་པོ་ལ་ཨ་ལས་འདི་ཅིག་ཞུ་ཡ་ཡིན། འདིའི་བར་ལ་ཅིག་ང་རང་ཚོ་ཅིག་ཆོས་འདི་འདྲའི་གི་གོ་སྐབས་ཤིན་ཏུ་ནས་དཀའ་ལས་ཁག་པོ་རེད་ཤག་ད་ང་ཚོ་ཅིག་ནམ་རྒྱུན་ཅིག་བོད་གངས་ཅན་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་ལ་སྐྱེ་བ་ལེན་བསྡད་ཡོད་རེད། ཆོས་ཡོད་རེད་ཟེར་ག་བྱེད་ཀྱི་ཡོད་རེད། དེ་ལ་ངོ་མ་ངོ་ཐོག་གི་ཆོས་རྣམ་དག་བྱེད་ཡ་ཤིན་ཏུ་ནས་དཀའ་ལས་ཁག་པོ། ཕྱི་ཚུལ་ལ་བལྟས་ན་མཆོད་མཇལ་འགྲོ་མཁན། གླིང་སྐོར་འགྲོ་མཁན། ཨ་ནི་ཅིག་མ་ཎི་བགྲང་མཁན་མང་པོ་ཡོད་པ་ཡིན་ནའི་དོན་དངོས་ཡོད་གནས་ཚུལ་གྱི་ཆོས་རྣམ་དག་ཅིག་བྱེད་ཐུབ་མཁན་དཀའ་ལས་ཁག་པོ་ཁག་པོ་རེད། ད་དེ་རིང་ང་ཚོ་ཅིག་གོ་སྐབས་ཅིག་བཙལ་བྱས། ང་ཚོ་ཅིག་ཆོས་ཅིག་བྱེད་ཀྱི་ཡོད་རེད་བ། དེ་ང་ཚོའི་ཆོས་དེ་ད་ངོ་མ་ངོ་ཐོག་གི་ཆོས་རྣམ་དག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་དེ་འདྲའི་ཡིད་ཆེས་ཡོད། ག་རེ་ཟེར་ན་ད་ཅིག་ལམ་རིམ་གྱི་གསུང་ཆོས་དེའི་ནང་ལ་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་སྒོམ་ཡ་དེ་ད་ཅིག་ཡིན་ན་མ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་མར་གསུངས་བཞག་འཇོག་གི་སྦྱོར་བ་དངོས་གཞི་མཇུག་ཆ་ཚང་བ་ཅིག་དེ་རིང་ང་ཚོ་ལག་ལེན་བཀལ་ཡ་ཅིག་ལམ་རིམ་གྱི་དཔེ་ཁྲིད་བྱས་པ་ཙམ་དུ་མ་ཡིན་པ་བྱས་ནས། སོ་སོའི་རྒྱུད་ཐོག་དང་འབྲེལ་བ་བྱས་ནས། སྦྱོར་བའི་ཆོས་དྲུག་ནས་འབྲེལ་མ། ཨ་ནི་ཆོས་དྲུག་སྔོན་ལ་བཏང་བྱས། ཨ་ནི་ལམ་རིམ་གྱི་ཁྲིད་སྒོམ། ཨ་ནི་འདིའི་མཇུག་ལ་ཡ་ག་རེ་ཟེར་ན་སྒོམ་པའི་འབྲས་བུ་ཟེར་ན་འདྲ། ཨ་ནི་ཚོགས་བསོད་ནམས་བསགས་འཇོག་དེ་ཡང་དགེ་རྩ་དེ་བླ་མེད་རྫོགས་པའི་བྱང་ཆུབ་ལ་ཡང་བསྔོ་བ་བར་དུ་མཇུག་སྦྱོར་དངོས་རྗེས་གསུམ་ཆ་ཚང་བའི་སྒོ་ནས་ང་ཚོ་ཅིག་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཅིག་དཔེ་ཁྲིད་ཞུས་པ་གཅིག་པོ་མིན་པ་བྱས་ཏེ་རྒྱུད་ཐོག་དང་འབྲེལ་ནས་ལག་ལེན་བཀལ་ཡ་ཅིག་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་དེ་སྦྱོར་དངོས་རྗེས་གསུམ་ཆ་ཚང་བའི་སྒོ་ནས། ཨ་ནི་ང་ཚོ་ཅིག་ལམ་རིམ་གྱི་གསུང་ཆོས་བཀའ་ཆོས་དེ་འདྲ་གནང་པའི་ཁ་ཐུག་ལས། ང་ཚོ་རྩ་བའི་བླ་མས་བྱས་ན་བཀའ་ཆོས་གནང་པའི་ཁ་ཐུག་ངས་དེ་སྔོན་ལ་ཞུ་གི་ཡོད། ཨ་ནི་ཅིག་སྔོན་ལ་ཡ་ཅིག་དེ་འདྲའི་ང་ཚོ་ནམ་རྒྱུན་གསུང་ཆོས་གཞན་དག་གནང་པའི་ཁ་ཐུག་ལ། ཨ་ནི་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་བཟང་པོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་རིམ་པ་གསལ་བཏབ་ནས་ལེགས་པར་གསན་པར་ཞུ། དེ་འདྲའི་བླ་མ་གཞན་དག་གིས་ང་ཚོ་བཀའ་ཆོས་གནང་པའི་ཁ་ཐུག་ལ་སྔོན་འགྲོའི་ཀུན་སློང་དེ་འདྲའི་བཅོས་སྟངས་དེ་འདྲའི་ལབ་ཀྱི་ཡོད་རེད་བ། གསུང་གི་འདུག་བ། ད་ཡིན་ནའི་ང་ཚོ་ཅིག་སྦྱོར་བའི་ཆོས་དྲུག་དེ་འདྲའི་སྔོན་དུ་བཏང་བྱས་དེ་འདྲ་བྱེད་པའི་ཁ་ཐུག་ལ། ང་ཚོ་རྒན་རིན་པོ་ཆེ་གི་ཁ་ཐུག་གསུང་ཆོས་གནང་པའི་ཁ་ཐུག་ལ་ཡ། ཨ་ནི་དེ་འདྲའི་ཀུན་སློང་བཅོས་སྟངས་དམིགས་བསལ་གྱི་དེ་འདྲའི་ག་འདྲའི་ནམ་རྒྱུན་གྱི་བླ་མ་གཞན་དག་ལ་གསུང་ཡག་ནང་བཞིན་ཅིག་གསུང་གི་མི་འདུག་བ། དེ་མ་གསུངས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་སྦྱོར་ཆོས་ཁ་ཐུག་ལ་ཡ་རྟགས་ལ་ཕྱིན་ཚར་སོང་བ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་སྒོམ་པ་ལ་འཇུག་པར་བྱའོ། གང་ག་མཉམ་དུ་ལ་ཡ་ཅིག་ཀུན་སློང་བཅོས་སྟངས་དེ་ཚོ་ཆ་ཚང་བ་ཅིག་རྟགས་ལ་ཡ་ཕྱིན་ཚར་སོང་ཙང་། ཨ་ནི་གསུང་ཆོས་ཀྱི་དབུ་ཚུགས་པའི་ཁ་ཐུག་ལ་ཡ་ཨ་ནི་རྒན་རིན་པོ་ཆེ་གིས་ད་ལམ་རིམ་གསུང་ཆོས་གནང་པའི་ཁ་ཐུག་ལ་དམིགས་བསལ་གྱི་འདི་མ་གསུང་ཡ་ཕལ་ཆེར་རྒྱུ་མཚན་དེ་འདྲ་མེད་འགྲོ་བ་བསམ་བསམ་རེ་དྲན་གྱི་འདུག་ཅེས་ནམ་རྒྱུན་བཀའ་ཆོས་གཞན་དག་གསུང་བའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་གོ་དེ་ཡ་ཀུན་སློང་བཅོས་སྟངས་ཅིག་གསུང་གི་འདུག་བ། འོ་ད་དེ་འདྲའི་མ་གསུང་ཡ་རྒྱུ་མཚན་བ་དེ་མེད་འགྲོ་བསམ་གྱི་འདུག་དེ་སོང་ཙང་ཅིག་ད་རེས་ང་ཚོ་ཅིག་དམིགས་བསལ་གྱི་ཀུན་སློང་བཅོས་སྟངས་དམིགས་བསལ་ཞུ་དགོས་མི་འདུག་བ། ད་གཙོ་བོ་ང་ཚོ་ཅིག་གལ་ཆེན་པོ་བྱེད་དགོས་ཡ་དེ་སྔོན་ལ་གསུང་ཆོས་མ་ཞུ་བའི་གོང་དེ་ཡ་ང་ཚོ་ཅིག་གཟབ་གཟབ་གནང་ཡ་དེ་གའི་སྔོན་ལ་ཞུས་རེད་བ། ང་ཚོ་བཀའ་ཆོས་ཉི་མ་10་ཅིག་10་ལས་ཡོད་མ་རེད། དེ་འདྲའི་10་བྱེད་ཡ་དེ་གོ་སྐབས་དེ་ཤིན་ཏུ་ནས་དཀའ་ལས་ཁག་པོ་ཟླ་ཉིན་བྱུང་མ་སོང་བ། ད་གཞེས་ནིང་ལོ་གཅིག་ང་ཚོ་ཡང་ཅིག་གསུང་ཆོས་ཚར་བ་རེད། དེ་ལས་ང་ཚོ་ཉི་མ་ཁ་ཤས་ཅིག་ལས་མེད་ཙང་ཞེ་པོ་ཅིག་མར་འགྲོ་བ་ཐུབ་ཀྱི་མི་འདུག་བ། བྱས་ཙང་ང་ཚོ་ཅིག་གོ་སྐབས་ཏོག་ཙམ་ཏོག་ཙམ་རག་པའི་ཁ་ཐུག་ལ་ཡ་ཅིག་ཨ་ནི་ཚང་མས་གཟབ་གཟབ་གནང་ཡ་གནང་གི་རེད། ད་གང་ག་ཉམས་མྱོང་ཡོད་རེད་པ། འོ་ད་དེའི་བར་ལ་ཅིག་གནས་ཚུལ་འདྲ་མི་འདྲ་མ་ལྷག་ཡ་ཅིག་དང་། ཨ་ནི་པར་རྒྱབ་དུ་བ་སྒྲ་ཕབ་དེ་འདྲས་བྱས་བྱས་དུ་བ་ག་ས་ག་ལ་བཏང་བསྡད་ཡ་དེ་འདྲས་མེད་པ་བྱས། ང་ཚོ་ཁ་ཁུ་སིམ་པོ་བྱས་བྱས་རེད་པ། གཙོ་བོ་ང་ཚོ་ཅིག་དགོན་པའི་ནང་གི་འབྲས་སྤུངས་དགོན་པའི་ནང་ཡོད་བསྡད་མཁན་གྱི་སློབ་གཉེར་བ་དགུང་ལོ་ཆུང་བ་དེ་གས་ལ་ཅིག་ལམ་རིམ་གྱི་དེ་འདྲའི་སྒོ་ནས་ཅིག་བསླབ་བྱ་རྒྱབ་ཐུབ་ན་ཡག་པོ་འདུག་ཟེར། ད་རྩ་བའི་བླ་མའི་ཕྱག་བཞེས་རེད་པ། ཨ་ནི་བགྲེས་པ་ཚོ་ནི་སྤྱིར་བཏང་བྱས་ན་ད་ཁ་ཤས་ཕེབས་འདི་ཕེབས་ཡག་ཕེབས་ཏེ་ཡོད་རེད། དེ་ལས་སྤྱིར་བཏང་དེ་འདྲའི་དམིགས་བསལ་གྱི་ལམ་རིམ་གྱི་གསུང་ཆོས་ཞུ་ཁག་ཅིག་ཡོད་མ་རེད། གང་གས་མཁྱེན་ཏེ་ཡོད་རེད། ད་ཡིན་ནའི་ཅིག་ང་ཚོ་མཉམ་དུ་ལ་ཡ་སོ་སོ་གཅིག་པོ་ཤག་ལ་ཅིག་སྒོམ་སྟེ་ཅིག་ཁ་འདོན་ཞེ་པོ་བྱེད་ཀྱི་བསྡད་པ་ལས། ང་ཚོ་དགེ་འདུན་རེད། མི་མང་མང་ཚོགས་རེད། དེ་འདྲས་མང་པོ་ཅིག་མཉམ་དུ་ཚོགས་རྗེས་མཉམ་དུ་ལ་ཡ་ཅིག་ཨ་ནི་ག་རེ་བས་ཚོགས་བསོད་ནམས་བསགས་ཁྲིད་སྒོམ་ཅིག་བྱས་སོང་ན་གཞན་དང་འདྲ་གི་མ་རེད་པ། གཞན་དང་མི་འདྲ་བའི་ད་ཅིག་ཚོགས་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་ཡོད་རེད་ལ། རྒྱུད་ལ་བྱིན་རླབས་དེ་ཡང་མི་འདྲ་ཞེ་པོ་ཅིག་འཇུག་ཐུབ་ཀྱི་ཡོད་རེད་པ། ང་ཚོ་མཉམ་དུ་ལ་འཛོམས་བྱས་བྱེད་ཡག་དེ། གཞན་སོ་སོའི་ཤག་ལ་སྦྱོར་ཆོས་བཏོན། ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་སྒོམ་བསྡད་ན་ད་ག་འགྲིག་གི་རེད། དེ་ལས་ང་ཚོ་དེའི་མཉམ་དུ་ལ་ཕེབས་པ་ཡིན་ན་གཞན་དང་མི་འདྲ་བའི་ཆང་མ་ལ་ཆ་བཞག་ན་རྐང་གཅིག་གི་ གད་གཅིག་ཆགས་པ་ལས་ཕྱགས་མ་མང་པོ་ཅིག་གྲབས་ཆག་དེ་འདྲ་མང་པོ་ཅིག་རུག་རུག་བཟོས་ནས་ཆགས་པ་ཟེར་ན་ཁོ་གཅིག་གད་སྙིགས་དེ་ཚོ་ཕར་དག་ཡག་བཟོ་བའི་དང་ཆགས་ཡག་གི་ནུས་པ་གཞན་དང་མི་འདྲ་བ་ཆེན་པོ་ཡོད་རེད་པ། འོ་ད་འདི་ང་ཚོ་ཅིག་མཉམ་དུ་ལ་ཡག་རུག་རུག་བྱས་ནས་འདི་འདྲའི་སྒོམ་ཡོད་ཡིན་ན་ཨ་ནི་གཞན་དང་མི་འདྲ་བའི་ཅིག་ཚོགས་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་སོང་ཙང་ང་ཚོ་འདིའི་ནང་ལ་བགྲེས་པ་བགྲེས་སོང་བ་མང་པོ་ཅིག་ཕེབས་གནང་འདུག་བ། ཨ་ནི་ང་ཚོ་ཅིག་དེ་ཉིད་ལ་ང་ཚོ་མཉམ་དུ་ཕྱག་བྱེད་མགྱོགས་ལམ་རིམ་གསུང་ཆོས་མཉམ་དུ་ཞུ་མཁན་ཡོད་མགྱོགས་མང་པོ་ཅིག་མཉམ་དུ་ཕེབས་གནང་འདུག་བ། ད་དེ་ཚོ་ཞེ་དྲག་ཡག་པོ་རེད་བ། སྤྱིར་བཏང་བྱས་ན་ང་ཚོ་ཅིག་ཚོགས་བསོད་ནམས་བསགས་ཡག་ལ་དགེ་མཚན་ཆེན་པོ་ཡོད་པ་མཁྱེན་གྱི་ཡོད་ཟེར་ན་དེ་རེད། གཙོ་བོ་ཡིན་ནའི་ང་རའི་དམིགས་ཡུལ་བྱས་ན་གཙོ་བོ་ད་ཅིག་དགོན་པའི་སློབ་གཉེར་བ་ལོ་ཆུང་བ་འདི་འདྲས་དགུང་ལོ་ཆུང་བ་འདི་འདྲས་ལ་ཡ་གཙོ་བོ་དམིགས་བྱས། ང་ཚོ་ཅིག་དཔེ་ཆ་གཞུང་ཆེན་པོ་ཞེ་དྲག་ལྟ་གི་ཡོད་རེད། དེ་ལས་གཞུང་ཆེན་པོའི་ནང་ལ་ཁ་ཐུག་ཁ་ཐུག་ལ་སོགས་ལ་ང་ཚོ་ཉམས་ལེན་བྱེད་ཡག་སོགས་ལ་ཅིག་ཁ་ཐུག་ལ་ཡ་ང་ཚོ་ཅིག་སློབ་སྦྱོང་ཤུགས་ཆེན་པོ་ཅིག་མེད་ན་དེ་སྐྱེལ་ཐུབ་ཀྱི་ཡོད་མ་རེད། སྐྱེལ་ཐུབ་ཀྱི་མེད་སོང་ཙང་ཅིག་དཔེ་ཆ་བལྟས་ནས་དཔེ་ཆ་ཡར་ཡར་ཡར་ཕྱིན། ཨ་ནི་ཞེ་སྡང་ཁོང་ཁྲོ་དང་ཕྲག་དོག་ང་རྒྱལ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་རྗེས་ཨ་ནི་གཞུག་གུ་ལ་སུ་གཅིག་ལ་ཕན་མ་ཐོགས་མཁན་དེ་འདྲའི་ཆགས་ཡག་ཉེན་ཁ་ཡོང་གི་འདུག་བ། དེ་འདྲ་སོང་ཙང་ཅིག་སྔོན་ལ་ང་རང་ཚོ་ཅིག་ཡང་ཅིག་གཞུང་ཆེན་མོ་ལྟ་གི་ལྟ་གི་ལས་ཡང་ཅིག་ལམ་རིམ་གྱི་དེ་འདྲའི་བློ་སྦྱོང་དེ་འདྲའི་ཉམས་ལེན་དེ་འདྲའི་གཙོ་བོ་དགོས་ཀྱི་འདུག་བསམ། དེ་འདྲས་བྱས་བྱས་བསམ་བཏང་ནས་ང་ཚོ་ཅིག་ལམ་རིམ་གྱི་ཁྲིད་དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཅིག་འདི་ན་ཟང་ངེ་ཟིང་ངེ་འདྲ་ག་ཚོད་ལ་མི་མང་པོ་ཞེ་པོ་ཅིག་མེད་ཕྱིན་འདི་ཡག་ཡག་ཡག་རེད་འདུག་བ། གཙོ་བོ་ང་རང་ཚོ་ཅིག་འདི་ནང་ལ་ཁ་ཁུ་སིམ་པོ་བྱས་བྱས་ཨ་ནི་ང་ཚོ་ཅིག་ཆོས་སློབ་སྦྱོང་བྱེད་ཡག་དེ་གོ་སྐབས་ཅིག་ལ་བརྩིས་བྱས། འོ་ད་འདི་འདྲས་བྱས་བསམ་བློ་གཏོང་གི་ཡོད། དེ་སོང་ཙང་ཅིག་ཡང་དུ་བ་ཁ་པར་དང་འདྲ་མི་འདྲ་མི་འདྲ་དུ་བ་པར་སྐྱོ་ག་ས་ག་ལ་བསྐུར་ཅིག་བྱས་ན་ཡང་དུ་བ་ཅིག་མི་མང་པོ་རེ་ཅིག་ཡོང་ཟིང་རེ་རྒྱབ་དུ་བ་ཅིག་ཡང་དེ་འདྲས་བྱེད་དུས་ཙམ་ན་ཡང་ནི་ང་ཚོ་ཆོས་ལ་འགོག་རྐྱེན་ལ་ཡང་དེ་འདྲས་ཡོང་གི་བ་རེད། དེ་སོང་ཙང་ཅིག་ཚང་མས་ཁ་ཁུ་སིམ་པོ་སྒོ་ནས་ཨ་ནི་ཅིག་སོ་སོའི་ཉམས་ལེན་གང་ཐུབ་ཅི་ཐུབ་ཅིག་གནང་། ཨ་ནི་ཕེབས་ཚར་རེད་ཕེབས་ཚར་རེད། ཨ་ནི་ཕྱི་ལོགས་ལ་འདྲ་མི་འདྲ་ཅིག་དུ་བ་ཅིག་གནང་གི་འདུག་མ་ཅིག་བྱེད་ཀྱི་འདུག་དེ་འདྲས་གསུང་མི་དགོས་བྱས་བཞག་ན་རེད་བ། ད་དེ་ཕེབས་ཚར་མགྱོགས་ནི་ད་དེ་སྔོན་ལས་ང་ཚོ་ཕེབས་མཁན་དེ་འདྲས་ཡོད་པ་རྐྱང་རྐྱང་ཅིག་ཡིན་གྱི་རེད། དེ་སོང་ཙང་ཅིག་ཨ་ནི་ངས་དེ་བཤད་ཡ་དེ་ཞེ་པོ་ཅིག་བཤད་ཤེས་ཀྱི་མ་རེད། ཁ་ཅིག་གིས་ངས་དེ་གསུང་ཆོས་ཞུ་དུས་ཙམ་ནས་དཔེ་ཆའི་ནང་ལ་ཡོད་པ་གཞི་བཞག་ཅིག་ལབ་བསྡད་ཙང་ཞེ་གི་གོ་གི་མི་འདུག་བླ་མ་གཞན་དག་དེ་འདྲའི་བཀའ་ཆོས་དང་ཚོ་གོ་བདེ་པོ་ཞེ་པོ་ཅིག་གསུང་གི་ཟེར། ད་ཡིན་ནའི་ངས་དེ་འདྲའི་ར་ཞིག་གོ་བདེ་པོ་ཞེ་པོ་ར་བཤད་ཤེས་ཀྱི་མ་རེད། གཙོ་བོ་ང་ཚོ་ཅིག་སྔ་མ་རྒན་རིན་པོ་ཆེ་གི་གསུང་སྟངས་ནང་བཞིན་བྱས། རྒན་རིན་པོ་ཆེ་གི་ཕྱག་སྲོལ་གནང་པ་ནང་བཞིན་བྱས་བྱས་ལམ་རིམ་ཁྲིད་ཀྱི་ཡོད་རེད་བ། འདི་ཡ་ཅིག་སྔོན་ལ་ཞལ་འདོན་རྒྱུན་རིང་པོར་ཅིག་བྱས་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཚོ་ཅིག་བྱེད་དགོས་པ་རྒྱུ་མཚན་ད་དེ་སྔོན་ལ་ཞུས་ཚར་ར་ཡིན། ད་རེས་ང་ཚོ་ཅིག་དེའི་སྔོན་ལ་དཔེ་ཁྲིད་བྱས་མཇུག་མ་མར་ཕྱིན་བྱས་ལག་ལེན་བྱེད་ཀྱི་ཡིན་ཟེར་དེ་འདྲས་མིན་པ་བྱས་བྱས་མཉམ་དུ་ལ་ཡ་ད་ག་རང་གི་ནང་ལ་ཡ། ད་དེའི་མར་དོན་ཚང་ནི་དཀའ་ལས་ཁག་པོ་མ་རེད། གསུང་ཆོས་ཅིག་ཞུས་དང་མ་ཞུས་ཞུས་བསམ་བློ་སྡུག་རུ་སྡུག་རུ་ཕྲག་དོག་ཆེ་རུ་ཆེ་རུ་ང་རྒྱལ་ཆེ་རུ་ཆེ་རུ་མ་གཏོགས་སྤྱིར་བཏང་དཀའ་ལས་ཁག་པོ་རེད་འདུག་བ། ད་ང་ཚོ་ཆོས་གྲྭ་འདིའི་ནང་ལ་བསྡད་པའི་ཁ་ཐུག་ལ་སྦྱོར་བ་དངོས་གཞི་13ཆ་ཚང་བའི་སྒོ་ནས་ཅིག་སྔོན་ནས་རེད་ཡ། ཁྲལ་སྔོན་ལག་རྗེས་ཟེར་ན་མི་འགྲོ། དེ་ཤག་སྤྱི་ཚོགས་དང་མཐུན་པའི་ག་ཚོད་རེད། ད་ཅིག་གང་ག་བྲེལ་བ་ཚ་པོ་བྱས་བྱས། གང་ག་གནམ་གྲུའི་ནང་འགྲོ་ཡ་ད་ཅིག་དེ་འདྲས་ཟེར་གྱི་དཔེ་བྲེལ་བ་ཚ་པོ། དུས་ཚོད་ཞིག་ད་མེད་དེ་འགྱོ་སོ་ཅིག་རེད་བ། དེ་སོང་ཙང་གསུང་ཆོས་དེ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཅིག་གསུང་བྱ་གི་དཔེ་ཆུ་ཚོད་5་6ཅིག་ནས་དེབ་ལ་མ་སོང་ཉི་མ་མང་པོ་ཅིག་མ་དེབ་ལ་མ་སོང་ཨ་ནི་ཚར་སོང་ཨ་ཚར་དེ་འདྲས་ཅིག་ང་ཚོ་བསམ་བློ་དེ་འདྲས་ཅིག་དགོངས་པ་བཞེས་ཀྱི་ཡོད་རེད་བ། དེ་བྱས་ན་སྤྱིར་བཏང་བྱས་ན་ཞེ་པོ་ཅིག་ཕན་ཐོགས་ཨ་ཡོད་བསམ་བསམ་རེད་འདུག་བ། རེད་བ། ཁྲིད་དང་མ་ཁྲིད་ཁྲིད་ལག་ལེན་སྐྱེལ་མ་ཐུབ་ན་ཨ་ཡང་ང་ཚོ་ཅིག་ཞེ་པོ་ཅིག་གི་རྒྱུད་ལ་ཞེ་དྲག་ཕན་ཐོགས་ཨ་ཡོད་བསམ་ཙང་དེ་འདྲས་བསམ་བློ་འཁོར་བྱས་ཙང་ང་ཚོ་ཅིག་བྱས་པ་དེ་ཕུན་སུམ་ཚོགས་པོ་སྤུས་དག་པོ་ཅིག་བྱུང་ན་ཨ་ནི་ཞེ་དྲག་མ་དཔེ་ཁྲིད་མང་པོ་ཞུ་མ་ཐུབ་ནས་ང་ཚོ་ཅིག་གུང་ཐང་རིན་པོ་ཆེའི་གསུང་རྟག་པར་ཞིག་ལབ་ཀྱི་ཡོད་པ། ཨོ་ཐོབ་ཐོབ་མང་པོའི་རྣམ་གྲངས་སོགས་མཆོད་པ་ཟེར་བརྗོད་པ། ཨོ་ཨ་ནི་ཟབ་སོགས་གཟིགས་འབུལ་གདམས་ངག་ཞུ་བ་དང་ཐོབ་ཐོབ་མང་པོའི་རྣམ་གྲངས་སོགས་མཆོད་པ། སྒྲ་སྙན་སྨོན་ཚིག་སོགས་ལ་མགོ་འཁོར་བ་གཞུང་ལུགས་ཐོས་བསམ་གནས་མལ་གེགས་ཡིན་པས། རྩ་བ་བོར་ནས་ཡལ་ག་མ་འཛིན་ཨང་སོགས་ཅིག་ཅིག་ཞུ་ཉོ་ཉོ་ཉོ་ཞུ་ཉོ་ཁྲིད་ཅོ་ཅོ་ཀོ་ཀོ་ཁྲིད་མང་པོ་ཞིག་ཅིག་ཞུས། ཨ་ནི་ང་ཚོ་ཤེས་རྒྱུད་དང་འབྲེལ་བ་ཁྱོན་ནས་མ་བྱས་པ་བྱས་ཨ་ནི་བསམ་བློ་སྡུག་སྡུག་སྡུག་བྱས་ནས་ང་ཚོ་ཆོས་ཞུས་པའི་གོ་ཆོད་ཡོད་མ་རེད་བ། ཞུ་ཐུབ་ན་ཡག་ཤོས་རེད། མ་བྱས་ན་ཡག་པོ་རེད། ཞེ་དྲག་ང་ཚོ་ཅིག་དགེ་མཚན་ཆེན་པོ་ཡོང་གི་རེད་བ། ཤེས་ན་ཆོས་ཀྱི་ནང་དོན་ཤེས་ཐུབ་པ་ཡིན་ན་ང་ཚོ་ཅིག་མི་ཤེས་པའི་མུན་པ་སེལ། ཨ་ནི་ཆོས་བྱེད་ལུགས་བྱེད་སྟངས་ཤེས་སོང་ཙང་ཆོས་བྱེད་པའི་ཁ་ཐུག་ལ་གཞན་དང་མ་འདྲ་བའི་དགེ་མཚན་དེ་འདྲ་ཡོང་གི་རེད། ད་ཡིན་ནའི་ང་ཚོ་ཅིག་གཙོ་བོ་ང་ཚོ་ཅིག་མགྱོགས་བཅོས་མ་ཡིན་པ་བྱས་གཙོ་བོ་ང་ཚོ་ཅིག་སྤུས་དག་པོར་ཅིག་བྱུང་ན་ཨ་ནི་གཅིག་གིས་བརྒྱ་ཐམ་པའི་གོ་ཆོད་པ་ཅིག་བརྒྱ་ཐམ་པས་གཅིག་གིས་གོ་མ་ཆོད་དེ་འདྲ་མ་ཡིན་པ་བྱས་གཅིག་ཤེས་ནས་བརྒྱ་གོ་ཆོད་པ་ཅིག་ང་ཚོ་དེ་རྩ་བའི་བླ་མའི་རྟག་པར་ཞིག་གཅིག་ཤེས་བརྒྱ་གོ་ཆོད་པ་ཅིག་ཡིན་ད། འོ་དེ་གསུང་གི་ཡོད་སོང་ཙང་འོ་ད་དེ་འདྲས་ཀྱི་ལག་ལེན་བྱས་ན་ང་ཚོ་ཅིག་ཞལ་འདོན་སྔོན་ལ་གསུང་ཡག་དང་དེ་འདྲས་ང་ཚོ་ཅིག་གཞན་དག་ང་ཚོ་ཅིག་སྦྱོར་ཆོས་མ་འདོན་པ་བྱས་དུས་མགོ་དེ་བི་ཙི་ཅིག་གསུང་ལབ་ཨ་ནི་མ་ཅིག་ལབ་བཞག་ན། ཨ་ནི་ང་ཚོ་ཅིག་ལམ་རིམ་ཆེན་མོ་མར་མགྱོགས་པོར་ཅིག་མར་ཚར་འགྲོ་གི་རེད། དེ་ལས་ད་ལས་ང་ཚོ་འདི་འདྲས་མིན་པ་བྱས་བྱས་སྔོན་མ་གི་ཕྱག་སྲོལ་ནང་བཞིན་བྱས་བྱས་ལམ་རིམ་གྱི་འགྲོ་སྟངས་འདི་འདྲས་ནང་བཞིན་བྱས་བྱས་ཞུ་གི་ཡོད་པའི་ཁུལ་སོང་ཙང་ཨ་ནི་བཤད་པའི་ཁ་ཐུག་ལས་སྐབས་རེ་གོ་མ་ཐུབ་པ་འདི་འདྲས་ཡོང་སྲིད་ཀྱི་རེད་པ། གཉིས་ནས་ཅིག་ང་ཡང་བཤད་མ་ཤེས་པ་དེ་འདྲས་དེ་ཤག་གི་སྤྱི་ཚོགས་དང་དཔེ་བཞག་བྱས་བཤད་འོར་དེ་དེ་འདྲས་ཞེ་དྲག་བཤད་ཤེས་ཀྱི་མ་རེད་པ། དེ་འདྲས་སོང་ཙང་ཡང་ཅིག་མ་གོ་བ་དེ་འདྲས་ཡོང་སྲིད་ཀྱི་རེད། ད་ཡིན་ནའི་མ་གོ་ནས་ང་ཚོ་ཆོས་གྲྭ་འདིའི་ནང་ལ་ཡ་དོན་དག་མ་གོ་ནས་ཚིག་ཅིག་གོ་བསྡད་ཡོད་རེད། སྙན་ཅོག་ལ་ཅིག་གསན་བསྡད་ཡོད་སོང་ཙང་ད་ག་ཙམ་གྱིས་ཡང་ཕན་ཐོགས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་རེད། དེ་འདྲས་སོང་ཙང་ཡང་དེ་འདྲས་ལ་ཡང་དགོངས་པ་བཞེས་ཨ་ནི་ཐུགས་ཁྲལ་ཞེ་དྲག་མེད་པ་བྱས་རེད་བ། ང་ཚོ་འདིའི་རིང་ག་ལ་ཅིག་སྦྱོར་དངོས་རྗེས་གསུམ་ཆ་ཚང་སྒོ་ནས་ཅིག་ འོ་ད་དེ་འདྲས་ཅིག་བྱེད་ཀྱི་ཡོད་བསམ་བསམ་ཞིག་དགོངས་པ་བཞེས་རོགས་གྱིས། ཨ་ནི་གཙོ་བོ་ང་ཚོ་ཅིག་ད་ཀུན་སློང་ཀུན་སྤྱོད་དང་དེ་ཚོ་ང་ཚོ་ཅིག་སྦྱོར་ཆོས་སྔོན་ལ་ལྟག་ལ་ད་གིན་ཞུས་པ་ཡིན་པ། ད་ཡིན་ནའི་ང་ཚོ་ནམ་རྒྱུན་གྱི་ང་ཚོ་ཕྱག་སྲོལ་ནང་བཞིན་བྱས་ནས་ཆོས་ཉན་པའི་ཁ་ཐུག་ལ་ད་ཅིག་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་དང་མཐུན་རྐྱེན་འདུ་ཤེས་དྲུག་ད་དེ་ཚོ་འགྲེལ་བཤད་རྒྱག་དགོས་ཀྱི་མ་རེད། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། མཐུན་རྐྱེན་འདུ་ཤེས་དྲུག་དེ་འདྲས་ལྡན་པའི་སྒོ་ནས་ང་ཚོ་ཆོས་གསན་དགོས་རེད་ཟེར་བ་དེ་གསུང་གི་ཡོད་པ། ད་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། སྣོད་ཁ་སྦུབ་པ། སྣོད་ཞབས་རྡོལ་བ། སྣོད་དྲི་མ་ཅན། འོ་ད་དེ་འདྲས་མ་བྱེད་ཟེར། སྣོད་ཁ་སྦུབ་པ་ཟེར་དུས་ད་མཁྱེན་གྱི་རེད་པ། སྣོད་ཆས་ཁ་སྦུབ་ལོག་བཞག་ཡིན་ན་དེའི་ནང་ལ་ལྟོ་ཆས་ག་རེ་བླུགས་ནའི་འགྲོ་གི་མ་རེད་པ། བྱས་ཙང་ང་ཚོ་ཅིག་ཆོས་བཤད་ཡག་དེ་ལ་ཨ་མཆོག་ཟས་བཅད། སེམས་གཞན་དུ་མ་ཡེངས་པ་བྱས་བྱས་ཆོས་གསན་ཤོག་ཟེར་ཡག་ཚོད་དེ་རེད་ཤག་ད། ཆོས་ཟབ་མོ་གསན་པའི་ཀུན་སློང་ཡིད་གཞན་དུ་གཡེང་བ་སོགས་ཀྱིས་ཟེར་འདུག་པ། སྣོད་ཁ་སྦུབ་པ། ང་ཚོ་ཆོས་གྲྭའི་ནང་ལ་སླེབས་ཏེ་ཡོད་རེད་དེ་ལས། ཨ་ནི་ཨ་མཆོག་དེ་དེ་ལ་མ་བྱེད་པ་བྱས་བསམ་བློ་གཞན་དག་ལ་གཡེངས་བསྡད་པ་ཡིན་ན་ཨ་མཆོག་ནང་ལ་ཕྱིན་པ་ཡིན་ནའི་དོན་དག་ཁྱོན་ནས་མཇལ་གི་མ་རེད་པ། འོ་དེ་སྣོད་ཆས་ཁ་སྦུབ་པ་ནང་བཞིན་གྱི་དེ་འདྲ་ཡང་མིན་པ་བྱས། ཨ་ནི་ཚེ་འདིའི་སྣང་ཤས་དགྲ་འདུལ་གཉེན་སྐྱོང་། ཨ་ནི་ཁེ་འདོད་གྲགས་འདོད་ལ་སོགས་པ་ད་དེ་འདྲའི་སྣོད་དྲི་མ་ཅན་བསམ་བློ་ཀུན་སློང་དེ་ཡང་མི་འཇུག་གོ་ལ་དེ་འདྲས་ཁྱེར་མ་སྡོད་གསུང་གི་འདུག་པ། ཚེ་འདིའི་ཁེ་གཏམ་སྙན་གྲགས་ཡོང་ཡག་ད་ཅིག་ང་ཚོ་སྐབས་རེ་དེ་འདྲ་ཡོང་གི་འདུག་པ། དབང་ཞུ་ཡག་རེད། ལུང་ཞུ་ཡག་རེད། ཁྲིད་ཞུ་ཡག་རེད། དེ་ཚོ་གང་ག་ལ་ཅིག་དུ་བ་མཚན་སྙན་གྲགས་ཡོང་ཡག་ཆེད་དུ། ཨ་ནི་ང་ཅིག་ཅིག་ཅིག་ཞུ་ཡག་ཡིན། ཅིག་ཅིག་ཅིག་ལུང་རྒྱུན་ང་ཡོད་ཁོ་ཡོད། ད་དེ་འདྲས་ཟེར་གཏམ་སྙན་གྲགས་ད་མཚན་སྙན་གྲགས་དེ་འདྲས་ཀྱི་ཆེད་དུ་ལུང་ཞུ་བར་མ་གཏོགས་ངས་ཉམས་ལེན་བྱས་ཨ་ནི་རྒྱུད་ཐོག་ལ་སྐྱེལ་བསམ་པ་དེ་འདྲས་ང་ཚོ་ཀུན་སློང་བྱས་ནས་ཆོས་མ་ཞུས་པ་ཡིན་ན་ཨ་ནི་སྣོད་དྲི་མ་ཅན་ཆགས་ཀྱི་ཡོད་རེད། ཀུན་སློང་དེ་ཡག་པོ་ཅིག་འཁྱེར་བྱས་འོ་ད་དེ་འདྲས་བྱས་ནས་ང་ཚོ་ཅིག་དགྲ་འདུལ་གཉེན་སྐྱོང་དང་ཁེ་གྲགས་ལ་སོགས་པ་དེ་འདྲས་ཀྱི་ཆེད་དུ་མ་ཡིན་པ་དེ་འདྲས་ཆེད་དུ་ཆགས་པ་ཡིན་ན་སྣོད་དྲི་མ་ཅན་ཆགས་ཀྱི་རེད་གསུངས་འདུག་བ། ཨ་ནི་ཞབས་རྡོལ་བ་ཟེར་དུས་ད་མཁྱེན་གྱི་རེད་པ། ང་ཚོས་ཅིག་བསམ་བློ་ལམ་སང་དེ་རིང་དཔེ་ཁྲིད་ཉན་སང་ཉིན་དཔེ་ཁྲིད་ཆ་ཚང་བརྗེད་སྡོད་ཡ་ཅིག་ད་ལྟ་ང་ཚོ་བརྗེད་ངས་རྐུན་པོ་ཟེར་དེ་ང་རང་ཚོ་གང་ག་ལོག་ལ་སྐྱོན་ཆེན་པོ་ཞེ་པོ་ཅིག་འདུག་བ། ལྷག་པར་དུ་ཡར་ལོ་ཐོར་ཐོར་ཚུན་ཆད་བརྗེད་ཡ་དེ་མང་རུ་མང་རུ་མང་རུ་འགྲོ་ཡ་དེ་འདྲ་ཡིན་འདུག་བ། དཔེ་ཆ་ག་ཚད་ཁྲིད་ཞུ་བ་བྱས་ནས་ཁྲིད་ཞུས་པའི་དོན་དག་གང་ག་བརྗེད་བྱས། འོ་ད་དེ་འདྲས་མིན་པ་བྱས་ནས་གང་ཐུབ་ཅི་ཐུབ་ཡ་སེམས་ལ་ཡ་ཨ་ནི་ངེས་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར། དེ་མ་ངེས་པ་ཡིན་ན་ཨ་ནི་སྣོད་ཞབས་རྡོལ་བ་རེད་ཟེར། ཁ་ལས་བླུགས་ནས་ཕྱིན་པ་ཡིན་ནའི་ཨ་ནི་ནང་ལོགས་ལ་མ་བསྡད་པ་བྱས་ཕྱི་ལོགས་ལ་འཛག་འགྲོ་ཡ་འོ་ད་དེ་འདྲས་ཡིན་པ། དེ་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་ཟེར། འོ་ད་སྟབས་བདེ་བྱས་ན་འདི་བྱས། ཨ་ནི་མཐུན་རྐྱེན་འདུ་ཤེས་དྲུག་མཐུན་རྐྱེན་འདུ་ཤེས་དྲུག་ད་འདི་གང་ག་མཁྱེན་དུ་ཡོད་པ་དེ་ཉིད་ལ་ཞུ་ཡག་ཞུས་ཚར་ཡིན། རང་ལ་ནད་པ་ལྟ་བུའི་འདུ་ཤེས། ཨ་ནི་ཆོས་ལ་སྨན་གྱི་འདུ་ཤེས། ཆོས་སྟོན་པ་པོ་ལ་སྨན་པའི་འདུ་ཤེས། ཨ་ནི་ག་ས་ནན་ཏན་ཉམས་སུ་ལེན་པ་ནད་འཚོ་བའི་འདུ་ཤེས། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དེ་འདྲའི་འདུ་ཤེས་དྲུག་རེད་བ། སོ་སོ་ནད་པ་ནང་བཞིན་ཅིག་གི་དེ་འདྲའི་འདུ་ཤེས་ཞོག་ང་སྤྱིར་བཏང་བྱས་ན་ཉོན་མོངས་དུག་གསུམ་གྱི་ནད་ཀྱིས་མནར་བསྡད་རྒྱུ་ནད་པ་རེད་བ། ནད་པ་ཚབས་ཆེན་པོ་དེ་འདྲ་རེད་བ། ཉོན་མོངས་དུག་གསུམ་གྱི་ནད་ཀྱིས་མནར་བསྡད་རྒྱུ། འོ་ད་དེ་འདྲ་ཡིན་སོང་ཙང་ང་རང་ཚོ་ཅིག་ནད་པ་དེ་འདྲ་ཡིན་ན་ཨེམ་ཆིའི་ཁ་ལ་ཞེ་པོ་ཅིག་ཉན་དགོས་རེད་བ། ཨེམ་ཆི་ལགས་ག་རེ་གསུང་གི་འདུག་བསམ་བྱས་ཞེ་པོ་ཅིག་ཉན་དགོས་རེད་བ། དེ་ནང་བཞིན་བྱས་ནས་འོ་ཧ་ཡི། རང་ལ་ནད་པ་ལྟ་བུའི་འདུ་ཤེས་བཞག་ནས་ཆོས་ཉན་དགོས་འདུག་ཟེར། ཨ་ནི་ཆོས་སྟོན་པ་པོ་དེ་ལ་སྨན་པའི་འདུ་ཤེས། ཨེམ་ཆི་ནང་བཞིན་ཨེམ་ཆི་མཁས་པ་དེ་འདྲ་གི་འདུ་ཤེས། འོ་ད་དེ་འདྲས་བཞག་དགོས་རེད་ཟེར། ཨ་ནི་གང་བཤད་ཡག་གི་ཆོས་དེ་ལ་སྨན་གྱི་འདུ་ཤེས། ཆོས་དེ་སྨན་གྱི་འདུ་ཤེས། ང་རང་ཚོ་དཀོན་མཆོག་གསུམ་གྱི་ནང་ལས་ང་རང་ཚོ་ཅིག་ཉོན་མོངས་དུག་གསུམ་གྱི་ནད་ལས་དངོས་སུ་སྐྱོབ་མཁན་འདི་ཨ་ནི་ཆོས་དཀོན་མཆོག་ཡིན་པ། འོ་ད་དེ་ནང་བཞིན་ཆོས་ལ་སྨན་གྱི་འདུ་ཤེས། ཨ་ནི་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཆོས་སྟོན་པ་པོའི་དགེ་བའི་བཤེས་གཉེན་འདི། ད་དེ་བཞིན་གཤེགས་པའི་རྣམ་སྤྲུལ་དུ་ཚུར་ངོས་འཛིན་བྱེད་པ། ད་དེ་ཉིད་ལ་ཞུ་ཡག་ཞུས་ཚར་ཡིན། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། ཁ་ཅིག་ཟེར་ན་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཟེར་གྱི་རེད་མ་གཏོགས་དེ་བཞིན་གཤེགས་པའི་སྐྱེས་བུ་དམ་པའི་འདུ་ཤེས་ཟེར་ཡག་དེ་མ་དག་པ་རེད་ཟེར་ཡང་དེ་འདྲས་གསུང་གི་འདུག་བ། ད་རང་ལུགས་ང་ཚོ་ཅིག་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་རང་བཞག་དགོས་རེད། ད་ག་རང་རེད། རྡོག་རྡོག་བྱས་ན་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཉིད་བཀའ་དྲིན་ཆེན་པོ་ཤིན་ཏུ་བཀའ་དྲིན་ཆེན་པོ། ད་ལྟ་ང་རང་ཚོ་ཅིག་སྐྱེས་བུ་དམ་པའི་རྣམ་པ་དེ་འདྲར་བརྟེན་ནས་ང་རང་ཚོ་ལ་ཆོས་གསུང་གི་ཡོད། དགེ་བཤེས་སྡིག་སྦྲུལ་དེ་འདྲ་གནང་བ་དེ་ཤིན་ཏུ་ནས་བཀའ་དྲིན་ཆེན་པོ་ཡིན་བསམ་པ་དེ་འདྲའི་བཀའ་དྲིན་དྲན་ཡ་དེ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས། རྡོག་རྡོག་བྱས་ན་ཆོས་གསུང་མཁན་གྱི་བླ་མ་སྐྱེས་བུ་དམ་པ་དེ་ཉིད་ཨ་ནི་དེ་བཞིན་གཤེགས་པའི་རྣམ་སྤྲུལ་ཅིག་ལ་ངོས་འཛིན་བྱེད་དགོས་པ་ཅིག་འོ་ད་དེ་ཟེར་དགོས་རེད་བ། ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་སུ་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་དུ་གནས་ན་ཅི་མ་རུང་། དེའི་ཆེད་དུ་ངས་དམ་པའི་ཆོས་ཉན་གྱི་ཡིན་ཨ། ཆོས་ལ་ཉན་བཤད་བྱེད་ཀྱི་ཡིན་ཨ་བསམ་པ། ང་རང་ཚོ་ཆོས་ཉན་བཤད་བྱེད་ཡག་དེ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡག་གི་ཆེད་དུ་ཡིན་བསམ་པ། ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། ཨ་ནི་ནན་ཏན་ཉམས་སུ་བླང་བ་ནད་འཚོ་བའི་འདུ་ཤེས་ཟེར་དུས་ད། ཨེམ་ཆི་མཁས་པ་དེས་སྨན་བསྟེན་ཤེས་འགྱོ་དེ་སོ་སོའི་ནད་པ་དེ་བཏང་སྟེ། འོ་ད་དེ་འདྲས་བྱས་ནས་ནད་གསོ་ཡག་ཐབས་ཤེས་བྱེད་པ་ནང་བཞིན་བྱས་ནས་ཆོས་ལག་ལེན་ལ་ཚུར་གང་ཐུབ་ཅི་ཐུབ་བཀལ་ཡག་དེ། ཨ་ནི་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས། འོ་ད་དེ་འདྲས་བྱས་ནས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ། མཐུན་རྐྱེན་འདུ་ཤེས་དྲུག་འོ་ད་དེ་འདྲས་སྣོད་ཀྱི་སྐྱོན་གསུམ་དང་ཕར་བྲལ། མཐུན་རྐྱེན་འདུ་ཤེས་དྲུག་ཚུར་བསྟེན། ཉམས་ལེན་བྱས་ནས་ཨ་ནི་ང་ཚོ་ཆོས་ཉན་དགོས་རེད། ད་རྡོག་རྡོག་བྱས་ན་ཆོས་ཉན་པའི་ཁ་ཐུག་ལ་ཡང་ཀུན་སློང་ཟེར་ན་འདྲ་ཀུན་སྤྱོད་ཟེར་ད་དེ་འདྲས་ཡིན་ད། ཨ་ནི་ཀུན་སྤྱོད་ཟེར་ཀུན་སློང་འདི་འདྲ་བྱས། ཨ་ནི་ཀུན་སྤྱོད་ལ་ག་རེ་དགོས་འདུག་ཟེར་ན། གཅིག་སྤྱོད་ལམ་དེ་ཚོ་ཞི་ཞིང་དུལ་བ། ཚུལ་དང་མཐུན་པ། འོ་ད་དེ་འདྲས་བྱེད་དགོས་རེད། ད་ཞིབ་ཕྲ་ང་ཚོ་ཞུ་མི་དགོས་བྱས་ནས་གཅིག་ང་ཚོ་གང་ག་ལོ་ཧང་གོ་པི་ཡ་རེད། ཨ་ནི་རབ་ཏུ་བྱུང་བ་རྣམས་ནི་བས་ཟན་རྒྱུ་ཟན་རྒྱུ་བབ་ཡ་ཡན་ཆད་དེ་ཚོ་ང་ཚོ་གཅིག་ཨ་ནི་ཆོས་འདུལ་བ་རེད། དེ་ཚོ་ལམ་རིམ་བློ་སྦྱོང་དེ་ཚོ་ནང་ལ་གསལ་གསལ་ཏིང་ཏིང་གསུངས་འདུག་བ། ད་ཅི་ལྟར་ང་ཚོ་རྒྱུན་ལྡན་ནང་བཞིན་བྱས་བྱས་ཉན་བཞག་ན་འགྲིག་གི་རེད་བ། དེ་ཚོ་གང་ག་ལོ་གཅིག་མཐོང་བ་བརྒྱུད་པའི་ཕྱག་སྲོལ་མ་ཉམས་པ་གནས་ཏེ་ཡོད་རེད་བ། ད་ཆོས་ཉན་པའི་ཁ་ཐུག་ལ་ཡ་གཅིག་ང་ཚོ་ཅིག་ཡང་ཅིག་གླིང་ག་གཏོང་གི་ཡོད་པ་སོགས་ཀྱི་རྟག་པར་ལ་ཞུ་གི་ཡོད་པ། ང་ཚོ་ཅིག་སྒྲིག་འཛུགས་དེ་ཡག་པོ་འཁྱེར་རོགས་བྱེད་ཟེར། ཕར་ཚུར་བཀའ་མོལ་གསུང་ཡག་ད་ཨ་ནི་གཉིད་ཅོག་རྒྱག་མཁན་དེ་ཚོ་ལ་ཕར་ཚུར་གཉིད་ཅོག་མ་རྒྱབ་ཟེར་ཕར་ཚུར་གཉིད་སད་རེ་ར་གནང་། རེད་བ། ཨ་ནི་ཞབས་ཕྱག་ཕུལ་དགོས་ན་ང་ཚོ་སྤྱིར་བཏང་བྱས་ན་ཞབས་ཕྱག་ཕུལ་དགོས་རེད། ཧང་གོ་གོན་པ་ལ་ཆོས་བཤད་མ་ཆོག་ཞྭ་གྱོན་པ་ལ་བཤད་མ་ཆོག་དེ་ང་ཚོ་ཅིག་ཆོས་བཤད་པའི་ཁ་ཐུག་ལ་ཡ་སྤྱོད་ལམ་བྱེད་སྟངས་དེ་ཚོ་འདུལ་བའི་ནང་ལ་མང་པོ་ཞིག་གསུངས་པ་རེད། ད་དེར་ང་ཚོ་ཞུ་མི་དགོས་བྱས་རྒྱུན་ལྡན་ནང་བཞིན་བྱས་བྱས། ད་ང་ཚོ་ཕྱི་ལོགས་ལ་ཡོད་བསྡད་མཁན་བཞུགས་ལོགས་བཞུགས་བསྡད་མཁན་དེ་ཚོ་ཡང་ཅིག་ཨ་ནི་ཉི་མ་ཚ་པོ་བསྟན་ཡག་ད་དེ་འདྲས་བྱས་ནས་སྐུ་སྲིང་ན་དབུ་ཞྭ་མཆོད་ཡག་རེད། ཡང་ཞབས་ཕྱག་སྟབས་མ་བདེ་ཞབས་ཕྱག་མཆོད་ཞུ་ན་དེ་ཚོ་ད་དམིགས་བསལ་རེད་བ། འདི་མེད་པར་ང་ཚོ་གང་ག་ལོ་དབུ་ཞབས་ཕྱག་ཕུད། དབུ་ཞྭ་ཡི་ཕུད། ཨ་ནི་ལག་པ་ལ་ཕྲེང་བ་དང་ཅིག་ཟེར་བ་ཅིག་བསྣམས་བསྡད་མཁན་དེ་ཚོ་གནས་སྐབས་རིང་ག་མར་བཞག་མ་ཎི་བསྐོར་བསྡད་ཡ་སོགས་དེ་ཚོ་ང་ཚོ་ཅིག་ལུང་དང་དེ་འདྲ་ཞུ་བའི་ཁ་ཐུག་ལ་ཅིག་མ་ཎི་ར་ཁ་ཁ་ལ་བགྲངས་བསྡད་ནས་འགྲིག་གི་འདུག་བ། ང་ཚོ་དཔེ་ཁྲིད་ཁྲིད་རང་དེ་འདྲ་བྱེད་པའི་ཁ་ཐུག་ལ་ཡ་དེ་འདྲ་བྱས་ཆོག་གི་མ་རེད། འོ་ཧ་ཡ། ཨ་ནི་ཅིག་ཆོས་བསྟན་རྒྱུ་སོ་ར་ཅིག་སློབ་མ་ཕར་ཚུར་བཏང་རེས་བྱས་སོ་ར་གསོལ་ཇ་མཆོད་གི་མཆོད་གི་ཟེར། ང་ཚོ་གཅིག་གྱུར་ང་ཚོ་གསོལ་ཇ་བཏང་པའི་ཁ་ཐུག་གསོལ་ཇ་མཆོད། དེ་མིན་པའི་ཁ་ཐུག་ལ་ཡ་ཡིན་ལུགས་ཚུལ་ལྡན་ཞི་ཞིང་དུལ་བའི་སྒོ་ནས་གང་གའི་ཆོས་གསན་རོགས་གྱིས། ད་མང་པོ་ཞེ་དྲག་ཞུ་མི་དགོས་བྱས། སྤྱིར་བཏང་ང་ཚོ་ནམ་རྒྱུན་ནང་བཞིན་བྱས་བྱས། འོ་སྒྲིག་འཛུགས་དེ་ཡག་པོ་གནང་རོགས་གྱིས་ཟེར། འོ་ད་དེ་འདྲ་ཞུ་ཡ་ཡིན། ཨ་ནི་གང་བཤད་ཡག་གི་ཆོས་དེ་ག་རེ་རེད་ཟེར་ན། ད་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ད་མང་ཆེ་གིས་མཁྱེན་དུ་ཡོད་རེད། ལམ་རིམ་ཆེན་མོ་ད་ང་ཚོ་ལམ་རིམ་ཆེན་མོ་དབུ་བཙུགས་ནས་ད་སྤྱིར་བཏང་བྱས་ན་ཆོས་ཐུན་བཞི་ལྔ་ཅིག་འགྲོ་གི་ཡོད་རེད། ད་ཡིན་ནའི་ང་ཚོ་ད་མང་ཞེ་དྲག་སླེབས་ཡོད་མ་རེད། ད་ལྟ་ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་འཁོར་དེའི་སླེབས་བསྡད་ཡོད། བཤེས་གཉེན་བསྟེན་ཚུལ་ཆོས་འཁོར་ནང་ལས་ང་ཚོ་ཅིག་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ནང་ལས། ད་བསམ་པས་བླ་མ་དགེ་བའི་བཤེས་གཉེན་བསྟེན་ཚུལ་བསམ་པས་བསྟེན་ཚུལ་དེ་དེ་སྔོན་ལ་ཡར་ཕྱིན་ཚར་ནས་སྦྱོར་བས་བསྟེན་ཚུལ་ཁ་ཐུག་ལ་སླེབས་བསྡད་ཡོད་རེད། ད་དེའི་སྔོན་ལ་ཡང་ཅིག་ད་རེས་སྦྱོར་བས་བསྟེན་ཚུལ་ནས་དབུ་བཙུགས་པ་ལ་སྔོན་ལ་ཡང་ཅིག་དེའི་སྔོན་ལ་ཡང་བཤད་བཞག་རྒྱུ་དེ་གས་ཡང་ཅིག་དྲན་གསོ་གི་ཚུལ་དུ་བླ་མའི་ཕྱག་སྲོལ་དེ་འདྲས་ཡོད་པ་དེ་སྟབས་བདེ་རུ་བྱས་ན། ད་ང་ཚོ་ཅིག་ལམ་རིམ་གྱི་ས་བཅད་ནང་བཞིན་སྟབས་བདེ་ཅིག་མར་ཞུས་པ་ཡིན་ན། ང་ཚོ་བྱང་ཆུབ་ལམ་རིམ་ཆེན་མོའི་ས་བཅད་མར་ས་བཅད་ཀྱི་སྒོ་ནས་མར་བསྒྲིགས་ཡོང་དུས་ཙ་ནས། ཨ་ནི་ས་བཅད་བཞི། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ནས། ཨ་ནི་ས་བཅད་བཞིའི་སྒོ་ནས་བྱང་ཆུབ་ལམ་རིམ་ཆེན་མོ་རྡོག་རྩ་ཟེར་ན། བྱང་ཆུབ་ལམ་རིམ་ཆེན་མོ་ས་བཅད་འདི་གའི་ནང་བསྒྲིགས་འདུག་ད་ང་ཚོ་ཅིག་ལམ་རིམ་གསུང་ཆོས་ཞེ་དྲག་ཞུ་མྱོང་ཡོད་པ། ལམ་རིམ་ཉམས་ལེན་གནང་མཁན་གང་གས་ད་དེའི་ས་བཅད་དེ་ཡིན་གཅིག་མིན་གཅིག་ངེས་དགོས་རེད་ད། ས་བཅད་དེ་ཡིན་གཅིག་མིན་གཅིག་ངེས་པ་གནང་ཤོག་རོགས་བྱེད་ཟེར། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཨ་ནི་འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ། དང་པོ་དེ་ང་རང་ཚོ་བཤད་ཡག་དེ་བྱང་ཆུབ་ལམ་རིམ་ཆེན་མོ་རེད། ལམ་རིམ་ཆེན་མོས་ག་རེའི་དོན་དག་བཤད་ཀྱི་རེད་ཟེར་ན། ཨ་ནི་ལམ་གྲོལ་གྱི་དོན་དག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་ཟིན་རྒྱུ་ལམ་གྲོལ་གྱི་དགོངས་པ་བཤད་ཀྱི་ཡོད་རེད་པ། ལམ་གྲོལ་གྱི་དགོངས་པ་སུའི་དགོངས་པ་བཤད་རེད་ཟེར་ན། ཤེར་ཕྱིན་གྱི་མདོ་བཀའ་རྒྱས་འབྲིང་བསྡུས་གསུམ་མདོའི་དགོངས་པ། ཤེར་ཕྱིན་གྱི་མདོའི་དགོངས་པ་བཤད་ཀྱི་ཡོད་རེད་པ་ད། རྡོག་རྡོག་བྱས་ན་ང་ཚོ་ཅིག་ལམ་རིམ་ཆེན་མོའི་ཨ་ནི་བཤད་བྱ་རྩ་བ་རེད་དེ་ག་རེ་ཟེར་ན་ལམ་གྲོལ་རེད། བྱང་ཆུབ་ལམ་གྱི་སྒྲོན་མ་ཟེར་ཡག་དེ་ད་ག་འདྲ་ཅིག་སུས་བརྩམས་གནང་པ་རེད་ཟེར། ད་དེ་ང་ཚོ་ཅིག་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྣམ་ཐར་ད་ལམ་རིམ་ཁ་ཐུག་ལྟག་ལ་གསུངས་ཚར་རེད་པ། ད་ཞིབ་ཕྲ་ཞུ་མི་དགོས་བྱས། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། བྱང་ཆུབ་ལམ་སྒྲོན་གྱི་དགོངས་པ་བཤད་ཀྱི་ཡོད་རེད། ལམ་སྒྲོན་ཟེར་ཡག་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བརྩམས་གནང་ཤག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་དེ་ད་སྐྱེས་ཆེན་དམ་པ་ག་འདྲ་ཅིག་རེད་དོ་ཟེར་ན། འདིའི་མཛད་པ་རྣམ་ཐར་མར་ཞུ་ཡག་དེའི་གཅིག་བྱས། དེ་ས་བཅད་དང་པོ་དེ་རེད། དེ་ང་ཚོ་ཕྱིན་ཚར་བྱས། ཨ་ནི་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། གང་བཤད་ཡག་གི་ཆོས་ཀྱི་ནང་དོན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ཆེ་བ་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར། ལམ་སྒྲོན་དེ་ལ་ཁྱད་ཆོས་ག་རེ་ཟེར་ན། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། ཤེས་བྱའི་གདམས་ངག་འདི་ལ་ཁྱད་ཆོས་ག་རེ་འདུག་ཟེར་དུས་ཙ་ན། ཆེ་བ་ག་རེ་འདུག་ཟེར་ན། འདི་ལ་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ། ནམ་རྒྱུན་འདི་ལབ་ཀྱི་ཡོད་པ། ཆེ་བ་བཞི། ཁྱད་ཆོས་གསུམ། ཆེ་བ་བཞི་སྟེ་བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་ཤར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་གྲོལ་བའི་ཆེ་བ། འོ་ད་དེ་འདྲས་ཡོད་གསུང་གི་འདུག་བ། ང་ཚོ་བཤད་ཡག་གི་ཆོས་དེ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་མ་ལུས་གདམས་ངག་ཏུ་ཤར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་གྲོལ་བ། ད་ག་རེ་ཟེར་གྱི་རེད་ཟེར་ན། རྡོག་རྡོག་སྟབས་བདེར་ཞུས་པ་ཡིན་ན། ང་ཚོ་བྱང་ཆུབ་ལམ་རིམ་གྱི་གསུང་དེ་ལ་བརྟེན་ནས་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་གོ་ཐུབ་ཀྱི་རེད། བྱང་ཆུབ་ལམ་རིམ་ལ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་གོ་ཐུབ་ཀྱི་རེད། ལམ་རིམ་ལྟ་བུའི་ཆོས་ལ་དེ་འདྲ་ཉམས་ལེན་བྱེད་མ་ཐུབ་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཅིག་མདོ་དང་སྔགས་ཚ་གྲང་ལྟ་བུ་གསན་འགྲོ་ཡ། ཨ་ནི་འདུལ་བ་དང་སྔགས་ཚ་གྲང་ལྟ་བུ་གསུང་འགྲོ་ཡ། འོ་ད་དེ་འདྲའི་ཐེག་པ་ཆེ་ཆུང་གི་ཡང་གཞུང་དེ་ཚོ་གང་ག་ལ་ ཚ་གྲང་ལྟ་བུ་གཅིག་གཅིག་གཅིག་འགལ་འདུ་འགྲོ་འགྲོ་ཡ། གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་གོ་མ་ཐུབ་པ་བྱས་ནས། གཅིག་ཉམས་ལེན་བྱེད་དུས་ཙམ་ནས་གཅིག་བས་གཡུག་བཞག་དགོས་ཡ་དེ་འདྲས། ང་ཚོ་འདི་འདྲས་ཅིག་བྱང་ཆུབ་ལམ་རིམ་གྱི་འདི་འདྲས་ང་ཚོ་ཅིག་ཉམས་ལེན་བྱེད་མ་ཐུབ་ན་འདི་འདྲས་ཆགས་ཀྱི་འདུག་བ། ད་འདི་འདྲས་མེད་པ་བྱས་ནས་ང་ཚོ་ཅིག་ལམ་རིམ་ཆེན་མོ་ལྟ་བུ། བྱང་ཆུབ་ལམ་གྱི་སྒྲོན་མ་ལྟ་བུ། འདི་ཚོ་ལ་ཅིག་ལག་ལེན་བཀལ་ཐུབ་ཉམས་ལེན་བྱེད་ཐུབ་མཁན་ཅིག་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་ཐམས་ཅད་གང་ཟག་ཅིག་འཚང་རྒྱ་བའི་ཆ་རྐྱེན་དུ་གོ་ཐུབ་པ་དེ་ཡོང་གི་རེད། དེ་སོང་ཙང་ང་ཚོ་ཅིག་བྱང་ཆུབ་ལམ་རིམ་ཆེན་མོ་ལྟ་བུ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་དེ་ཡོད། ཁྱད་ཆོས་དེ་ཡོད། ལམ་རིམ་ཉམས་ལེན་བྱེད་ཡ་ཡིན་ན། འོ་ད་དེ་གཅིག་བྱས། ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་ཤར་བ། དེ་ལ་བརྟེན་ནས་གསུང་རབ་ཐམས་ཅད་ཉམས་ལེན་སྟོན་པའི་ནང་གི་གདམས་ངག་ཤ་སྟག་ཏུ་གོ་ཐུབ་ཀྱི་རེད། སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཚིགས་བཅད་ཤོ་ལོ་ཀ་གཅིག་ཡན་ཆད་གང་ག་ལོ་ཨ་ནི་གང་པ་ཟེར་ན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་སྟོན་པའི་གདམས་ངག་ལ་ཡང་ཉམས་ལེན་སྟོན་པའི་གདམས་ངག་ལ་གོ་ཐུབ་ཀྱི་རེད། ཉམས་ལེན་ལ་འཆར་ཐུབ་ཀྱི་རེད། ད་གཟོད་ང་ཚོ་དཔེ་དང་ཅང་དེ་ཉིད་ལ་ཞུས་ཚར་ཡིན། ད་ཞིབ་ཕྲ་ཞུ་མི་དགོས་བྱས། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། ཨ་ནི། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། དེ་ལ་བརྟེན་ནས་གཞུང་ཆེན་མོ་རྣམས་ནས་བཤད་པའི་ཉམས་ལེན་གྱི་གནད་ཐམས་ཅད་དཀའ་ལས་ཞེ་དྲག་རྒྱག་མ་དགོས་པ་ལ་ཡང་བདེ་བླག་ཏུ་རྙེད་ཐུབ་པའམ་རྟོགས་ཐུབ་ཀྱི་རེད། གསུང་རབ་ཀྱི་དགོངས་པ་དཀའ་ལས་ཞེ་དྲག་དཀའ་ཚེགས་ཞེ་དྲག་རྒྱག་མ་དགོས་ལ་ཡང་ཨ་ནི་ང་ཚོ་རྟོགས་ཐུབ་ཀྱི་རེད་ཟེར། ང་ཚོ་གཅིག་གསུང་རབ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཆགས་ཀྱི་ཡོད་རེད་པ། གསུང་རབ་དེ་དག་གི་དགོངས་པ་ཐམས་ཅད་ལ་ཨ་ནི་གཅིག་དཀའ་ལས་ཞེ་དྲག་རྒྱག་མི་དགོས་ལ་ཡ་ཅིག་ཉམས་ལེན་གྱི་གནད་དོན་གྱི་དེ་ཚོ་ལ་དཀའ་ལས་ཞེ་དྲག་རྒྱག་མི་དགོས་ལ་ཡ་རྟོགས་ཐུབ་ཀྱི་རེད་ཟེར། ལས་སླ་པོའི་སྒོ་ནས་རྟོགས་ཐུབ་ཀྱི་རེད་ཟེར། ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་འདི་འདྲ་ལྟ་བུ་ལ་ལག་ལེན་ཁ་སོ་ཉམས་ལེན་འདི་འདྲ་བྱེད་མཁན་ཡིན་པ་ཡིན་ན། ཨ་ནི་རྒྱལ་བའི་གསུང་རབ་ཀྱི་དགོངས་པ་ཐམས་ཅད་ལས་སླ་པོའི་སྒོ་ནས་རྟོགས་ཐུབ་ཀྱི་རེད། དེ་ལ་བརྟེན་ནས་ཆོས་ལ་བཟང་ངན་དང་མཆོག་དམན་དུ་ཕྱེ་ནས་ཆོས་སྤོང་བའི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། ཉེས་སྤྱོད་ཆེན་པོ་ཟེར་དུས་ཆོས་སྤོང་གི་ལས་ལྟ་བུ་ཟེར་གྱི་འདུག་བ། དེ་ཚོ་བ་རང་བཞིན་གྱིས་འགག་ཐུབ་པ། འོ་ད་དེ་འདྲས་ཀྱི་ཨ་ནི་ང་ཚོ་ཅིག་ཁྱད་ཆོས་ཡོད་རེད་གསུངས་འདུག་བ། བྱང་ཆུབ་ལམ་རིམ་ཆེན་མོ། བྱང་ཆུབ་ལམ་སྒྲོན་ལྟ་བུ། དེ་ཚོ་ལ་ཅིག་འཆད་ཉན་ཡག་པོ་བྱེད་ཐུབ་པ་ཡིན་ན། འོ་ད་ཁྱད་ཆོས་ད་ལྟའི་འདི་གས་རེད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོ་རང་འགགས་སུ་གྲོལ་བའི། འོ་ད་དེ་འདྲའི་ཁྱད་ཆོས་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་ཅིག་གསུང་རབ་རྩ་ཆེན་པོ། ཞེ་པོ་ཅིག་རེད་འདུག་བ་ཟེར། ཁྱད་ཆོས་འདི་འདྲས་འདུག་བ་ཟེར། ང་ཚོ་ཅིག་གདམས་ངག་ལ་གུས་པ་ཡོང་གི་རེད་བ། གུས་ཞབས་ཡོང་གི་རེད་བ་ཟེར། ད་གདམས་ངག་ལ་འཆད་ཉན་བྱེད་ཡག་གི་བསམ་ཤུགས་དེ་སླེབས་ཡོང་གི་རེད་བ། འོ་དེར་བཞག་འདི་ཆེ་བ་བཞི། ཨ་ནི་འདི་སྒང་ལ་ཡང་ཁྱད་ཆོས་གསུམ་ཟེར་འདུག་བ། ཁྱད་ཆོས་ཆེན་པོ་གསུམ། ཁྱད་ཆོས་ཆེན་པོ་གསུམ་འདི་ག་རེ་རེད་ཟེར་ན། ཇོ་བོ་རྗེས་མདོ་སྔགས་ཀྱི་གནད་བསྡུས་ནས་སྟོན་པའི་བརྗོད་བྱ་ཡོངས་སུ་རྫོགས་པ་གསུངས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མདོ་སྔགས་ཀྱི་གནད་ཐམས་ཅད་ཡོངས་སུ་རྫོགས་པ་བསྡུས་ནས་བསྟན་གྱི་མདོ་དང་སྔགས། ཆ་ཚང་གི་བརྗོད་བྱ་ཡོངས་སུ་རྫོགས་པ་བསྡུས་ནས་བསྟན་གྱི་ཡོད་སོང་ཙང་ད་བརྗོད་བྱ་ཡོངས་སུ་རྫོགས་པའི་ཨ་ནི་ཁྱད་ཆོས་གཅིག་ཡོད། མདོ་སྔགས་ཀྱི་གནད་བསྡུས་ནས་སྟོན་པའི་བརྗོད་བྱ་ཡོངས་སུ་རྫོགས་པ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་པའི་ཉམས་སུ་ལེན་བདེ་བ། གཙོ་བོ་ང་ཚོ་སེམས་འདུལ་ཡག་གི་རིམ་པ་གཙོ་བོ་བྱས་ནས་བསྟན་གྱི་འདུག་བ། བཤད་ཀྱི་འདུག་བ། བྱས་ཙང་ཉམས་ལེན་བྱེད་མཁན་ཡིན་ནས་བྱེད་བདེ་པོ་ཡོད་རེད་གསུངས་ནས། ཨ་ནི་ཤིང་རྟ་ཆེན་པོ་གཉིས་ཀྱི་གདམས་པས་བརྒྱན་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་མན་ངག་དེ་ཚོ་གང་ག་ལ་བརྒྱན་བྱས། འོ་དེ་འདྲས་ལྡན་པའི་དེ་འདྲས་ཁྱད་ཆོས་ཡོད་ཟེར། འདི་སོང་ང་ད་ཁྱད་ཆོས་གསུམ། བརྗོད་བྱ་ཡོངས་སུ་རྫོགས་པ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་པའི་ཉམས་སུ་ལེན་བདེ་བ། ཤིང་རྟ་ཆེན་པོ་གཉིས་ཀྱི་གདམས་པས་བརྒྱན་པ། འོ་ད་དེ་འདྲས་ཀྱི་ཁྱད་ཆོས་བསྟན་པ། ད་དེ་འདྲས་ང་ཚོ་བྱང་ཆུབ་ལམ་གྱི་རིམ་པ། འོ་ད་འདིའི་ཁྲིད་སྒོམ་པ་ལ་འཇུག་པར་བྱའོ། ང་ཚོ་ཀུན་སློང་དེ་འཁྱེར་གྱི་ཡོད་པ། འོ་ད་དེ་བཞིན་གདམས་ངག་འདི་འོ་ད་གསུང་རབ་ག་ས། ཆོས་ཀུན་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ། འོ་ད་དེ་ང་ཚོ་བཤད་ཡག་གང་བཤད་ཡག་ཆོས་འདི་ལ་ཁྱད་ཆོས་ག་རེ་འདུག་ཡོན་ཏན་ག་རེ་འདུག་ཟེར་ན། ཨ་ནི་ཡོན་ཏན་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ། འོ་ད་དེ་འདྲའི་ཡོན་ཏན་འདུག་ཟེར། ད་དེ་ང་ཚོ་གསན་ཡག་གི་ཆོས་དེ་དེ་འདྲའི་ཁྱད་ཆོས་ཡོད་དེ་འགྱོ། འོ་ད་དེ་འདྲ་ཅིག་ཡིན་ཟེར། ད་ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ། དེ་འདྲ་བའི་ཆེ་བ་གཉིས་དང་ལྡན་པའི་ཆོས་དེ་ལ་ཉན་བཤད་ཇི་ལྟར་ག་འདྲས་བཤད་ཉན་ག་འདྲས་བྱེད་དགོས་རེད་ཟེར། འོ། བཤད་ཉན་ག་འདྲས་བྱེད་དགོས་རེད་ཟེར། འོ། ཉན་བཤད་ཇི་ལྟར་ཨ་ནི་བཤད་ཉན་གྱི་དགེ་བའི་བཤེས་གཉེན་ག་འདྲས་ག་འདྲས་བྱེད་དགོས་རེད། ཨ་ནི་ཉན་ཉན་གྱི་ག་འདྲས་ག་འདྲས་བྱེད་དགོས་རེད། ད་དེ་ང་ཚོ་ཅིག་ཀུན་སློང་ཀུན་སྤྱོད་ད་དེ་འདྲས་བྱེད་སྟངས་ཀྱི་རིམ་པ་དེ་ང་ཚོ་ལྟག་ལ་བཤད་ཚར་ཡིན་པ། འོ་ད་དེ་ཚོ་གང་ག་ད་ང་ཚོ་ཅིག་དྲན་གསོ་ཟེར་ན་ད་གཙོ་བོ་ང་ཚོ་དེ་སྔོན་ལ་ཞུས་ཚར་ཡིན་པ། ད་དེ་ནས་ང་ཚོ་ཅིག་དམ་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་རྩ་བའི་ས་བཅད་བཞི་པ། རྩ་བའི་ས་བཅད་བཞི་པ། དམ་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ། ད་དམ་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ས་བཅད་འདི་ལ་སླེབས་ཡོད། ད་དམ་པ་དངོས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ནང་གསེས་ཀྱི་ས་བཅད་ཕྱེ་ནས། ཨ་ནི་ས་བཅད་ག་འདྲས་ཟེར་ན་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ས་བཅད་གཉིས་ཀྱི་སྒོ་ནས་མར་ཞུ་གི་ཡོད་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་ཡག་དེ་ལ་ནང་གསེས་ཀྱི་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ས་བཅད་གཉིས། ཁ་སང་ངེས་པ་སྐྱེ་བའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་། ཨ་ནི་སྐྱོང་ཚུལ་མདོར་བསྡུས་ཏེ་བཤད་པ་ཟེར་ས་བཅད་གཉིས་སྒོ་ནས་མ་ལམ་རིམ་ཆེན་མོའི་ས་བཅད་འོ་ད་དེ་འདྲའི་གཉིས་སྒོ་ནས་གསུང་གི་འདུག་ཟེར། ད། ངེས་པ་སྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་ཟེར་ས་བཅད་འདི་སྤྱིར་བཏང་བྱས་ན་ད་འདི་མན་ཆད་ཀྱི་ལམ་རིམ་གྱི་ལྷག་མཐོང་བར་དུ་གང་ག་ལོ་ལ་ཡ་ས་བཅད་འདི་གཉིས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 ་སྒོ་ནས་རྗེ་རིན་པོ་ཆེས་འདི་འདྲ་གསུངས་གནང་འདུག་བ། ས་བཅད་གཉིས་གཉིས་གཉིས་སྒོ་ནས་མ་ས་བཅད་འདི་གཉིས་གཉིས་འོ། སྒོ་ནས་མ་ཅིག་ཨ་ནི་ལྷག་མཐོང་གི་ཉམས་ལེན་བྱེད་སྟངས་བར་དུ་གང་ག་ཆ་ཚང་འདི་འདྲའི་སྒོ་ནས་མ་གསུངས་བཞག་འཇོག་འོ་ད་དེ་ཡིན་ད། ད་ལྟ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཆོས་སྐོར་འདི་ཨ་ནི་ངེས་པ་སྐྱེད་པའི་ཆེད་དུ་ཅུང་ཟད་སྤྲོས་ཏེ་བཤད་པ་དང་སྐྱོང་ཚུལ་མདོར་བསྡུས་ཏེ་བསྟན་པ་འོ་ད་དེ་གཉིས་གཉིས་སྒོ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལྷག་མཐོང་སྒོམ་སྟངས་བར་དུ་ལས་ཡང་ནི་ངེས་པ་སྐྱེད་པའི་ཅུང་ཟད་སྤྲོས་ཏེ་བཤད་པ་སྐྱོང་ཚུལ་མདོར་བསྡུས་བསྟན་པ་འདི་གཉིས་གཉིས་སྒོ་ནས་མ་ལམ་རིམ་ཆེན་མོ་མ་དེ་འདྲས་མ་གསུངས་བཞག་ཡོད་རེད། འོ་འདི་ས་བཅད་དེ་གང་ག་ལ་མ་སྦྱར་ནས་ངེས་པ་བྱེད་རྒྱུ་བྱས། ད་ངེས་པ་སྐྱེད་པའི་ཕྱིར་ཅུང་ཟད་སྤྲོས་ཏེ་བཤད་པ་ཟེར། དེ་ལ་ཡང་ནང་གསེས་ས་བཅད་ག་ཚོད་འགྲིག་གི་འདུག་ཟེར་ན་རྗེ་རིན་པོ་ཆེ་འདི་ན་མ་ཨ་ནི་དྲུག་ས་བཅད་དྲུག་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། ཨ་ནི་དེས་དེ་ཇི་ལྟར་བསྟེན་པའི་ཚུལ། བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། དེ་དག་གི་དོན་བསྡུ་བ་ཟེར་ས་བཅད་དྲུག་འདུག་བ། ད་དེ་ན་ལས་ཨ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་ཡ་དེ་དང་། བསྟེན་བྱེད་སློབ་མའི་མཚན་ཉིད་ཟེར་ཡ་དང་། དེ་ཇི་ལྟར་བསྟེན་པའི་ཚུལ། འོ་ད་འདི་གས་ཟེར་ནས་ང་ཚོ་ཅིག་ས་བཅད་འདི་གའི་ནང་ལས་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་འདི་ཞུས་ཚར་རེད། དེ་སྔོན་ལ་ཡ། ཨ་ནི་བསྟེན་བྱེད་སློབ་མའི་མཚན་ཉིད་ཟེར་ཡ་དེ་ཞུས་ཚར་རེད། ད་ད་རེས་དམིགས་བསལ་གྱི་ཞུ་རྒྱུ་རྒྱག་མི་དགོས་ཅིང་། ཨ་ནི་དེ་ཇི་ལྟར་བསྟེན་པའི་ཚུལ་ཟེར་བཤེས་གཉེན་བསྟེན་ཚུལ་སྐོར་ད། བསྟེན་ཚུལ་ཟེར་ཡ་དེ་ལ་ད་བསྟེན་ཚུལ་བཤད་པ་དེ་ལ་ནང་གསེས་ཀྱི་བསམ་པས་བསྟེན་ཚུལ་དང་སྦྱོར་བའི་སྒོ་ནས་བསྟེན་ཚུལ་གཉིས། བསམ་པའི་སྒོ་ནས་བཤེས་གཉེན་བསྟེན་པའི་ཚུལ་གཅིག་དང་སྦྱོར་བའི་སྒོ་ནས་བཤེས་གཉེན་བསྟེན་པའི་ཚུལ་གཅིག་གཉིས། འོ་ད་དེ་འདྲའི་གཉིས་བྱས། ད་བསམ་པའི་བསྟེན་ཚུལ་དེ་དེ་སྔོན་ལ་ཞུས་ཚར་རེད། ད་སྤྱིར་བཏང་ཞེ་དྲག་ལབ་མི་དགོས་ཅིག་ཡིན། ཨ་ནི་བསམ་པའི་བསྟེན་ཚུལ་སྤྱིར་བསྟན་པ་ཟེར་ཡ་གཅིག་དང་དེ་ལ་ཡ་ཨ་ནི་གཙོ་བོ་དད་པ་སྦྱང་བ་དང་ཨ་ནི་བཀའ་དྲིན་དྲན་པ་གཉིས་ཀྱི་སྒོ་ནས་བསམ་པའི་བསྟེན་ཁ་ས་བཤེས་གཉེན་བསྟེན་སྟངས་དེ་དེ་དག་ལ་ཞུས་ཚར་རེད། ད་ང་ཚོ་ཞུ་མི་དགོས་ཅིང་ཡང་ཞེ་དྲག་ཞུ་རྒྱུ་རྒྱག་གི་བསྡད་ན་ང་ཚོ་ཡང་དུས་ཚོད་ཞེ་དྲག་མེད་སོང་ཙང་ཡང་འབད་འབད་འགྲོ་གི་འདུག་བ། འོ་ད་འདི་ཡིན་ད་རྡོག་རྡོག་བྱས་ན་མཁྱེན་པ་གནང་ཤོག་ད་ང་ཚོ་བཤེས་གཉེན་བསྟེན་ཚུལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར། བཤེས་གཉེན་བསྟེན་ས་དེ་ལམ་གྱི་རྩ་བ་ཡིན་གསུངས་པ་ད། ལམ་གྱི་རྩ་བ། ལམ་གྱི་གཙོ་བོ་དེ་ལ་གསུམ་ཕྱེ་བ་རེད་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལམ་གྱི་གཙོ་བོ་ཡིན། དེ་དག་གི་རྩ་བ་གར་ཐུག་ཟེར་ན་བཤེས་གཉེན་བསྟེན་ཚུལ་ཐུག་གི་ཡོད། ད་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ། མན་ངག་ཐམས་ཅད་ཀྱི་རྩ་བ་དེ་བཤེས་གཉེན་བསྟེན་ཚུལ། ལམ་ཐམས་ཅད་ཀྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ཐུག་གི་ཡོད་རེད། བྱས་ཙང་ང་ཚོ་ཅིག་བཤེས་གཉེན་བསྟེན་པའི་ཆོས་སྐོར་དེ་ད་ལྟ་རྗེ་རིན་པོ་ཆེ་འདི་ནང་ལ་རྒྱས་པོ་གསུང་གི་འདུག་ད་ལ་ཨ་ནི་ང་ཚོ་ཅིག་བླ་མ་གཞན་དག་དེ་ཚོའི་ནང་ལ་བཤེས་གཉེན་བསྟེན་ཚུལ་སྐོར་ཞེ་དྲག་མང་པོ་གསུང་གི་འདུག་བ། ད་དེ་ཚོ་ང་ཚོ་ཅིག་གང་ག་ལ་ཅིག་མཁྱེན་པ་གནང་ཨ་ནི་ལག་ལེན་ཐོག་ལ་བཀལ་ཐུབ་ཡ་གལ་ཆེན་པོ་རེད། ད་བཤེས་གཉེན་བསྟེན་ཚུལ་བཤེས་གཉེན་བསྟེན་ཚུལ་ཁ་སྐད་ལ་བརྒྱབ་པ་ཡིན་ན་སྤྱིར་བཏང་དགེ་རྒན་བསྟེན་སྟངས་རེད། དགེ་རྒན་བསྟེན་སྟངས་རེད། ག་རེ་དགེ་རྒན་བསྟེན་དགོས་རེད་ཟེར་ན་སྐྱེ་བ་ཕྱི་མ་ཕན་ཆད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་འདྲས་འགྲོ་ཡག་ཐབས་ཤེས་བསླབ་མཁན་གྱི་དགེ་རྒན་ཅིག་བསྟེན་དགོས་ཡོད་རེད་ཟེར། ད་དེ་བསྟེན་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན། དེ་ཡིན་པའི་རྒྱུ་མཚན་ག་ཟེར་ན་ང་ཚོ་ཅིག་ཚེ་འདིའི་དོན་དག་མིག་གིས་བལྟས་ནས་སྒྲུབ་ཐུབ་ཡག་དེ་འདྲས་ལ་ང་ཚོ་ཅིག་དགེ་རྒན་དགོས་ཀྱི་འདུག་བ། སྐྱེ་བ་ཕྱི་མ་ཕན་ཆད་ལྷག་པར་དུ་འགྲོ་མ་མྱོང་བའི་ས་ཆ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་བ་ལ་ཡིན་གཅིག་མིན་གཅིག་གི་ལམ་སྟོན་མཁན་གྱི་དགེ་རྒན་ཅིག་ཡིན་གཅིག་མིན་གཅིག་དགོས་རེད། དེ་ཤིན་ཏུ་ནས་གལ་ཆེན་པོ་ཡིན། ད་ཡིན་པའི་རྒྱུ་མཚན་མ་རང་བྱས་ན་བྱང་ཆུབ་ལམ་རིམ་ཆེན་མོའི་ཁ་ཐུག་ད་དེ་ཚོ་ཁ་ཐུག་རྟགས་ལ་མང་པོ་གསུངས་ཚར་རེད། ད་ང་ཚོ་ཞུ་མི་དགོས་བྱས་ཨ་ནི་ཡང་ཞོར་ཞོར་ལ་མ་ཚོ་ཡང་ང་ཚོ་ཅིག་སྦྱོར་བའི་བསྟེན་ཚུལ་ཁ་ཐུག་ལ་བལྟས་ཏེ་ལེགས་ཀྱི་རེད། འོ་ད་ང་ཚོ་ཅིག་དགེ་རྒན་བསྟེན་སྟངས་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན། དགེ་རྒན་བསྟེན་སྟངས་གལ་ཆེན་པོ་ཡིན་སོང་ཙང་ད་ང་ཚོ་ཅིག་དགེ་རྒན་བསྟེན་པའི་སྐོར་ཆོས་སྐོར་ཟེར་ལོགས་སུ་ཅིག་ང་ཚོ་ཅིག་འདི་ག་ཏུ་གསུང་གི་འདུག་བ། བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ཟེར་འོ་ད་འདི་གསུང་གི་འདུག་བ། ད་འདི་ཡ་ས་བཅད་འབྲི་དུས་ཙ་ནས་ང་ལ་ཡ་བསམ་པས་བསྟེན་སྟངས་སྦྱོར་བས་བསྟེན་སྟངས་ནང་བསམ་བློའི་སྒོ་ནས་བླ་མ་དགེ་བའི་བཤེས་གཉེན་ག་འདྲས་བསྟེན་དགོས་འདུག་སྦྱོར་བ་ལག་ལེན་སྐོར་ལ་བཀལ་ཏེ་ག་འདྲས་བསྟེན་དགོས་འདུག་འོ་ད་ནང་བསམ་བློའི་སྐོར་ལ་བསྟེན་པ་རྡོག་རྡོག་རེ་བྲིས་ཡོང་དུས་ཙ་ནས་གཉིས་རེད། རྩ་བ་དད་པ་སྦྱང་ཡ་དང་ཨ་ནི་བཀའ་དྲིན་དྲན་ཡ་རེད། རེད་བ། བླ་མ་ལ་དད་པ་སྦྱང་ཡ། བླ་མ་ལ་དད་པ་སྐྱེ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་གསུངས་པ་ད། དད་པ་དཀར་ཆོས་ཐམས་ཅད་སྔོན་དུ་འགྲོ་དགོས་རེད། ཡང་དེ་གསུང་གི་ཡོད་བ། བླ་མ་ལ་སྔོན་ལ་དད་པ་སྐྱེ་ཡ་ཐབས་ཤེས། དད་པ་སྐྱེ་ཡ་དེ་གཙོ་བོ་ང་ཚོ་བླ་མ་སངས་རྒྱས་ལྟ་ཡ་ཐབས་ཤེས་གཙོ་བོ་དེ་བྱེད་དགོས་འདུག་བ། ད་བླ་མ་སངས་རྒྱས་ལྟ་ཡ་ཐབས་ཤེས་ལ་བླ་མ་སངས་རྒྱས་ཡིན་པ་ངོས་འཛིན་བྱེད། ད་བླ་མ་སངས་རྒྱས་ཡིན་པ་ངོས་འཛིན་བྱེད་པ་བླ་མ་སངས་རྒྱས་ཡིན་པ་ཤེས་དགོས་རེད་བ། ད་ཤེས་ནོ་ཤེས་ད་ང་ཚོ་དུས་རྟག་ལ་ཡ་གཅིག་ང་ཚོ་ཞེ་དྲག་ཞུ་ཚར་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ཅིག་ཕྱག་དཔེ་གཟིགས་ཐུབ་མཁན་ཡིན་ན་ང་རང་ཚོ་རྒན་ལམ་རིམ་རིན་པོ་ཆེ་གི་ལམ་རིམ་མཁས་པའི་ཡིད་འཕྲོག་ནང་ལ་ཡ་ཨ་ནི་རྟགས་ལ་བརྟེན་ནས་ཞེ་དྲག་སྒྲུབ་གནང་འདུག་བ། བླ་མ་སངས་རྒྱས་ཡིན་པའི་སྒྲུབ་བྱེད། ལུང་དང་རིགས་པ་མང་པོ་སྦྱར་ནས་གསུངས་གནང་འདུག་བ། དེ་དང་དེ་འདྲ་བའི་ང་ཚོ་ཅིག་ལམ་རིམ་སློབ་སྦྱོང་དཔེ་ཆ་གང་གའི་ནང་ལ་ད་དེ་འདྲའི་ང་ཚོ་བླ་མ་སངས་རྒྱས་ཡིན་པའི་སྒྲུབ་བྱེད་མང་པོ་བཀོད་གནང་འདུག་བ། ད་དེ་ཚོ་ང་ཚོ་ཅིག་གནད་འགག་ཆེན་པོ་ཅིག་རེད་ཤག་བླ་མ་སངས་རྒྱས་སུ་ལྟ་བ་དེ་མ་བྱུང་ན་བླ་མ་ལ་དད་པ་དེ་དག་སྣང་ཅི་ལྟར་སླེབས་ཐུབ་ཀྱི་མ་རེད་བ། བླ་མ་ལ་དད་པ་དག་སྣང་མེད་ན་ཨ་ནི་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་གཤམ་ལ་ཡང་སྦྱོར་བའི་བསྟེན་ཚུལ་དང་དེ་ཚོ་དེ་བས་ཀྱང་ཡོང་ས་སྐོར་ཡོད་མ་རེད། ཨ་ནི་བླ་མ་བསྟེན་གྱི་མ་རེད། ཚུལ་བཞིན་དུ་བསྟེན་གྱི་མ་རེད་ལ་རྩ་བ་ནས་བསྟེན་པ་ཡང་ཡོང་གི་མ་རེད། དེ་མེད་ན་ང་ཚོ་ཅིག་ཡོན་ཏན་ཐམས་ཅད་སྐྱེ་ས་མེད་པ་ཆགས་ཚུལ་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། འོ་དེ་གསུངས་གནང་འདུག་བ། ཡོན་ཏན་ཐམས་ཅད་རྒྱུད་ལ་སྐྱེ་ས་མེད་པ། སྒོ་གང་ག་བཀག་ཚར། བྱས་ཙང་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན། འོ་དེ་གསུང་གི་འདུག་བ། བྱས་ཙང་ཅིག་ངས་ལ་ཡང་བསམ་པས་བསྟེན་པའི་ཁ་ཐུག་ལ་ཡང་ཅིག་རྩ་བ་དད་པ་སྦྱང་ཡག་རེད། ཨ་ནི་བླ་མའི་བཀའ་དྲིན་དྲན་ཡག་ཨ་ནི་ཞིབ་ཚགས་པོ་བྱས་ན་ང་ཚོ་ཅིག་སྡོང་པོ་བཀོད་པའི་མདོ་ལས། ཨ་ནི་ང་ཚོ་ཅིག་བཤེས་གཉེན་བསྟེན་པའི་བསམ་པ་དགུ། སེམས་དགུས་བཤེས་གཉེན་བསྟེན་སྟངས་དེ་ཚོ་ད་དེའི་སྔོན་ལ་ ད་ཉིན་གཞེས་ནིང་ལོའི་ང་ཚོ་ཆོས་ཐུན་འདིའི་ནང་ལ་ཡ་སྡོང་པོ་བཀོད་པའི་མདོ་ལས་གསུངས་པའི་བཤེས་གཉེན་བསྟེན་པའི་བསམ་པ་དགུ་ལ་སོགས་པ་དེ་ཚོ་གང་ག་ལྟག་ལ་ཞུ་ཚར་རེད། ད་དེར་སྟབས་བདེ་ཅིག་འོ་ད་དེ་འདྲས་ཅིག་བྱས་ནས་བསམ་པས་བསྟེན་ཚུལ་ཟེར། འོ་ད་དེ་དྲན་གསོ་བྱས་ནས་འདི་འདྲས་ཞུ་ཡ་ད་ག་ཡིན། ད་གཉིས་པ་སྦྱོར་བས་བསྟེན་ཚུལ་ཁ་ཐུག་ད་ང་ཚོ་དངོས་གཞི་འདི་ལ་མ། ཨ་ནི་སྦྱོར་བས་བསྟེན་ཚུལ་ཁ་ཐུག་ལ་མ་ཞུ་ཡ་ཡིན་ད། ཨ་ནི་བཤེས་གཉེན་བསྟེན་ཚུལ་ཆོས་སྐོར་དེ་ཚོ་ད་ད་རེས་ནས་མ་འགོ་བཙུགས་བྱས་ད་སྦྱོར་བས་བསྟེན་སྟངས། འོ་ད་འདི་ཡིན། ཨ་ནི་ང་ཚོ་འདི་ནས་མ་ཕྱག་དཔེ་ཡོད་ན་ཕྱག་དཔེ་གཟིགས་ཡོང་རོགས་གནང་ཞིག་ང་ཚོ་ཅིག་དེབ་དང་དེ་འདྲ་ཡིན་ན་ཁ་ཤས་ལ་ཤོག་གྲངས་46ནང་འདུག་ཁ་ཤས་ཤོག་47དང་ཁ་ཤས་40ཐམ་པའི་ནང་འདུག་བ། ད་དེབ་ང་ཚོ་ཆ་མ་རེད་བ། ཨ་ནི་ཕྱག་དཔེ་ཡིན་ན་ཕྱག་དཔེ་ཁ་ཐུག་གཟིགས་ཡོང་རོགས་གནང་ཟེར། ད་གཉིས་པ་འདི་ལ་མ། བྱང་ཆུབ་ལམ་རིམ་ཆེན་པོ། ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་པའི་ཆོས་སྐོར་ཁ་ཐུག་དེ་ལས་ང་ཚོ་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་གཉིས་ནང་ལས། ད་སྦྱོར་བས་བསྟེན་ཚུལ་ཁ་ཐུག་ལ་མ། ཨ་ནི་འདི་ལ་མ་ཞུ་ཆོག་པ་བྱེད་ཟེར་ཡ་ད། ཨ་ནི་གང་ག་ཕྱག་དཔེ་མཉམ་དུ་གཟིགས། འོ་ད་འདི་དགོངས་པ་བཞེས་རོགས་བྱེད་ཟེར་ཡ་ད། ད་གཉིས་པ་སྦྱོར་བས་བསྟེན་ཚུལ་ནི། ཨ་ནི་དེ་འདྲ་གསུངས་གནང་འདུག་བ། བླ་མ་50པ་ལས་ཟེར། འདིར་མ་སྨོས་པས་ཅི་ཞིག་བྱ། བླ་མ་དགྱེས་བྱེད་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤངས་པའོ། སྤངས་པ་ནི། དེ་དང་དེ་ལ་འབད་དེ་བརྟག་དངོས་གྲུབ་སློབ་དཔོན་རྗེས་འབྲང་ཞེས། རྡོ་རྗེ་འཛིན་པ་ཉིད་གསུངས་པར། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། འོ་ད་ཞེས་གསུངས་པ་ལྟར། ད་རྗེ་རིན་པོ་ཆེ་འདིས་མ་ད་བཤེས་གཉེན་སྦྱོར་བའི་སྒོ་ནས་བཤེས་གཉེན་བསྟེན་སྟངས་ཁ་ཐུག་ནང་བསམ་བློས་བསྟེན་སྟངས་བཤད་ཚར་ནས། ད་སྦྱོར་བས་བསྟེན་སྟངས། ད་འདིས་ང་ཚོ་སྦྱོར་བས་བསྟེན་སྟངས་བཤད་ཡོང་དུས་ཙམ་ནས་ང་ཚོ་ས་བཅད་སྒོ་ནས་བྱས་ན་ང་ཚོ་གོ་བ་ལེན་བདེ་རེད། ད་དེ་འདྲ་ཡོང་གི་འདུག་བ། ད་ས་བཅད་བྱེད་དུས་དང་པོ་ཡིན་གཅིག་མིན་གཅིག་སྦྱོར་བས་བསྟེན་དགོས་རེད། བསམ་པས་བསྟེན་པ་ཙམ་གྱིས་འགྲིག་གི་མ་རེད། སྦྱོར་བས་བསྟེན་དགོས་རེད་ཟེར། འདིར་མ་ས་བཅད་བྲིས་ན་ས་བཅད་ལྔ་བྱས་ནས། སྦྱོར་བས་བསྟེན་ཚུལ་ས་བཅད་ལྔ་བྱས་ནས། སྦྱོར་བས་ངེས་པར་དུ་བསྟེན་དགོས་རེད་ཟེར་ས་བཅད་གཅིག་བྱས། ཨ་ནི་མཉེས་པའི་སྒོ་གསུམ་མདོར་བསྡུས་ཏེ་བསྟན་པ། དེ་ནས་བླ་མ་ཉིད་སྦྱོར་བས་བསྟེན་པ་ལ་གང་གཙོ་བོ་ག་རེ་བྱེད་དགོས། བླ་མ་ཐུགས་མཉེས་པོ་ཡོང་བ་བྱེད་དགོས་རེད། བླ་མ་ཐུགས་མཉེས་པོ་ཡོང་ཡ་བྱེད་ཡ་དེ་ལ་ཐབས་ཤེས་ཟེར་ན་འདྲ། སྒོ་དེ་ལ་ཁག་གསུམ་ཡོད་རེད། སྒོ་གསུམ་མདོར་བསྡུས་བྱས་ནས་མ་བསྡུས་བསྡུས་བྱས་ནས་བཤད་ཡ་གཅིག་བྱས། གཉིས་པ་དེ་བྱས། ཨ་ནི་སྒོ་གསུམ་པོ་དེ་རྒྱས་པར་མ་བཤད་ཡ་དེ་གསུམ་པ་དེ་བྱས། བླ་མ་བཤེས་གཉེན། དགེ་བའི་བཤེས་གཉེན་དེ་ཐུགས་མཉེས་པོ་ཡོང་ཡ། ཐབས་ཤེས་དེ་མདོར་བསྡུས་ཏེ་བསྟན་པ་གཅིག་བྱས། རྒྱས་པར་བཤད་པ་དང་གཉིས་བྱས། དེ་འདྲའི་ས་བཅད་གསུམ། ཨ་ནི་བཞི་པ་བཤེས་གཉེན་བསྟེན་པའི་དགོས་པ། ལྔ་པ་དུས་ཇི་ཙམ་དུ་བཤེས་གཉེན་བསྟེན་པ། འོ་ད་ད་ལྟ་དེ་སྦྱོར་བས་བསྟེན་ཚུལ་ཁ་ཐུག་ལ་ཡ། ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་འདི། ཨ་ནི་ས་བཅད་བྱས་ན་ས་བཅད་ལྔའི་སྒོ་ནས་མ་གསུང་གི་འདུག་བ། ད་དང་པོ་སྦྱོར་བས་བཤེས་གཉེན་བསྟེན་དགོས་རེད་ཟེར་ཡ། དེ་དགོས་པ་དེ་ཁུངས་དེ་ག་པར་གཏུགས་སོང་ན། ཨ་ནི་བླ་མ་50པ་ཟེར་ཡ་དེ། རྒྱ་གར་གྱི་སློབ་དཔོན་ཆེན་པོ་ཨ་ནི། བ་བི་ལྷ་ཟེར་ཞུ་བ། བ་བི་ལྷ་དེ་ནི་འདིས་མཛད་བཞག་རྒྱུ་གི་བླ་མ་50པ། ད་དེའི་བླ་མ་50པ་གཙོ་བོ་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར། ལྷག་པར་དུ་སྦྱོར་བས་བསྟེན་ཚུལ་ཞེ་དྲག་དེ་བླ་མ་50ནང་རྒྱས་པོ་ཡོད་ས་རེད། འོ། བླ་མ་50པ་གཟིགས་རྒྱུ་རེད་ཤག་ལྷག་པར་དུ་སྔགས་དེ་འདྲའི་ཉམས་ལེན་བྱས་ཁ་ཐུག་ལ་ཅིག་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དེ་ཚོ་དཔེ་བླ་མ་50པ་ཁུངས་གཏུགས་ནས་གསུང་གི་འདུག་བ། བྱས་ཙང་བླ་མ་50པ་ཟེར་དེ་ང་ཚོ་བལྟ་དགོས་ཀྱི་ཡོད་ས་རེད་ཤག་ད་བླ་མ་50པའི་ནང་ལ་ག་རེ་གསུངས་འདུག་ཟེར་དུས་ཙང་ནས། འདིར་མ་སྨོས་པས་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བའོ་ཟེར། ད་འགྲིག་སོང་ང་། བླ་མ་དགེ་བའི་བཤེས་གཉེན་སྦྱོར་བས་བསྟེན་དགོས་རེད་ཟེར། སྦྱོར་བས་བསྟེན་པར་ག་ཚོད་གཙོ་བོ་ག་རེ་བྱེད་ཟེར་ན། བླ་མ་ཐུགས་མཉེས་པོ་ཡོང་བ་བྱེད་དགོས་རེད། བླ་མ་ཐུགས་དགྱེས་པོ་ཡོང་ཡ་བྱེད་དགོས་རེད། དགྱེས་པོ་ཟེར་ན་འདྲ། མཉེས་པོ་ཡོང་ཡ་ཟེར་ན་འདྲ། བླ་མ་དགའ་པོ་ཡོང་ཡ་བྱ་བ་དེ་བྱེད་རྒྱུ་དེ་སྦྱོར་བས་བསྟེན་སྟངས་དེ་རེད། སྐད་ཆ་མང་པོ་བཤད་དགོས་ཡ་མི་འདུག་ཟེར། ད་སྟབས་བདེ་བྱས་ན་འདི། བླ་མ་ཐུགས་དགྱེས་པོ་ཡོང་ཡ་གི་ལས་ཀ་དེ་བྱེད་དགོས་འདུག་ཟེར། བླ་མ་ཐུགས་མི་མཉེས་པའི་ལས་ཀ་དེ་བྱེད་རྒྱུ་མི་འདུག་ཟེར། གཙོ་བོ་རྡོག་རྡོག་བྲིས་ན་འདིར་བཞག་ད། འདིར་མ་སྨོས་པས་ཅི་ཞིག་བྱ། བླ་མ་དགྱེས་བྱེད་གང་ཡིན་བྱ། ད་དྲིས་སོང་ང་། སྦྱོར་བས་བསྟེན་ཟེར་རྡོག་རྡོག་བྱས་ན་ག་རེ་བྱེད་ཟེར། བླ་མ་ཐུགས་མཉེས་པོ་ཡོང་ཡ། ཐུགས་དགྱེས་པོ་ཡོང་ཡ། ཐུགས་དགྱེས་པོ་ཡོང་བའི་ལས་ཀ་བྱེད་ཡ་དེ་ལ་སྦྱོར་བས་བསྟེན་པ་ཟེར་གྱི་འདུག་སྟབས་བདེ་བྱས་ན་འོ་དེ་ལྟར་སྦྱོར་བས་བསྟེན་དགོས་རེད། ཁུངས་འདི་ག་རེ་ཟེར་ན། འདིར་མ་སྨོས་པས་ཅི་ཞིག་བྱ། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བའོ་ཟེར། སྐད་ཆ་མང་པོ་བཤད་དགོས་ཡ་གང་མི་འདུག་མདོར་བསྡུས་ན་ག་རེ་ཟེར་ན། བླ་མ་ཐུགས་དགྱེས་པ། དགྱེས་པར་བྱེད་པའི་ཐབས་གང་ཡིན་པ་དེ་བྱ་ཞིང་། ཐུགས་མི་མཉེས་པར་བྱེད་པ། འོ་ད་དེ་འདྲ་བའི་བྱ་བ་ཐམས་ཅད་སྤོང་བ་དེ་ཟེར། དེ་དང་དེ་ལ་འབད་པས་བརྟག་འོ་དེ་སོང་ན་འདུག་གང་དང་གང་ཡིན་པ་དེ་དང་དེ་ལ་འབད་དེ་བློས་ཞིབ་ཏུ་བརྟག་དཔྱད་བྱས་ནས་ཨ་ལ་བླང་དོར་བྱ་དགོས་རེད། ག་རེ་བྱས་ན་བླ་མ་ཐུགས་མཉེས་པོ་ཡོང་གི་འདུག་ག་རེ་བྱས་ན་བླ་མ་ཐུགས་མཉེས་པོ་ཡོང་གི་མི་འདུག་འོ་ད་དེ་ཚོ་བརྟག་དཔྱད་ཞིབ་ཕྲ་བྱས་ཏེ། ཨ་ནི་མཉེས་པོ་ཡོང་ཡ་བྱ་བ་བྱས། མི་མཉེས་པའི་བྱ་བ་དེ་ཚོ་སྤང་དགོས་རེད་ཟེར། འོ་ད་དེ་ཟེར། དེ་འགྲིག་སོང་ང་། ཨ་ནི་དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུངས་པར། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། འོ་ད་དེ་གསུངས་འདུག་བ། དངོས་གྲུབ་སློབ་དཔོན་རྗེས་འབྲང་། ད་དེའི་རྒྱུ་མཚན་ག་རེ་ཡིན་པ་ཟེར་དུས་ཙ་ནས། བླ་མ་ཐུགས་དགྱེས་པོ་ཡོང་ཡ་བྱེད་དགོས་རེད། བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ་ཟེར་ན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད། ཨ་ནི་རྡོ་རྗེ་སློབ་དཔོན་ཚུལ་བཞིན་དུ་བསྟེན་པའི་རྗེས་སུ་འབྲང་བ་ཡིན་པས། འོ་ད་འདི་སུས་གསུངས་འདུག་ཟེར་ན། རྡོ་རྗེ་འཛིན་པའམ་རྡོ་རྗེ་འཆང་གིས། རྒྱལ་བ་རྡོ་རྗེ་འཆང་གིས་འདི་འདྲས་གསུངས་འདུག་བ། དངོས་གྲུབ་སློབ་དཔོན་རྗེས་འབྲང་ཡིན། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་སུ་ལ་བརྟེན་ནས་ཡོང་གི་འདུག་ཟེར་ན། སློབ་དཔོན་ཚུལ་བཞིན་དུ་བསྟེན་པ། བླ་མ་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་ཡོང་གི་རེད་ཟེར། ཨ་ནི་རྡོ་རྗེ་འཛིན་པའམ་རྒྱལ་བ་རྡོ་རྗེ་འཆང་གིས་འདི་འདྲ་གསུངས་འདུག་བ། འོ་དེ་གསུང་དགོས་རེད། ད་ང་རང་ཚོ་རྒྱུད་ལ་ཡ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་ཀྱི་ཨ་ནི་བླ་མ་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་ཡོང་གི་ཡོད། རྒྱལ་བ་རྡོ་རྗེ་འཆང་གིས་གསུངས་འདུག་བ། དེ་སོང་ཙང་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་གལ་ཆེན་པོ་རེད་ཤག་བླ་མ་ཐུགས་མཉེས་པོ་ཡོང་ཡ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་གསུང་དགོས་རེད་ཤག་དེ་ཤེས་པ་བྱས་ནས་ཨ་ནི་དངོས་པོ་ཐམས་ཅད་ཀྱིས་བླ་མ་ཡོངས་སུ་མཉེས་པར་བྱ། ལུས་ལོངས་སྤྱོད། འོ། དགེ་བའི་རྩ་བ་ལ་སོགས་པའི་དངོས་པོ་ཐམས་ཅད་ཀྱིས་ཟེར། སྒོ་ཐམས་ཅད་ཀྱིས་དངོས་པོ་ཐམས་ཅད་ཀྱིས་ཨ་ནི་བླ་མ་ཐུགས་མཉེས་པོ་ཡོངས་སུ་མཉེས་པོ་ཡོང་བ་བྱེད་དགོས་རེད་ཟེར། གང་ཐུབ་ཅི་ཐུབ་ཀྱིས་བླ་མ་ཐུགས་མཉེས་པོ་ཡོངས་སུ་མཉེས་པོ་ཡོང་བ་བྱེད་དགོས་རེད། འོ་ཞེས་གསུངས་པ་ལྟར་མདོར་བསྡུས་ན་མཉེས་པ་སྒྲུབ་པ་དང་མི་མཉེས་པ་སྤོང་བ་ལ་འབད་པར་བྱའོ། འོ་ད་ཅིག་ང་ཚོ་ཅིག་བཤེས་གཉེན་སྦྱོར་བས་ངེས་པར་དུ་བསྟེན་དགོས་རེད་ཟེར། བསྟེན་དགོས་པའི་རྒྱུ་མཚན་རྡོག་རྡོག་འོ་ད་འདིར་བཞག་སྟེ། འདི་མ་མེད་པས་ཅི་ཞིག་བྱ། བླ་མ་དགྱེས་ཕྱིར་གང་ཡིན་བྱ། མི་མཉེས་ཆོས་ཀུན་སྤང་བའོ། བླ་མ་ཐུགས་དགྱེས་པོ་ཡོང་ཡ་བྱ་བ་དེ་བྱེད་དགོས་རེད། འོ་ད་ཐུགས་མཉེས་པོ་ཡོང་ཡ་བྱ་བ་དེ་བྱེད་དགོས་རེད། ད་མཉེས་པོ་ཡོང་བ་ལ་ཐབས་ཤེས་ག་རེ་བྱེད་དགོས་འདུག་ཟེར་དུས་ཨ་ནི་ང་ཚོ་ཅུང་ཟད་སྤྲོས་ཏེ་མ་བཤད་པ་ཡིན་ན། རེད་པ། ཁོ་ཚ་རྡོག་རྡོག་དེ་མ་བྲིས་ནས་རྡོག་རྡོག་མ་བཤད་པ་ཡིན་ན་མཉེས་པའི་སྒོ་གསུམ། བླ་མ་ཐུགས་མཉེས་པོ་ཡོང་ཡ་བྱེད་ཡ་གི་སྒོའམ་ཐབས་ཤེས་གསུམ་ཡོད་གསུངས་འདུག་བ། དང་པོ་དེ་ག་རེ་ཡིན་པ་ཟེར་ན་ད་འདི་ལ་འདིར་མ་གསུང་གི་འདུག་བ། ཟང་ཟིང་འབུལ་བ། གཉིས་པ་ལུས་ངག་གི་བསྙེན་བཀུར་བ། གསུམ་པ་བཀའ་བཞིན་སྒྲུབ་པ། ས་བཅད་གཉིས་པ། འོ། བླ་མ་ཐུགས་མཉེས་པའི་སྒོ་གསུམ་མདོར་བསྡུས་ཏེ་བཤད་པ། ཐུགས་དགྱེས་པ་ཡོང་ཡག་ལ་ཐབས་ཤེས་སྒོ་གསུམ་ཐབས་གསུམ་ཡོད་རེད། སྒོ་གསུམ་ཡོད་རེད། ད་གསུམ་ག་རེ་ཡིན་པ་ཟེར་ན། དང་པོ་དེ་ལ་ཟང་ཟིང་འབུལ་ཡག་བྱས། གཉིས་པ་དེ་ལ་ལུས་ངག་གི་བསྙེན་བཀུར་བ་བྱས། གསུམ་པ་བཀའ་བཞིན་སྒྲུབ་པ་དེ། རྡོག་རྡོག་བྱས་ན་ད་འདི་ག་གསུམ་བྱེད་རྒྱུ་རེད་གསུངས་པ་རེད། ད་མཉེས་པའི་སྒོ་དེ་ལ་ཡང་མཁས་པའི་གསུང་སྟངས་མང་པོ་ཞིབ་ཅིག་ད་རྡོག་རྡོག་རང་ལ་རྗེ་རིན་པོ་ཆེ་གིས་བྱང་ཆུབ་ལམ་རིམ་ཆེན་མོའི་ནང་གསུངས་བཞག་ཀྱོག་གི་སྒོ་གསུམ་པོ་དེའི་ནང་ལ་བསྡུ་གྲུབ་རེད་གསུངས་འདུག་བ། བླ་མ་ཐུགས་མཉེས་པོ་ཡོང་ཡག་གི་སྒོ་དེ་ལ་མང་པོ་ཞིག་གསུང་གི་འདུག་བ། མཁས་པ་ཚོས་གསུང་སྟངས་བྱས་བྱས་སྒོ་མང་པོ་གསུང་གི་འདུག་དེ་ལས་ང་ཚོ་དེ་བསྡུས་ན། བྱང་ཆུབ་ལམ་རིམ་ཆེན་མོའི་སྐབས་ལ་གསུངས་བཞག་ཀྱོག་སྒོ་གསུམ་པོ་དེའི་ནང་ལ་བསྡུ་གྲུབ་ཀྱི་རེད། སྒོ་གསུམ་དེ་ག་རེ་ཟེར་ན་ཟང་ཟིང་དབུལ་བ། ལུས་ངག་གི་བསྙེན་བཀུར་བ། བཀའ་བཞིན་དུ་སྒྲུབ་པ། ད་ང་ཚོ་ག་ཚོད་ཅིག་ཏུ་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་པ། བསྟེན་ཚར་བའི་གཞུག་གུ་ལ་ད་ག་ཚོད་ཅིག་བླ་མ་ཐུགས་དགྱེས་པོ་ཡོང་བྱ་བ་བྱེད་དགོས་རེད། བཤེས་གཉེན་བསྟེན་ཚར་བའི་གཞུག་གུ་ལ། བཤེས་གཉེན་བསྟེན་ཟེར་ན་ད་གང་གས་མཁྱེན་གྱི་རེད་པ། ཁ་ཅིག་བཤེས་གཉེན་བསྟེན་བཤེས་གཉེན་བསྟེན་ག་རེ་ཟེར་ན་ཟེར་ན། རྡོག་རྡོག་བྱས་ན་ང་ཚོ་ཅིག་དགེ་ལོག་གི་འབྲེལ་བ་བཙུགས་སོང་ན། སོ་སོས་བླ་མ་ལ་ཅིག་དགེ་བའི་བཤེས་གཉེན་ཅིག་ལ་དད་པ་བྱས་གུས་པ་བྱས་ནས་བླ་མ་དེའི་སྐུ་མདུན་ལ་བཅར་ཆོས་ཞུ་བ་བཅར། ཨ་ནི་བླ་མ་དེས་ཆོས་ཚིགས་བཅད་གཅིག་ཡན་ཆད་གསུངས་པ་ད་ག་རང་བླ་མ་བསྟེན་པ་ཆགས་པ་རེད། ཆོས་ཞུ་སའི་དགེ་རྒན་དེ་ལ་བསྟེན་པ་ཆགས། ད་བླ་མ་བསྟེན་ཟེར་བླ་མ་ཟེར་དེ་ཞེ་པོ་ཅིག་ང་ཚོ་ཅིག་ཡང་ཁྲི་མཐོན་པོར་ཅིག་སྒང་བསྡད། ཡང་མིན་ན་སྤྲུལ་སྐུ་ཟེར་ཡ་རེད། ཡང་མིན་དུ་བ་ཅིག་སྐད་གྲགས་ཆེན་པོ་ཡོད་མཁན་གཅིག་པོ་ཟེར་རྒྱུ་ཡོད་མ་རེད། སོ་སོ་ལ་ཆོས་འབྲེལ་ཡོད་མཁན་གྱི་དགེ་བའི་བཤེས་གཉེན་གང་ག་ལ་སོ་སོའི་སྐབས་དེའི་བླ་མ་རེད། བླ་མ་བླ་མ་ཟེར་དུས་སོ་སོ་ཤག་གི་དཔེ་ཆའི་དགེ་རྒན་ཡན་ཆད་རེད་པ། འོ་དེ་ཚོ་གང་ག་ལ་སྐབས་དེའི་བླ་མ་རེད་ད། ཡང་བླ་མ་ཟེར་དུས་ཙམ་ན་ཡིག་ཅིག་ཁྲི་མཐོ་པོ་རེད་ད། ཨ་ནི་མིང་སྐད་གྲགས་ཆེན་པོ་ཡོད་མཁན་རེད་ད། ཨ་ནི་སྤྲུལ་སྐུ་ཟེར་དེ་འདྲའི་ང་ཚོ་མཚན་སྙན་གྲགས་ཡོད་མཁན་དེ་འདྲའི་རེད་ཅིག་གཅིག་པོ་ལ་བསམ་བློ་གཏོང་རྒྱུ་ཡོད་མ། སྐབས་དེའི་ང་ཚོ་བླ་མ་བླ་མ་ཟེར་ཡ་དེ་ཚོ་ང་ཚོ་ཆོས་འབྲེལ་མི་འདུག་ཆོས་འབྲེལ་ཞུ་ཟེར་དེ་ཚོ་ལ་ཨ་ནི་ང་ཚོ་ཅིག་བླ་མ་ཟེར་གྱི་ཡོད་རེད། བྱས་ཙང་དེ་འདྲ་བའི་བླ་མ་དེ་ཐུགས་དགྱེས་པོ་ཡོང་ཡ་བྱ་བ་བྱེད་དགོས་རེད། འོ་ད་དེ་ཙང་དགྱེས་པོ་ཡོང་ཡ་ཐབས་ཤེས་དེ་ལ་ཁག་ག་ཚོད་ཡོད་ཟེར་ན་གསུམ་ཡོད་རེད། གཅིག་ག་ཟེར་ན་ཟང་ཟིང་འབུལ་ཡ། གཉིས་དེ་ལུས་ངག་གི་བསྙེན་བཀུར་ཡ། གསུམ་དེ་བཀའ་བཞིན་སྒྲུབ་ཡ། འོ་ད་དེ། བླ་མ་དགྱེས་པོ་ཡོང་ཡ་བྱེད་ཡ་གི་བྱ་བ་གང་ག་ལ་བསྡུས་ན་འོ་དེ་ག་གསུམ་ནང་འདུ་འགྲོ་གི་རེད། སྒོ་གསུམ་པོ་དེ་ནང་འདུ་འགྲོ་གི་རེད། དེ་ཡིན་པའི་ཁུངས་དེ་ད་ག་ཁུངས་ལུང་མེད་པ་མ་རེད། རྗེ་རིན་པོ་ཆེ་ག་རེ་དགོངས་པ་ཁུངས་གཏུགས་ཀྱི་འདུག་ཟེར་ན། ཨ་ནི་མདོ་སྡེ་རྒྱན་རྒྱལ་བ་བྱམས་པ་མགོན་པོའི་གསུང་ལ་ཁུངས་གཏུགས་གནང་འདུག་བ། རྒྱལ་བ་བྱམས་པ་མགོན་པོས་མདོ་སྡེ་རྒྱན་ནང་ལ་ག་འདྲས་གསུངས་འདུག་ཟེར་དུས་ཙ་ནས། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། འོ་ད་དེ་གསུངས་འདུག་བ། ཁུངས་ལུང་ཡོད་རེད། འོ་དེ་གསུངས་པ་ད། བླ་མ་ཐུགས་མཉེས་པོ་ཡོང་ཡ་བྱེད་ཡ་ག་རེ་བྱེད་ན། ཨ་ནི་ཟང་ཟིང་དབུལ་ཡ་དང་ལུས་ངག་གི་བསྙེན་བཀུར་བ་དང་བཀའ་བཞིན་སྒྲུབ་པ་དེ་བྱེད་དགོས་འདུག་དེ་བྱེད་དགོས་པའི་ཁུངས་དེ་ག་པར་གཏུགས་འདུག་ཟེར་ན། ཨ་ནི་མདོ་སྡེ་རྒྱན་རྒྱལ་བ་བྱམས་པ་མགོན་པོས་འདི་འདྲས་གསུངས་འདུག་བ། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། འོ་དེ་གསུངས་གནང་འདུག་བ། བླ་མ་ལ་བཀུར་སྟི་བྱེད་ཡ། རྙེད་པ་ཟང་ཟིང་འབུལ་ཡ། ཨ་ནི་རིམ་གྲོ་བྱེད་ཡ། ཨ་ནི་སྒྲུབ་པ། བཀའ་བཞིན་སྒྲུབ་པ་ཟེར། སྒྲུབ་པ་ཟེར་དེ་བཀའ་བཞིན་སྒྲུབ་པ། འོ་ད་འདིར་བཞག་ཨ་ནི་གསུང་འདི་ལ་ཁུངས་གཏུགས་ནས་ཡང་ཁ་ཅིག་གིས་བཞི་ཡ་ཡོད་གསུང་ཡང་སྒོ་བཞི། སྒོ་བཞི་ཡ་ཟེར་ཡང་འདི་འདུག་གི་འདུག་ད་དོན་དག་ད་ལྟ་སྒོ་བཞི་ཟེར་ན་འདྲ་གསུམ་ཟེར་ན་འདྲ་འདི་གའི་ནང་ལ་བསྡུ་འགྲོ་གི་རེད། བླ་མ་དགེ་བའི་བཤེས་གཉེན་བསྟེན་ཡང་འདི་སྒོ་གསུམ་ནང་ལ་བསྡུ་འགྲོ་གི་རེད། ད་སྒོ་གསུམ་པོ་ཞིབ་ཕྲ་ང་ཚོ་ཅིག་ཚིག་གི་དོན་དག་དེ་མར་གཤམ་ལ་མར་རྒྱས་བཤད་དེ་ནང་གླེང་དགོས་འདུག་བ། དེ་ནས་མར་ཞུ་ཡ་ཡིན། ད་འགྲིག་སོང་བ། བླ་མ་ཐུགས་མཉེས་པོ་ཡོང་ཡ་བྱེད་ཡ་ཐབས་ཤེས་གསུམ་དེ། ཟང་ཟིང་དབུལ་ཡ། ལུས་ངག་གི་བསྙེན་བཀུར་བྱེད་ཡ། བཀའ་བཞིན་སྒྲུབ་པ། འོ་ད་འདི་གས་གསུམ་སྒོ་ནས་ཨ་ནི་བླ་མ་ཐུགས་མཉེས་པོ་ཡོང་བ་བྱེད་དགོས་རེད། འོ་དེ་བྱས། ད་མ། སྒོ་གསུམ་པོ་དེ་ཡང་མར་རྒྱས་བཤད་རེ་བྱས་པ་ཡིན་ན་ད་འདི་ལ་མ་གསུངས། དེ་ལ་དང་པོ་ནི། 50པ་ལས། ཡང་བླ་མ་50པའི་ནང་ལ་ག་རེ་གསུངས་ཟེར་ན། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་དག་བརྟེན་བྱ་ན། ལོངས་སྤྱོད་ཡོད་པས་སྨོས་ཅི་དགོས། འོ་ད་འདི་འདྲས་གསུངས་གནང་འདུག་བ། ད་སྒོ་གསུམ་གྱི་ནང་ལས་སྒོ་དང་པོ། རྒྱས་བཤད་དེ་ལ་སྒོ་དང་པོ་ཟང་ཟིང་དབུལ་ཡ། བླ་མ་ལ་ང་རང་ཚོ་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་དགེ་བའི་བཤེས་གཉེན་ད་དེ་ཚོ་ལ་ཅིག་ཉིན་དང་པོ་ལ་ག་ཚོད་ཟིན་ང་རང་ཚོ་ཅིག་ཐུགས་མཉེས་པོ་ཡོང་ཡ་ཐབས་ཤེས་དེ་ད་རབ་འབྲིང་ཐ་གསུམ་གསུང་གི་འདུག་བ། ཐབས་ཤེས་རབ་འབྲིང་ཐ་གསུམ། ཐབས་ཤེས་ཐ་མ་དེ་ལ་ཟང་ཟིང་འབུལ་ཡ་དེ་རེད་བཞག་ཐབས་ཤེས་འབྲིང་དེ་ལ་ཡ་ཨ་ནི་ལུས་ངག་གི་བསྙེན་བཀུར་བྱེད་ཡ་དེ་བྱས། ཐབས་ཤེས་རབ་དེ་ལ་ག་རེ་རེད་ཟེར་ན་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཡ། འོ་ད་འདི་སྐད་གསུམ་སྒོ་ནས་ཨ་ནི་བླ་མ་ཐུགས་མཉེས་པོ་ཡོང་ཡ་བྱེད་དགོས་རེད། ད་དེའི་ནང་གི་དང་པོ་ཟང་ཟིང་དབུལ་བ་ཟེར་ཏེ། ཟང་ཟིང་དབུལ་ཡ་དེ་ད་ཁུངས་ག་པར་གཏུགས་ཡིན་ཟེར་ན་བླ་མ་50་ནང་ལ་ག་འདྲས་གསུངས་འདུག་ཟེར་ན། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་དག་བརྟེན་བྱ་ན། ལོངས་སྤྱོད་ཡོད་པས་སྨོས་ཅི་དགོས། འོ་ད་དེ་འདྲས་གསུངས་གནང་འདུག་བ། ལོངས་སྤྱོད་ཡོད་པས་སྨོས་ཅི་དགོས་ཟེར། རང་གི་དམ་ཚིག་རང་གི་དམ་ཚིག་སློབ་དཔོན་དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལྟ་བུ་ལ་ཟེར། ད་རང་གི་དམ་ཚིག་གི་སློབ་དཔོན་བཀའ་དྲིན་གསུམ་ལྡན་གྱི་བླ་མ་དཔེར་ན་དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བླ་མ། འོ་ད་དེ་ཚོ་ལ་ཟེར་ཡ་ཟེར། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་དག་བརྟེན་བྱ་ན། ཨ་ནི་འཇིག་རྟེན་ན་ང་ཚོ་ཅིག་སྦྱིན་པ་བཏང་རུང་གི་མ་རེད་ཟེར་ཡ་ལབ་བསྡད་ཡག་གི། ཨ་ནི་སྦྱིན་མིན། ཨ་ནི་སོ་སོའི་བུ་དང་ཆུང་མ་དང་། རང་གི་སྲོག་སྲོག་གིས་ང་ཚོ་ཅིག་ཕུལ་ཆོག་གི་ཡོད་ན། སྦྱིན་པ་དེ་འདྲའི་བསྙེན་བཀུར་ཞབས་ཏོག་ཞུ་ཆོག་གི་ཡོད་ཞུ་དགོས་ཀྱི་ཡོད་ན་ད་ལོངས་སྤྱོད་གཞན་དག་ལྟ་ཅི། ངེས་པར་དུ་ཕུལ་དགོས་རེད་ཟེར་ཡ་ཞིག་འོ་ད་དེ་འདྲ་གསུང་དགོས་རེད་ད། སུ་ལ་ཟེར་ན་རང་གི་རྩ་བའི་བླ་མ་དགེ་བའི་བཤེས་གཉེན། འོ་ད་ང་ཚོ་འདི་ན་ཟེར་ན་རང་གི་དམ་ཚིག་སློབ་དཔོན་ནི་ཟེར། དམ་ཚིག་སློབ་དཔོན་ཟེར་ཡ་རྡོག་རྡོག་བྱས་ན་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་རྩ་བ་བླ་མ་དེ་ཚོ་ལ་ཟེར་གྱི་ཡོད་རེད་པ། དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་བླ་མ་དམ་ཚིག་སློབ་དཔོན་དེ་ལ། སྦྱིན་བྱ་མིན་པ་ཟེར། སྦྱིན་མིན་ཟེར་དུས་ཙ་ནས་འཇིག་རྟེན་ན་སྦྱིན་པར་བྱ་བ་མིན་པར་གྲགས་པ་ཟེར། འཇིག་རྟེན་ན་འདི་འབུལ་རིགས་ཀྱི་མ་རེད། འདི་ཕུལ་ན་ཡོང་གི་མ་རེད་ཟེར་ཡ་ལབ་བྱས་ཡ། བུ་དང་ཆུང་མ་དང་ཨ་ནི་རང་གི་སྲོག་ཡན་ཆད། ཨོ་ད་འདི་འདྲས་ང་ཚོ་ཅིག་མཆོད་འབུལ་བྱ་རིགས་ཀྱི་ཡོད་ན། ཨ་ནི་དེ་ལས་གཞན་པའི་ད་ནོར་ལོངས་སྤྱོད། དེ་ཚོ་ད་ཨ་ལ་ཅང་སྨོས་ཅི་དགོས་ཟེར་ཡ་ཅིག་ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ཟེར། ད་རྡོག་རྡོག་བྱས་ན་བུ་དང་ཆུང་མ་ལ་སོགས་པ་ཕུལ་རིགས་ཀྱི་ཡོད་ན། ཨ་ནི་དེ་མིན་པའི་རྒྱུ་ཅ་ལག་ནོར་ལོངས་སྤྱོད་ད་དེ་བས་ཀྱང་ཕུལ་རིགས་ཀྱི་རེད། རྡོག་རྡོག་བྱས་ན་འདི་ང་ཚོ་ཅིག་ཟང་ཟིང་དབུལ་བའི་སྒོ་ནས་བླ་མ་ཐུགས་མཉེས་པོ་ཡོང་ཡ། ད་དེ་ཡང་ང་ཚོ་ཅིག་བླ་མ་ལ་ཟང་ཟིང་དབུལ་ཡ་དེ་གཙོ་བོ་ག་རེ་ཡིན་པ་ཟེར་ན། ག་རེ་ཕན་ཐོགས་ཟེར་ན་བླ་མ་ལ་འདྲིས་པ་ཆགས་འགྲོ་གི་རེད། བླ་མ་ལ་འདྲིས་པ་ཡིན་ན་ཨ་ནི་བླ་མས་ག་རེ་སོ་སོ་ཟེར་ན་ཅིག་དགེ་བཤེས་སྡིག་སྤྲུལ་གནང་གི་རེད་བ། དགེ་བཤེས་སྡིག་སྤྲུལ་གནང་ནས་ཆོས་བྱེད་ལུགས་ཅིག་ན་ཤེས་ཀྱི་རེད། ཤེས་ནས་ལག་ལེན་ཐོག་ལ་བཀལ་ནས་ཨ་ནི་ང་ཚོ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་པ་དེ་འདྲ་ཡོང་གི་རེད་བ། དེ་འདྲས་ཁྱོན་ནས་མ་ཕུལ་བ་དང་དེ་འདྲས་བྱས་ན་བླ་མའི་སྐུ་མདུན་ལ་བཅར་ཡག་རག་གི་མ་རེད། བླ་མ་ལ་འདྲིས་ཀྱི་མ་རེད། འདྲིས་པ་བྱེད་ཡག་གོ་སྐབས་རག་གི་ཡོད་མ་རེད། དེ་སོང་ཙང་ཅིག་ཨ་ནི་ང་ཚོ་ཅིག་ཆོས་ཐོས་ཡག་གི་གོ་སྐབས་ཤོར་འགྲོ་གི་ཡོད་རེད་བ། འོ་ད་དེ་འདྲས་བཞག་ང་ཚོ་ཅིག་དེ་འདྲས་ཡོང་གི་འདུག་བ། རྒྱུ་ཅ་ལག་ཕྱུག་པོ། ནོར་ལོངས་སྤྱོད་ཡག་པོ་ཡོད་དེ་མགྱོགས་ཆོས་སེམས་ཡོད་དེ་འདྲ་མང་པོ་ཅིག་བླ་མའི་སྐུ་མདུན་ལ་རྟག་པར་བཅར་བྱས། ཨ་ནི་བླ་མ་དང་ཕའི་མཉམ་དུ་ལ་ཡ་ཅིག་གཤིབ་བྱས་བསྡད་བྱས་ཨ་ནི་བླ་མའི་སྐུ་མདུན་ལ་ཡང་ནས་ཡང་དུ་ཆོས་འབྲེལ་ཞུ་ཡ་དེ་འདྲ་རག་གི་འདུག་བ། ཨ་ནི་རྒྱུ་ཅ་ལག་དང་ཅིག་ག་གེ་ཕུལ་ཡ་མེད་འགྱོ་དེ་རྟག་པར་བྱས་བླ་མའི་སྐུ་མདུན་ཆགས་ས་ནས་ཁོ་ལ་ཕུལ་ཡ་ཡོད་མ་རེད། ཕུལ་ཡ་ཡོད་པར་ཆ་བཞག་ནས་ཡང་སེར་སྣ་དང་དེ་འདྲ་གི་རྐྱེན་བྱས་ནས་ཕུལ་གི་མ་རེད། ཕུལ་ནུས་གི་མ་རེད་བ། མ་ཕུལ་སོང་ཙང་བླ་མའི་སྐུ་མདུན་ལ་བཅར་ཡ་གོ་སྐབས་ཤོར་འགྲོ་གི་འདུག་བ། ཨ་ནི་བླ་མའི་སྐུ་མདུན་བཅར་ཡ་གོ་སྐབས་ཤོར་ན་བླ་མ་ལ་ཆོས་ཐོས་ཡ་དེ་བས་ཀྱང་ཡོང་གི་མ་རེད་བ། འོ་ད་དེ་འདྲས་ཀྱི་རྒྱུ་མཚན་འདི་རེད་ཤག་ང་ཚོ་ཅིག་ཟང་ཟིང་དབུལ་བའི་སྒོ་ནས་བླ་མ་ཐུགས་མཉེས་པོ་ཡོང་བ་བྱེད་དགོས་རེད་ཟེར་ཡ་དེ། རྒྱུ་མཚན་འོ་དེ་འདི་འདྲས་ཅིག་རེད་ཤག་ཨ་ནི་ས་ཆ་ཆོས་ར་ནང་ངེས། འོ་ཡ་ད་ཡང་ང་མུ་མཐུད་ཞུ་ཆོག་ཅིག་ད་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་སྐོར་བཤད་ཀྱི་ཡོད་པ། བཤེས་གཉེན་བསྟེན་དུས་སྦྱོར་བའི་སྒོ་ནས་བསྟེན་དགོས་རེད། སྦྱོར་བའི་སྒོ་ནས་བསྟེན་སྟངས་རྡོག་རྡོག་དྲིལ་ན་གསུམ། རྙེད་པ་ཟང་ཟིང་འབུལ་ཡ་གཅིག་ཨ་ནི་ལུས་ངག་གི་བསྙེན་བཀུར་ཞབས་ཏོག་ཞུ་ཡ་གཅིག་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པ་ཕུལ་ཡ། འོ་ད་དེ་གསུམ་གྱི་སྒོ་ནས་བླ་མ་ཐུགས་མཉེས་པོ་ཡོང་བ་བྱེད་དགོས་རེད། ད་དེ་ང་ཚོ་གཅིག་གསུམ་གསུང་ཡ་དེ་རབ་འབྲིང་ཐ་གསུམ་སྐོར་གསུངས་འདུག་བ། རབ་འབྲིང་ཐ་གསུམ་བྱེད་དགོས་ཡ་དེ་ང་རང་ཚོ་གསུམ་ཀ་ལོ་བྱེད་ཡ་བྱེད་དགོས་རེད་བ། ད་རྙེད་པ་ཟང་ཟིང་ཙམ་འབུལ་གཞན་དག་དེ་ག་བྱེད་མ་ཐུབ་ན་དེ་རབ་ཁ་ས་ཐ་མ་དེ་རེད་ཤག་བླ་མ་ཐུགས་དགྱེས་པོ་བྱེད་ཡ་གི་ཐབས་ཐ་མ་དེ་བྱས། ཨ་ནི་འདི་ག་ནི་ལུས་ངག་གི་ག་ས་བསྙེན་བཀུར་ཞབས་ཏོག་ཞུ་ཐུབ་པ་ཡིན་ན་དེ་འབྲིང་དེ་བྱས། ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཡ་དེ་བླ་མ་ཐུགས་དགྱེས་པོ་ཡོང་ཡ་བྱེད་ཡ་གི་ཐབས་ཤེས་ད་རབ་དེ་དེ་ཡིན་གསུངས་འདུག་གཙོ་བོ་གལ་ཆེ་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ། འོ་ད་འདི་རེད་ཤག་ད་འདིའི་ནང་གི་དང་པོ་ང་ཚོ་ཅིག་རྙེད་པ་ཟང་ཟིང་འབུལ་ཡག་དེ་ག་འདྲས་གསུང་གི་འདུག་ཟེར་དུས་ཙ་ནས་ད་བླ་མ་50་པའི་ནང་ལ་ཡ། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་གི་རང་སྲོག་གིས་ཀྱང་བརྟེན་བྱ་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ཟེར། ད་ང་ཚོ་འཇིག་རྟེན་ན་འདི་ཕུལ་རིགས་ཀྱི་མ་རེད་ཟེར་ཡ་ལབ་བསྡད་ཡོད་གི། བུ་དང་ཆུང་མ་དང་སོ་སོའི་སྲོག་ཡན་ཆད་བླ་མ་ལ་ཕུལ་རིགས་ཀྱི་ཡོད་ན། ལོངས་སྤྱོད་ད་ལྟ་ལ་ ལྟ་ཅིག་ཟེར། ངེས་པར་དུ་ད་ཕུལ་རིག་གི་རེད་པ། བླ་མ་ལ་ཕུལ་རིག་གི་རེད་པ། ང་ཚོ་ལོ་རྒྱུས་རྣམ་ཐར་དང་དེ་ཚོ་ལས་བླ་མ་དགེ་བའི་བཤེས་གཉེན་ལ་ཅིག་སོ་སོའི་ལུས་ངག་ཡིད་གསུམ་ཕུལ་ཟེར་ཡ་རོ། བུ་དང་ཆུང་མ་ཕུལ་ཟེར་ཡ་དེ་འདྲའི་ལོ་རྒྱུས་རྣམ་ཐར་མང་པོ་ཡོད་རེད་པ། ད་དེ་རིང་ང་ཚོ་ཅིག་ལོ་རྒྱུས་རྣམ་ཐར་ཞེ་དྲག་ཞུ་མི་དགོས་བྱས། འོ་ད་དེ་འདྲས་སོང་ཙང་ཅིག་ཨ་ནི་སྤྱིར་བཏང་ང་ཚོ་ཅིག་རྒྱུ་ཅ་ལག་དེ་ཚོ་ང་ཚོ་ཅིག་ངེས་པར་དུ་ཕུལ་རིག་གི་རེད་ཟེར། ཕུལ་དགོས་ཀྱི་རེད་ཟེར་ཡ་ཅིག་འོ་ད་དེ་གསུང་གི་ཡིན་པ་འདྲ། ཨ་ནི་དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་ཕུལ་བ་ཉིད་དུ་འགྱུར། རྒྱུ་མཚན་གཅིག་འདི་གསུང་གི་འདུག་ངས་གཅིག་ངས་ཟིན་གྱི་རྒྱུ་མཚན་ཞུ་ཡ་ཡིན་པ། བླ་མ་ལ་དེ་འདྲའི་བསྙེན་བཀུར་ཞབས་ཏོག་ཞུ་ཐུབ་པ་ཡིན་ན། མཆོད་པ་ཕུལ་ཐུབ་པ་ཡིན་ན་བླ་མ་དང་འདྲིས་པ་ཆགས་ཐུབ་ཀྱི་རེད། བླ་མ་དང་འདྲིས་པ་ཆགས་པ་ཡིན་ན་བླ་མའི་མན་ངག་གདམས་ངག་རང་བཞིན་གྱིས་སོ་སོ་ལ་ཐོབ་ཐུབ་ཀྱི་རེད། ཨ་ནི་ང་ཚོ་ཅིག་ད་ལྟ་འདི་བླ་མ་50་པའི་ནང་ལ་ག་ཟེར་ན། དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་ཕུལ་བ་ཉིད་དུ་འགྱུར། བླ་མ་ལ་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བར་འགྲོ་གི་འདུག་བ། རེད་པ། བླ་མ་རྒྱུ་མཚན་དེ་རྡོག་རྡོག་བྱས་ན་བླ་མ་ལ་མཆོད་པ་ཕུལ་དགོས་རེད། ཕུལ་དགོས་པའི་རྒྱུ་མཚན་དེ་གང་ལ་ཟེར་ན། བླ་མ་ལ་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བར་འགྲོ་གི་འདུག་བ། བླ་མ་མཆོད་པ་ཡང་དག་ཙམ། དེ་མཉེས་པ་ནི་སངས་རྒྱས་ཀྱི་ཟེར་བས། ད་དེ་ང་ཚོ་ཚིག་དེ་འགྲོ་གི་མི་འདུག་བ། ད་དེ་འདྲའི་ང་ཚོ་ལུང་མང་པོ་ད་དེ་ངས་བསགས་ལ་ཞེ་དྲག་ཞུས་ཚར་ཡིན་པ། བླ་མ་ལ་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བར་འགྲོ་གི་རེད། ང་ཚོས་སངས་རྒྱས་ལ་ཕུལ་བ་ཡིན་ན་ཚུར་བླ་མ་ལ་ཕུལ་བར་འགྲོ་མི་འགྲོ་ངེས་ས་རེད་ཤག་ད་སྟབས་བདེ་ལ་ཞུ་བ་ཡིན་ན། ད་བླ་མ་ལ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བར་འགྲོ་གི་རེད། འོ་ད་བླ་མ་ཐམས་ཅད་བླ་མ་དེ་ག་རེ་ཡིན་པ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་ཨ་ནི་སྐུ་གསུང་ཐུགས་ཀྱི་རང་བཞིན། ང་རང་ཚོ་ཐ་མལ་སྣང་ཞེན་མིའི་སྣང་ཞེན་དེ་འདྲས་ལ་ཡང་རྣམ་པ་བསྟན་བསྡད་རྒྱུ་དེ་འདྲས་ཡིན་པ། དེ་ལ་མཆོད་པ་ཕུལ་བ་ཡིན་ན་ཨ་ནི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བར་འགྲོ་གི་རེད། བླ་མ་ལ་མཆོད་པ་ཕུལ་བ་ཡིན་ན་མཆོད་པ་ཕུལ་བའི་ཕན་ཡོན་དང་མཆོད་པ་བཞེས་པའི་ཕན་ཡོན་ལ་སོགས་པ་གང་ག་ཡོང་གི་རེད། ད་དེ་མིན་པའི་སངས་རྒྱས་ལ་ཕུལ་བ་དེ་ཡིན་ན་མཆོད་པ་ཕུལ་བའི་ཕན་ཡོན་མ་གཏོགས་བཞེས་པའི་ཕན་ཡོན་ཡོང་གི་མ་རེད། ད་དེ་འདྲས་ང་ཚོ་དེ་འདྲས་ཡོད་གསུང་གི་འདུག་བ། བྱས་ཙང་ཅིག་བླ་མ་ལ་མཆོད་པ་ཕུལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན། ད་ང་ཚོ་ཅིག་གོ་བ་ལོག་པ་དེ་འདྲས་དེ་ཤག་ང་ཚོ་ཅིག་ཆོས་ལ་ཅིག་དགག་པ་བརྒྱབ་བསྡད་མཁན་དང་འདྲ་མི་འདྲ་བཤད་བསྡད་མཁན་མང་པོ་ཡོད་རེད་བ། ད་དེ་རིང་ང་ཚོས་ཆོས་ལ་དད་པ་ཡོད་བསྡད་རྒྱུ། རེད་བ། ཆོས་ཁས་ལེན་བསྡད་རྒྱུ། ལས་རྒྱུ་འབྲས་ལ་དད་པ་ཡོད་བསྡད་རྒྱུ། འོ། དེ་འདྲས་ལ་ང་ཚོ་ཤེས་ཀྱི་ཡོད་སོང་ཙང་ངས་སྐྱོན་ཟེར་མི་འདུག་བ། ཅིག་དེ་ཤག་ང་ཚོ་ཅིག་ཆོས་ལ་ཡང་ཅིག་ཞེ་དྲག་ཅིག་ལབ་བསྡད་མཁན་དེ་འདྲས་ཆོས་ཡག་པོ་མ་རེད་ཟེར་བསྡད་མཁན་དེ་ཚོ་ལ་ལུས་ཟེར་ན། ད་ངས་དང་པོ་ཁོ་རང་ཚོར་ཕུལ་ཤོག་ཟེར་གྱི་འདུག་ཟེར། དེ་འདྲས་ལབ་བསྡད་ཀྱི་རེད་བ། ཁོ་རང་ཚོ་ཕུལ་ཡག་ཡག་གི་གང་ག་རུ་བླ་མ་ཁོ་རང་ཚོ་ལ་ཕུལ་ཤོག་ཟེར་དེ་འདྲས་ལབ་བསྡད་ཀྱི་ཡིན་བསམ། དེ་འདྲས་བསམ་བློ་འཁོར་འགྲོ་གི་རེད་བ། ད་ངོ་མ་ངོ་ད་འདི་མ་རེད་བ། ང་རང་ཚོ་གང་ག་ལ་མི་རེ་ངོ་རེ་ངོ་ཆ་ནས་ང་ཚོ་ཅིག་ཆོས་ལ་དོན་དག་ཇི་མ་ཇི་བཞིན་ཤེས། ད་ཚེ་རབས་ཐོག་མ་མེད་ད་ལྟ་བར་དུ་འཁོར་བ་ངན་སོང་སྡུག་བསྔལ་མྱངས་ཚར། ད་དེ་ལ་མྱངས་མི་དགོས་ཚེ་སླད་ཕྱིན་ཆད་དེ་ལག་ལེན་བཀལ་ནས་ཆོས་ལག་ལེན་བཀལ་ནས་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་བྱས་བླ་མ་བསྟེན་གྱི་ཡོད་རེད་བ། བླ་མ་བསྟེན་གྱི་ཡོད་སོང་ཙང་ད་བླ་མ་དེ་འདྲ་བའི་བླ་མ་དགེ་བའི་བཤེས་གཉེན་དེ་ལ་ཡ་གཅིག་བཀུར་སྟི་རིམ་གྲོ་བྱེད་པ་བྱེད་ཡ་དེ་ཞེ་དྲག་གནད་འགག་ཆེན་པོ་རེད་བསམ་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་རེད། དེ་སོང་ཙང་དེ་འདྲ་ལ་ང་ཚོ་གཅིག་དེ་འདྲ་བཤད་བསྡད་ན་ཅི་ཐང་སྐྱོན་གང་ཡོང་གི་མི་འདུག་བ། ད་ཡིན་ནའི་ང་ཚོ་གཅིག་དེ་དཔེ་ཆ་ཁོ་རའི་ནང་ལམ་རིམ་དེ་ཚོའི་ནང་ལ་ད་ག་རང་ཡོད་སོང་ཙང་ངས་དེ་ལམ་རིམ་ནང་ལ་ཡོད་པ་ཆོས་ནང་ལ་ཡོད་པ་ད་ག་ནས་ཤེས་དགོས་རེད། ད་དེ་ཆ་ཁ་ཅིག་ཡང་བསམ་བློ་འཁོར་ཡག་འདྲ་མི་འདྲ་མི་གཅིག་པོ་ལ་གང་ག་བསམ་བློ་འཁོར་ཡོང་སོང་ན། ད་བླ་མའི་ཆོས་ནང་པའི་ཆོས་ཁྱེད་རང་ཚོ་ཆོས་ཟེར་ཡག་དེ་ཁྱོན་ནས་དཔེ་རྫུན་མ་རྫུན་རྐྱང་། དེ་ག་རེ་ཟེར་ན་གང་སོ་སོ་ལ་བྱས་ན་ང་ཚོ་ཅིག་དེ་ད་ལྟ་དེ་ཤག་གཙོ་བོ་མ་རེད། ད་སངས་རྒྱས་ཞལ་བཞུགས་དུས་དགེ་སློང་ལེགས་པའི་སྐར་མས་དེ་ཟེར་གྱི་ཡོད་པ། དགེ་སློང་ལེགས་པའི་སྐར་མ་ཟེར་ཡག་དེ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ལོ་མང་པོ་མཉམ་དུ་ལ་ཡ་ཨ་ནི་སངས་རྒྱས་སྐུ་མདུན་ལ་ཡ་དགེ་ཚུལ་སློང་བསྒྲུབས། དེ་འདྲས་བྱས་ནས་སངས་རྒྱས་ཀྱི་ཨ་ནི་གདུལ་བྱ་ཆགས་བསྡད་ཡོད་རེད། དེ་ལས་ཨ་ནི་སངས་རྒྱས་ལ་དད་པ་སྣ་གཅིག་སྐྱེ་གི་ཡོད་མ་རེད་བ། དུས་དང་རྣམ་པ་ཀུན་ཏུ་སངས་རྒྱས་ཀྱི་སྐྱོན་རྐྱང་རྐྱང་མཐོང་བསྡད་ཀྱི་ཡོད་པ། དགེ་སློང་ལེགས་པའི་སྐར་མས་འདི་འདྲའི་བསམ་བློ་བཏང་། ཁོ་རང་གི་གྲོད་ཁོག་དེ་སྐྱེལ་ས་དེ་སུས་སྐྱེལ་སོང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་པའི་ཁོ་འདི་ནང་ལ་གྲོད་ཁོག་དེ་དེའི་བཅོལ། བསམ་བློ་དེ་ག་རེ་ནང་བཏང་གི་འདུག་ཟེར་དུས་ཙང་ནས་ཨ་ནི་ཕྱི་རོལ་པའི་ཕྱི་རོལ་གཅེར་བུ་པ། ད་དེ་གཅེར་བུ་པའི་མིང་དེ་ངས་དྲན་གྱི་མི་འདུག་བ། ད་དེ་འདྲའི་ཕྱི་རོལ་གཅེར་བུ་པ་ཅིག་ཁོ་རང་གི་བླ་མ་རྩ་བའི་བླ་མ་སེམས་བརྟེན་ས་དེ་ལ་བརྟེན་བྱས་ཏེ། ངོ་མ་ངོ་ཐོག་གི་སེམས་བརྟེན་ས་ཕྱི་རོལ་གཅེར་བུ་པ་ཅིག་ལ་སེམས་བརྟེན། གྲོད་ཁོག་སྐྱེལ་བཙོང་ས་དེ་ཨ་ནི་ནང་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འཁོར་བཅས་དེ་འདྲའི་མཉམ་དུ་གྲོད་ཁོག་སྐྱེལ་ཏེ། དེ་སོང་ཙང་གཅིག་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་བླ་མ་སྐྱེས་ཆེན་དམ་པ་སངས་རྒྱས་དེ་འདྲའི་དངོས་ཅིག་ཡོད་རེད། དེ་ལས་དེའི་སྐྱོན་རྐྱང་རྐྱང་མ་གཏོགས་ཡོན་ཏན་སྣེ་ཁ་ཅིག་མཐོང་གི་ཡོད་མ་རེད། ག་རེ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་གཅིག་གསོལ་ཇ་ཞལ་ལག་བཀྱག་བསྙེན་བཀུར་ཞབས་ཏོག་ཞུ་མཁན་དེ་ཚོར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་གནང་། སྨོན་ལམ་གནང་། ཨ་ནི་ལུང་བསྟན། མ་འོངས་པ་ན་ཁྱེད་རང་ཚོ་འདི་འདྲས་ཀྱི་ཨ་ནི་སངས་རྒྱས་ལ་མཆོད་པ་ཕུལ། དགེ་འདུན་ལ་མཆོད་པ་འདི་འདྲས་ཕུལ་བ་དེ་མ་འོངས་པ་ན་སྐྱེ་བ་འདི་འདྲས་ཅིག་ལེན་གྱི་རེད། འདི་འདྲས་འདྲས་ཟེར་ནས་བྱུང་མ་ཐག་ཏུ་ཨ་ནི་གང་པ་ཟེར་ན་དགྲ་བཅོམ་པའི་གོ་འཕང་ཡན་ཆད་ཐོབ་ཀྱི་རེད་ཟེར་འདྲས་ཨ་ནི་སངས་རྒྱས་ཀྱི་ལུང་བསྟན་འདི་འདྲས་གནང་གི་གནང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ལོག་ལྟ་སྐྱེས། ཨ་ནི་ཆོས་ལ་སྐུར་བ་བཏབ་བསྡད་མཁན་དེ་ཚོའི་རིགས་དེ་ཚོ་དམྱལ་བ་ངན་སོང་འདི་འདྲས་སྐྱེ་གི་རེད། སངས་རྒྱས་ཀྱིས་འདི་འདྲས་ལུང་བསྟན་གནང་ཡོད་ཟེར་ནས་ཨ་ནི་རྟག་པར་ཁོ་རང་བསམ་བློ་འཁོར་གྱི་འདུག་བ། སངས་རྒྱས་ཟེར་བའི་རྫུན་མ་རྫུན་རྐྱང་། སངས་རྒྱས་རྫུན་མ་རྫུན་རྐྱང་རེད་ཤག་ག་རེ་ཟེར་ན་ཁོ་རང་ལ་ལྟོ་ཆས་ཀྱི་བསྙེན་བཀུར་ཞབས་ཏོག་བྱས་དགའ་པོ་བྱེད་མཁན་དེ་གི་ལས་ཆེ་བོ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་ཟེར་ལབ། ཁོ་རང་ལ་མ་དགའ་བ་བྱས། ཁོ་རང་ལ་སྐུར་བ་བཏབ་དུས་ནི་དམྱལ་བ་སྐྱེ་གི་རེད་ཟེར་མ། དེ་འདྲའི་རྐྱང་རྐྱང་ལ་དེ་རྫུན་མ་རྫུན་རྐྱང་རེད། སངས་རྒྱས་དེ་འདྲའི་སྐུར་བ་བཏབ་ཀྱི་འདུག་བ། སངས་རྒྱས་ལ་དེ་འདྲའི་སྐུར་བ་བཏབ་དེ་བར་ད། ད་དེ་འདྲའི་སྐུར་བ་བཏབ་དུས་ག་ཆེན་སོང་ཡང་ཀུ་ཙི་ཙི་ནི་ཨ་ནི་དགེ་སློང་ལེགས་པར་སྐར་མ་ཁོ་རང་གི་དགེ་རྒན་ཅིག་ཡོད་རེད་བ། ད་ཕྱི་རོལ་པ་ཅིག་ཕྱི་རོལ་པ་དེ་ད་ཉི་མ་གཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ལེགས་སྐར་ལ་གསུངས་འདུག་བ། ཁྱེད་རང་གི་སྟོན་པ་ཕྱི་རོལ་པ་དེ། ཞག་བདུན་ལས་ཨ་ནི་ག་རེ་ཟེར་ན་སྟོབས་ཚད་མ་བྱུང་བ་དེ་འདྲའི་ན་ཚ་དེ་འདྲའི་ཕོག་བྱས་ཤི་གི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་ལུང་བསྟན་གནང་གི་འདུག་བ། ལུང་བསྟན་གནང་དུས་ཙམ་ནས་ཨ་ནི་ཁོ་པའི་སེམས་ནང་ལ་ཡ་ད་ད་རེས་གོ་སྐབས་ཅིག་རག་སོང་། ད་རེས་ང་གོ་སྐབས་ཅིག་རག་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྫིང་ཁུག་ཏུ་བླུག་ཡག་གོ་སྐབས་ཅིག་རག་སོང་། མ་འཇུ་བའི་ཟས་ཀྱི་ན་ཚ་དེ་འདྲས་ཀྱིས་ཨ་ནི་ཁམས་པ་ཟེར་ན་ན་བྱས་ཤི་གི་རེད་ཟེར་ལབ་ན་ལྟོ་ཆས་མ་ཟས་ན་མ་འཇུ་བའི་ན་ཚ་ཕོག་ཡག་ཡོད་མ་རེད་བ། ཉི་མ་བདུན་གྱི་རིང་ག་ལྟོ་ཆས་མ་ཟས་ན་ཨ་ནི་མ་འཇུ་བའི་ན་ཚ་ཕོག་ཡག་མི་འདུག་ཨ་བསམ་བྱས་ཨ་ནི་ཁོ་རང་གི་སྟོན་པ་དེ་དག་ལ་ཕྱིན་བྱས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་དེ་འདྲས་ཟེར་གྱི་འདུག་ཤཱཀྱ་ཐུབ་པས་ང་ཡང་དེ་རིང་ནས་དེ་འདྲས་ཟེར་གྱི་འདུག་ཨ་ནི་ཉི་མ་བདུན་གྱི་ནང་ལ་ཡ་རྗེས་ལ་ཡ་ཨ་ནི་ཁྱེད་རང་གྲོངས་ཀྱི་རེད། དེ་ཡ་ལྟོ་ཆས་མ་འཇུ་བ་དེ་འདྲས་བྱས་བྱས་ཤི་གི་རེད། དེ་འདྲས་ལབ་ཀྱི་འདུག་ད་ཉི་མ་དེ་རིང་ནས་ཁྱོད་ལྟོ་ཆས་ཁྱོན་ནས་མ་ཟ། ཁོ་རང་སྟོན་པ་དེ་འདྲས་མངགས་ཆ་བྱེད་ཀྱི་འདུག་བ། ལྟོ་ཆས་ཁྱོན་ནས་མ་ཟ་ཨ། ཨ་ནི་རྫིང་ཁུག་བླུག་ཆོག་གི་རེད། ཁོ་སྐྱག་རྫུན་བཤད་ཤག་ད་དེ་འདྲས་ལབ་ཆོག་གི་རེད། འོ་དེ་འདྲས་བྱས་ཏེ་ཨ་ནི་ཉི་མ་བདུན་རིང་ལ་ལྟོ་ཆས་ཁྱོན་ནས་ཟ་བཅུག་མི་འདུག་བ། ད་ལྟོ་ཆས་ཟ་མ་བཅུག་ད་ཉི་མ་བདུན་འགྲོ་དུས་ཙམ་ནས་ཉི་མ་བདུན་གྱི་གཞུག་གུ་དུས་ད་བས་མ་སྐྱེས་གོ་ཟེར་དུས་ཨ་གྲོད་ཁོག་ཞེ་ཅིག་ལྟོགས་བྱས། ཨ་ནི་བུ་རམ་དང་ཆུ་གྲང་མོ་དང་དེ་འདྲས་སྤྲད་བྱས་མཉམ་དུ་ཅིག་ཟས་བྱས་དུས་ཙམ་ནས་ད་ག་རང་གི་མ་འཇུ་བྱས་ཏེ་གྲོངས་འགྲོ་གི་འདུག་བ། ཁོ་རང་གི་སྟོན་པ་ཕྱི་རོལ་པའི་སྟོན་པ་དེ་ཁོ་རང་གི་དགེ་རྒན་དེ་ཡོད་རེད་པ། ད་སེམས་གཏད་ས་དེ། ད་དེ་གྲོངས་འགྲོ་གི་འདུག་བ། ད་དེ་གྲོངས་བྱས་ལམ་སང་ཅིག་ད་གའི་ས་ཆའི་གཡས་གཡོན་གྱི་འདམ་རྫབ་དེ་འདྲ་ཅིག་ནང་ལ་ཡ་ཅིག་ཨ་ནི་སེམས་ཅན་དུད་འགྲོ་དེ་འདྲ་སྦྲུལ་སོགས་དེ་འདྲ་ཅིག་དག་པ་གི་སྐྱེ་བ་ལེན་བསྡད་ཀྱི་འདུག་བ། འདམ་རྫབ་དེ་འདྲ་ནང་ལ་སྐྱེ་བ་ལེན་བསྡད་དུས་ཙམ་ནས་ཨ་ནི་ཁོ་རང་ཕར་ཚུར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཕར་བཅར་བྱས་འགྲོ་བའི་ཁ་ཐུག་ཅིག་ལ་ཡ་དེ་ཐུག་བྱས་ཨ་ནི་དེ་སྐད་རྒྱག་གི་འདུག་བ། ང་དེ་སྐད་རྒྱབ་དུས་ཙམ་ན་ཅག་ཅག་ཅག་སྐད་རྒྱབ་དུས་ཙམ་ད་སུ་ཡིན་ན་ཟེར་ལྟ་དུས་ཙམ་ན་ཨ་ནི་འོ་དེ་འདམ་རྫབ་ཀྱི་དཀྱིལ་ལ་སེམས་ཅན་གཅིག་གིས་ད་ང་ཁྱེད་རང་གི་སྟོན་པ་དེ་ཡིན། ཨ་ནི་ང་དེ་འདྲའི་ལས་ངན་པ་བསགས་ནས་དེ་འདྲའི་དམྱལ་བ་ག་ས་ད་ལས་ངན་པ་དེ་འདྲས་བསགས་ནས་ཨ་ནི་ལུས་དེ་འདྲའི་སྡུག་ཅག་དེ་འདྲས་སྐྱེས་སོ། དེ་འདྲས་ལབ་ཀྱི་འདུག་བ། དེ་ལབ་དུས་ཙམ་ནས་ད་ཁོ་རང་དེ་ཡ་མ་ཆེར་བྱས་བྱས་སྟོན་པའི་སྐུ་མདུན་ལ་ཕར་བཅར་བྱས། ཨ་ནི་སྟོན་པ་ལ་ག་རེ་ཞུ་ཡ་ཟེར་ན་ངའི་ཨ་ནི་དགེ་རྒན་དེ་གྲོངས་བྱས་ཨ་ནི་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེ་བ་ལེན་ཤག་སངས་རྒྱས་དེ་འདྲས་ཞུ་གི་འདུག་བ། ཨ་ནི་སངས་རྒྱས་ཁྱོད་ཀྱིས་དེ་ག་རང་རྫིང་ཁུག་བླུགས་ནས་ཁྱེད་རང་སྟོན་པ་དེ་དེ་འདྲས་འདྲས་ལབ་སོང་བ། འོ་ད་དེ་འདྲས་བྱས་བྱས་ལོ་རྒྱུས་ད་ང་ཚོ་ཞིབ་ཕྲ་བ་གང་ག་ཞུ་མི་དགོས་བྱས་ཞིག་ར། འོ་ད་དེ་འདྲས་ང་ཚོ་ལོ་རྒྱུས་དེ་འདྲས་ཡོང་གི་འདུག་བ། སངས་རྒྱས་ཞལ་བཞུགས་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་མཆོད་འབུལ་བྱེད་ཡག་ད་དེ་འདྲས་བྱས་པའི་ཁ་ཐུག་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོན་ཕུལ་བས་ཨ་ནི་ང་ཚོ་འབྲས་བུ་དེ་འདྲས་དེ་འདྲས་འདྲས་འདྲས་བྱེད་ཀྱི་རེད་ཟེར་དུས་ཙམ་ནས་ལམ་སང་དད་ལོག་སྐྱེས་བྱས་རྫུན་བཤད་ཀྱི་སྐྱག་རྫུན་བཤད་ཀྱི་ཟེར། ད་དེ་དང་དེ་འདྲ་བ་ད་ལྟའི་གནས་སྐབས་ལ་ཅིག་ཨ་ནི་སོ་སོའི་ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ་ལ་བསྙེན་བཀུར་ཞབས་ཏོག་ཞུ་དགོས་རེད་ད། མཆོད་པ་ཕུལ་དགོས་རེད་ད་ཟེར་ན་ལམ་སང་ཨ་ནི་ཁ་ཅིག་ཁ་བཏང་གི་རེད་བ། གང་ག་ལ་ཁྱེད་ཚོའི་ཆོས་དེ་ད་བ་ད་ཨ་ནི་ཡག་གི་གང་ག་སོ་སོ་ལ་ཁྱེར་ཤོག་ཨོ་ང་ལ་ཁྱེར་ཤོག་ང་དཔེ་ཞིབ་ཅིག་ཡིན་ཟེར་དེ་འདྲས་ལབ་དེ་ངས་རྐྱང་རྐྱང་རེད། ཆོས་དེ་རྫུན་མ་རེད། དེ་འདྲས་ལབ་མཁན་ཡོང་གི་རེད་བ། ད་ང་ཚོ་ཅིག་ཡང་དེ་འདྲས་ཟེར་མཁན་འདུག་ན་ང་ཚོ་དགོངས་པ་བཞེས་བཞིན་པ་བྱེད་རེད་བ། ལམ་སང་དད་ལོག་ཤོར་བྱས་ཨོ་ད་ད་ག་ལ་ད་རེད་འདུག་བ། རྫུན་མ་རྫུན་རྐྱང་། ཆོས་ཟེར་ནང་པའི་ཆོས་ཟེར་རྫུན་མ་རྫུན་རྐྱང་། གང་ག་ལ་ཁོ་རང་ལ་ཕུལ་ཤོག་ཟེར་གྱི་ཟེར་མཁན་སོར་ཞིག་དེ་འདྲའི་གོ་བ་ཞིག་སྐྱོར་མ་ད་དེ་ཚོ་ང་ཚོ་ཅིག་ང་རང་ཚོ་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་བསྡད་མཁན་ཅིག་ལ་ཞུ་གི་ཡོད་རེད་བ། སངས་རྒྱས་ཆོས་ལ་དད་པ་ཡོད་བསྡད་མཁན་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་ཟེར་ན་འོ་ད་ད་ག་རང་གསུངས་འདུག་བ། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་ཚོ་ཅིག་དེང་གི་རྟགས་ལ་ཡང་ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ཁུངས་གཏུགས་བྱས་ཞུས་པ་ཡིན་པ། འོ་ད་དེ་ཚོ་བྱས་ནས་ང་ཚོ་ཅིག་བླ་མ་ལ་ཅིག་མཆོད་པ་བསྙེན་བཀུར་ཞབས་ཏོག་ག་ཚད་ཞུ་ཐུབ་པ་དེ་ཚོ་གི་ཚོགས་སོང་ན། མཆོད་པ་ཐམས་ཅད་ཡོངས་སྤངས་ཏེ། བླ་མ་མཆོད་པ་ཡང་དག་བརྩམ་གསུངས་ཡིན་པ། མཆོད་པ་གཞན་དག་གང་ག་ལ་གཡུག་བཞག་བྱས་བླ་མ་ལ་མཆོད་འབུལ་ཅི་ཤོག་ད་ང་རང་ཚོ་ཅིག་བསོད་ནམས་ཚོགས་བསོད་ནམས་བསགས་སའི་ཞིང་ས་ཞིང་མཆོག་དམ་པ་མང་པོ་ཡོད་རེད། དེ་ལས་གཙོ་བོ་ང་ཚོ་ཅིག་ཞིང་གི་ནང་གི་མཆོག་ཏུ་གྱུར་པ་དེ་ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ་ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་ཟེར་འདུག་བ། ཞིང་གི་ནང་གི་མཆོག་ཏུ་གྱུར་པ། འོ་དེའི་ནང་གི་མཆོག་ཏུ་གྱུར་པ་དེ་རྗེ་བཙུན་བླ་མ། སོ་སོའི་རྩ་བའི་བླ་མ། ཆོས་འབྲེལ་མངོན་རྟོགས་ཀྱི་བླ་མ། བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་ཅིག་ཞིང་གི་ནང་གི་མཆོག་ཏུ་གྱུར་པ་ཡིན། སྤྱིར་བཏང་ང་ཚོ་ཅིག་ཕ་མ་ལ་བསྙེན་བཀུར་ཞབས་ཏོག་ཞུས་ནས་ཚོགས་བསོད་ནམས་ཞེ་དྲག་བསགས་ཐུབ་ཀྱི་རེད་པ། འོ་ཕ་མ་ལས་ཀྱང་། ཕ་མ་ཕར་བཞག་ནས་སངས་རྒྱས་ལས་ཀྱང་ཨ་ནི་བླ་མ་ལ་མཆོད་འབུལ་བྱས་ན་བསོད་ནམས་ཆེ་ཡོད། འོ་དེ་གསུང་གི་འདུག་བ། མཆོད་པ་ཐམས་ཅད་ཡོངས་སྤངས་ཏེ། བླ་མ་མཆོད་པ་ཡང་དག་བརྩམ་གསུངས་འདུག་བ། ཞིང་མཆོག་དམ་པ་རྗེ་བཙུན་བླ་མ་ལ་གསུངས་འདུག་བ། འོ་ཡང་ད་ལྟ་འདིའི་ཁ་ཐུག་ལ་ཡ་གམ་པ་ཟེར་ན་དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་ཕུལ་བ་ཉིད་དུ་འགྱུར། བླ་མ་ལ་ཕུལ་བ་ཡིན་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཕུལ་བར་འགྲོ་གི་རེད། མཆོད་འབུལ་བྱས་པར་འགྲོ་གི་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་འབུལ་བྱས་ན་ད་ཞེ་པོ་ཅིག་ཚོགས་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་རེད་པ། འོ་དེ་སོང་ཙང་ཅིག་ང་ཚོ་དང་པོ་ཅིག་རྙེད་པ་ཟང་ཟིང་གང་ཐུབ་ཅི་ཐུབ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ལ་ཕུལ་ཐུབ་ན། སོ་སོ་ལ་ཡ་ཅིག་ཚོགས་བསོད་ནམས་བསགས་ཡ། རེད་པ། སྐྱེ་བ་ཕྱི་མ་ལ་ཅིག་རྒྱུ་ཅ་ལག་ནོར་ལོངས་སྤྱོད་དགོས་ཀྱི་འདུག་ན་མཆོད་པ་ཕུལ་དགོས་རེད་པ། མཆོད་འབུལ་སྦྱིན་པ་བཏང་དགོས་རེད་པ། ད་སྦྱིན་པ་བཏང་ཡ་ནང་ནས་སྦྱིན་པ་བཏང་སའི་ཡུལ་མཆོག་ཏུ་གྱུར་པ་ཞིང་གི་མཆོག་བླ་མ་དགེ་བའི་བཤེས་གཉེན། འོ་ད་དེ་ཚོ་ལ་ང་ཚོ་མཆོད་འབུལ་བྱེད་ཐུབ་པ་ཡིན་ན་ཞེ་པོ་ཅིག་གི་ཚོགས་བསོད་ནམས་རླབས་ཆེན་པོ་བསགས་ཀྱི་རེད། བྱས་ཙང་ང་ཚོ་དེ་ཚོ་མཁྱེན་པ་གནང་བྱས། གང་ཐུབ་ཅི་ཐུབ་ང་ཚོ་ཅིག་མཆོད་འབུལ་དེ་ཚོ་བླ་མ་དགེ་བའི་བཤེས་གཉེན་ལ་མཆོད་འབུལ་དེ་ཚོ་བྱེད་ཡ་དེ་ང་ཚོ་ཅིག་ལག་ལེན་ཐོག་ལ་བལྟས་ཏེ་བཀལ་ཐུབ་ན་ཡག་པོ་ཡོང་ས་རེད་ཤག་ཟེར་ཡ་འདྲ། རེད་པ། འདི་ཡི་ས་བཅད་དང་པོ་དེ། ཟང་ཟིང་དབུལ་བ་ཟེར། བླ་མ་ལ་ཡང་ཅིག་མཆོད་འབུལ་བྱེད་ཡ། འོ་ད་དེ་འདྲས་བྱེད་ཡ། བླ་མ་ཞལ་བཞུགས་ཡོད་ན་བླ་མ་ཞལ་བཞུགས་པ། བླ་མ་དགོངས་པ་རྫོགས་ཡོད་ན་གང་བླ་མ་དགོངས་པ་རྫོགས་པའི་ང་ཚོ་ཅིག་སྐུ་གསུང་ཐུགས་རྟེན་ཡན་ཆད་དེ་ཚོ་ལ་ཡང་ཅིག་མཆོད་འབུལ་བྱེད་ཡ། ད་དེ་འདྲས་བྱེད་ཐུབ་ན་ང་ཚོ་ཅིག་གཞན་དག་ལ་མཆོད་འབུལ་བྱེད་པ་ལས་ལྡབ་བརྒྱ་འགྱུར་གྱི་ཕན་ཡོན་ཆེ་ཡོད་ས་རེད་ཤག་འོ་དེ་ང་ཚོ་མཁྱེན་པ་གནང་རོགས་བྱེད་ཟེར་ཡ་ད། མཆོད་པ་ཐམས་ཅད་ཡོངས་སྤངས་ཏེ། བླ་མ་མཆོད་པ་ཡང་དག་བརྩམ་ཟེར་བ་དེ་གསུང་གི་འདུག་བ། འདིར་ང་ཚོ་འདི་འདྲས་གསུངས་གནང་འདུག་བ། བླ་མ་སོ་སོའི་སྐྱེ་བོ་ཐ་མལ་པ་ཡིན་ཀྱང་སློབ་མས་སངས་རྒྱས་སུ་བལྟས་ནས་མཆོད་ན་སངས་རྒྱས་ཐམས་ཅད་དེའི་བ་སྤུའི་ཁུང་བུར་ཞུགས་ནས་མཆོད་པ་ལེན་པར་གསུངས་པའི་ཕྱིར། རྒྱུ་མཚན་གཅིག་འདིར་གསུངས་གནང་འདུག་བ། བླ་མ་ཐ་མལ་པའི་སོ་སོའི་སྐྱེ་བོ། འོ་ད་སོ་སོའི་སྐྱེ་བོ་ཐ་མལ་པ་དེ་འདྲས་ཡིན་པ་ཡིན་ནའི་ལས། བླ་མ་ལ་སངས་རྒྱས་སུ་ངོས་འཛིན་བྱས་ཚེ་བླ་མ་ལ་མཆོད་པ་ཕུལ་བ་ཡིན་ན། ཨ་ནི་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་བླ་མ་འདིའི་བ་སྤུའི་ཁུང་བུར་ཞུགས་ནས་མཆོད་པ་ལེན་པ། ང་ཚོ་འདི་འདྲས་གསུངས་གནང་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོའི་ནང་འདི་འདྲས་གསུང་གི་འདུག་བ། རྒྱུ་མཚན་དེའི་ཆ་ནས་ཀྱང་ཨ་ནི་བླ་མ་ལ་མཆོད་པ་ཕུལ་དགོས་རེད་ཟེར་ཡ་གཅིག་བྱས། ཨ་ནི་རིམ་ལྔའི་ནང་ལ་ཡང་འདི་འདྲས་གསུངས་འདུག་བ། དུས་གསུམ་སངས་རྒྱས་ཀུན་མཆོད་པས། བླ་མའི་བ་སྤུ་གཅིག་མཆོད་ལྷག་དུས་གསུམ་དུ་སངས་རྒྱས་ཀུན་མཆོད་པ་ལས་བླ་མའི་བ་སྤུ་བུ་ག་གཅིག་མཆོད་ན་མཆོད་པ་ཕུལ་ན་བསོད་ནམས་ཆེ་གི་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་གསུང་གི་བར་ད་ལྟ་ང་ཚོས་ཟེར་ན་སངས་རྒྱས་ས་རྩ་ཆེ་ཤོས་བརྩི་དགོས་རེད་པ། ཡིན་ནའི་ལས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་བླ་མའི་བ་སྤུའི་བུ་ག་གཅིག་ལ་མཆོད་པ་ཕུལ་ན་དེ་བསོད་ནམས་ཆེ་གི་རེད། བླ་མའི་བ་སྤུའི་བུ་ག་ཟེར་བླ་མ་ལ་མ་ལྟ། བླ་མའི་བ་སྤུའི་བུ་ག་ཟེར་ན་འདིར་བྱ། བླ་མའི་བ་སྤུའི་བུ་ག་ཟེར་ན་ག་བ་ལ་ཟེར་གྱི་ཡོད་རེད་ཟེར་དུས་ཙ་ན་ང་རང་ཚོ་ལུས་ཀྱི་བ་སྤུ་གཅིག་པོ་ལ་བསམ་བློ་བཏང་རྒྱུ་མེད། བླ་མའི་བ་སྤུའི་བུ་ག་ཟེར་དུས་ཙ་ན་ང་རང་ཚོའི་བཀའ་གདམས་དགེ་བའི་བཤེས་གཉེན་དེ་ཚོས་ངོས་འཛིན་གནང་པའི་ཁ་ཐུག་ལ་བླ་མའི་བ་སྤུའི་བུ་ག་ཟེར་དུས་ཙ་ན་བླ་མའི་ཕ་མ་སྤུན་ཀྱག་བླ་མའི་འཁོར། ཐ་ན་ཤི་མེད་བླ་མའི་གཟིམ་ཁྱི། ཞིམ་ཕྲུག་དེ་ཡན་ཆད་ལ་མཆོད་པ་ཕུལ་ན། སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་དེ་ལ་མཆོད་པ་ཕུལ་བའི་བསོད་ནམས་ཆེ་ཡོད། དེ་ཚོ་ང་ཚོ་ཅིག་ཡང་ལོ་རྒྱུས་རྣམ་ཐར་དེ་འདྲའི་བྱ་ཅིག་གསུང་ཡ་ཡོད་པ། ང་ཚོ་ཅིག་དགེ་བཤེས་སྟོད་ལུང་བ་ཆེན་པོས་དེ་འདྲ་གསུངས་ཡོད་པ། སྟོད་ལུང་བས་བན་དེ་ལ་ཕུལ་བ་ལས་ལོ་པའི་ཁྱི་ལ་ཕུལ་ན་བསོད་ནམས་ཆེ་ཡོད། དེ་འདྲས་གསུངས་འདུག་བ། དེ་ག་རེ་ཟེར་ན་བསམ་དང་པོ་ང་ཚོ་ཅིག་བསམ་བློ་འཁོར་མི་འདུག་སྟོད་ལུང་བས་བན་དེ་ལ་ཕུལ་བ་ལས་ལོ་པའི་ཁྱི་ལ་ཕུལ་ན་བསོད་ནམས་ཆེ་ཡོད། ཁྱི་དང་བན་དེ་བན་དེ་ཟེར་ན་གྲྭ་པ་ལ་ཟེར་བ་རེད་བ། སྟོད་ལུང་བས་བན་དེ་ལ་མཆོད་པ་ཕུལ་བ་ལས་ལོ་པའི་ཁྱི་ལ་ཕུལ་ན་བསོད་ནམས་ཆེ་ཡོད། ང་ཚོ་དགེ་བཤེས་སྟོད་ལུང་བ་ཆེན་པོ་ཟེར་ཅིག་ང་ཚོ་ཅིག་བཀའ་གདམས་པའི་དགེ་བའི་བཤེས་གཉེན་རྩ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ། བཀའ་གདམས་པའི་དགེ་བའི་བཤེས་གཉེན་དགེ་བཤེས་སྟོད་ལུང་བ་རིན་ཆེན་གསལ། རིན་ཆེན་གསལ་རེད་པས། རིན་ཆེན་འབྱུང་གནས་རེད་ཅེས་དེ་འདྲས་ཞུ་ཡིན། ང་ཚོ་སྟོད་ལུང་ནང་ལ་ཅིག་དགེ་བའི་བཤེས་གཉེན་ཆེན་པོ་ཞེ་པོ་ཅིག་རྩ་ཆེན་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ང་ཚོ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྟོད་ལུང་དགེ་བཤེས་སྟོད་ལུང་བ་དགེ་བཤེས་སྟོད་ལུང་བ་ཟེར་ཅིག་ཁོ་རང་གི་རྩ་བའི་བླ་མ། ཅིག་ནམ་རྒྱུན་དད་པ་ཞུ་སའི་རྩ་བའི་བླ་མ་གང་རེད་དེ། ཨ་ནི་དགེ་བཤེས་སྤྱན་སྔ་བ་རེད་དོ། དགེ་བཤེས་སྤྱན་སྔ་བ། སྤྱན་སྔ་བ་ཟེར་ད་དེ་ཆ་བྱས་ན་ང་ཚོ་ཅིག་ལོ་པ་ལོ་སྒོམ་པ། ལོ་སྒོམ་པ་ཆགས་ལྟ་ཉིན་དེ་ད་དགེ་བཤེས་སྤྱན་སྔ་བ་ཞུ་བ་མ་རེད། འོ་ད་དེ་རེད་ལོ། བྱས་ཙང་དགེ་བཤེས་སྤྱན་སྔ་བ། ལོ་སྒོམ་པ་ལ་བཞུགས་ཀྱི་ཡོད་ར། ལོ་པ་ཟེར་ད་དེ་རེད་ལོ་པ། དགེ་བཤེས་སྤྱན་སྔ་བ། དགེ་བཤེས་སྤྱན་སྔ་བ་ཨ་ནི་ལོ་ལ་བཞུགས་སོང་ན་ཨ་ནི་དགེ་བཤེས་སྤྱན་ལོའི་ནང་གི་ད་དགེ་བཤེས་སྤྱན་སྔ་བས་ཨ་ནི་ངོས་པ་ཅིག་གཟིམ་ཁྱི་ཡན་ཆད་སོར་ད། ད་དེ་ལ་ཕུལ་ན། སྟོད་ལུང་ལ་ཡོད་བསྟན་ཆོག་གི་དགེ་འདུན་པ་དེ་གས་ལས་ལོ་པའི་ཁྱི་ལ་ཕུལ་ན་བསོད་ནམས་ཆེ་བ་དེ་ཚོ་ག་རེ་ཟེར་ན་བླ་མའི་བ་སྤུའི་བུ་ག་ཆགས་ཡོད་ད་དེ། ལོ་པའི་ཁྱི་དང་ཚོ། མ་ད་ཁྱི་རྩ་ནས་ཁྱི་ལ་ཕུལ་བ་བསོད་ནམས་ཆེན་པོ་ཡོད་ཞེ་གི་བ་མ་རེད་བ། བླ་མ་ལ་ལྟོས་ནས་འདི་བླ་མའི་བ་སྤུའི་བུ་ག་ཆགས་ཏེ་ཡོད་རེད། ལོ་པའི་ཁྱི་ཟེར་དེ་བ་ད་དེ་འདྲའི་དགོངས་པ་ཞིག་དང་པོ་ང་ཚོ་ཅིག་དེ་གོ་དུས་ཙམ་ནས་ཁྱད་མཚར་བསམ་ས་ལ་སེམས་ནང་ལ་ཡ། ཨ་ནི་སྟོད་ལུང་གི་དེ་འདྲ་དགེ་བའི་བཤེས་གཉེན་གང་ཟག་དགེ་འདུན་པ་དང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་ལ་མཆོད་པ་ཕུལ་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་བ་བསམ། དེ་འདྲའི་ང་ཚོ་བསམ་ང་རའི་བསམ་དེ་འདྲའི་འཁོར་མྱོང་ཡོད་དེ། དཔེ་ཆ་དེ་མཐོང་བའི་ཁ་ཐུག་ལ་ཡ། སྟོད་ལུང་བས་བན་དེ་ལ་ཕུལ་བ་ལས་ལོ་པའི་ཁྱི་ལ་བལྟས་ན་བསོད་ནམས་ཆེ་གི་རེད་ཟེར་དེ་འདྲས་གསུངས་བསྡད་ཡ། ག་རེ་ཡིན་ན་བསམ་དུས་ཙམ་ད་གཞུག་གུ་ང་ཚོ་ཅིག་ནམ་རིང་གི་ད་ལྟ་དེ། བཤེས་གཉེན་བསྟེན་ཚུལ་སྦྱོར་བ་བསྟེན་ཚུལ་དེ་ཚོ་བལྟས་པའི་ཁ་ཐུག་ལ་ངོ་མ་ངོ་ད་བླ་མའི་བ་སྤུའི་བུ་ག་ཟེར། བ་སྤུའི་བུ་ག་ཟེར་ད་ག་རེ་ཟེར་ན་ང་ཚོ་ད་ལྟ་ཞུ་ཡ་ཡིན་པ། བླ་མའི་ཕ་མ་སྤུན་ཀྱག་སྤུན་ཀྱག་དགེ་ཕྲུག་རེད་པ། སྐུ་འཁོར། ཐ་ན་རྟ་བཞོན་རྟ། གཟིམ་ཁྱི། འོ་ད་འདི་ཡན་ཆད་ལ་ཕུལ་བ་ཡིན་ན་ད་བླ་མའི་བ་སྤུའི་བུ་ག་ཆགས་འདུག་དེ་ཚོ་ལ་ཅིག་ཞེ་དྲག་ཚོགས་བསོད་ནམས་ཆེན་པོ་བསགས་ཀྱི་རེད་གསུངས་གནང་འདུག་བ། དེ་བླ་མ་ལ་བླ་མའི་ཅིག་ཆ་ཤས་རེ་ཅིག་ཆགས་ཏེ་ཡོད་རེད་པ། བླ་མའི་སྐུ་འཁོར་ཅིག་ཆགས་ཏེ་ཡོད་སོང་ཙང་དེ་ལ་མཆོད་པ་ཕུལ་བ་བླ་མ་ལ་མཆོད་པ་ཕུལ་བ་འགྲོ་གི་ཡོད་རེད། བླ་མ་ལ་མཆོད་པ་ཕུལ་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་འགྲོ་གི་ཡོད་སོང་ཙང་འོ་ད་དེ་འདྲའི་ཆ་ནས་ཅིག་ཞེ་པོ་ཅིག་གི་ཚོགས་བསོད་ནམས་བསགས་ཡ་ཅིག་འོ་ད་དེ་འདྲས་གསུངས་གནང་འདུག་བ། བྱས་ཙང་དེ་ཚོ་མཁྱེན་པ་གནང་ཞིག་དང་ནམ་རྒྱུན་ལས་ང་རང་ཚོ་ཅིག་སྔགས་རིམ་ཆེན་མོ་ག་ས་རིམ་ལྔའི་ནང་ལ། རིམ་ལྔའི་ནང་ལ་ག་འདྲས་གསུངས་འདུག་ཟེར་ན། དུས་གསུམ་སངས་རྒྱས་ཀུན་མཆོད་པས། བླ་མའི་བ་སྤུ་གཅིག་མཆོད་ལྷག་དུས་གསུམ་གྱི་སངས་རྒྱས་ཀུན་མཆོད་པ་ལས་བླ་མའི་བ་སྤུའི་བུ་ག་གཅིག་མཆོད་པ་ལྷག་འོ་དེ་ཡིན་ད། བླ་མའི་བ་སྤུའི་བུ་ག་གཅིག་ཟེར་དུས་བླ་མ་ལས་ད་བླ་མའི་ཆ་ཤས་ཙམ་རེད། ད་དེ་ལས་བླ་མ་ལ་མཆོད་ན་དེ་བས་ཀྱང་ལྷག་པ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ང་ཚོ་ཅིག་དེ་ཚོ་མཁྱེན་པ་གནང་བྱས་རེད་བ། བླ་མའི་སྐུ་འཁོར་ཡན་ཆད་ལ་ང་ཚོ་ཅིག་མཆོད་འབུལ་ཞབས་ཏོག་ཞུ་ཐུབ་ན་ཡང་ང་ཚོ་དེ་འདྲ་ཡོང་གི་འདུག་བ། ཁག་ཅིག་གིས་དེ་འདྲའི་བླ་མའི་སྐུ་འཁོར་དེ་འདྲ་ཡང་ཐབས་ཆག་དེ་འདྲ་གང་བྱུང་མང་བྱུང་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཅིག་ག་རེ་བས། སྣེ་ལེན་ཞབས་ཏོག་ཞུ་དུས་ཙམ་ནས་བསམ་བསམ་བསམ་བློ་དེ་འདྲ་འཁོར་གི་འདུག་བ། དེ་འདྲ་ཡིན་ས་མ་རེད་འདུག་བ། ད་ངོ་མ་ངོ་ཐོག་བྱས་ན་ང་རང་ཚོ་ཆོས་ཞུ་སའི་བླ་མ་དེ་ཚོའི་གི་སྐུ་འཁོར་སྤུན་ཀྱག་འོ་ད་དེ་འདྲས་ཀྱི་ཨ་ནི་སྲས་སྲས་མོ། དེ་ཚོ་ལ་ཅིག་ཁ་ང་ཚོ་སྐབས་སྐབས་དེ་འདྲ་ཡོང་གི་འདུག་བ། བླ་མའི་སྲས། བླ་མ་སྐྱེས་ཆེན་དམ་པའི་སྲས་མོ་དེ་ཚོར་ཕེབས་ཡོང་དུས་ཙམ་ནས་ཞེ་པོ་ཅིག་གིས་ཅིག་སྣེ་ལེན་ཞབས་ཏོག་ཞུ་ཡག་ཅིག་འདུག་བ། དེ་ཚོ་ང་ཚོ་ཅིག་ལམ་རིམ་གྱི་བློ་སྦྱོང་དང་མཐུན་གྱི་འདུག་བ། ལམ་རིམ་བློ་སྦྱོང་ཉམས་ལེན་དང་ཏག་ཏག་མཐུན་འདུག་ག་བླ་མའི་སྲས་སྲས་མོ་དེ་ཚོ་ལ་ཡང་ཅིག་ཕེབས་དུས་ཙམ་ནས་བླ་མ་ལ་དེའི་སྐུ་མདུན་ལ་ཆོས་ཞུས། བླ་མ་དེའི་སྐུ་མདུན་ལ་ཨ་ནི་ང་ཚོ་ཅིག་དགེ་ཚུལ་སློང་སྡོམ་པ་དེ་འདྲ་ཡན་ཆད་དབང་ལུང་མན་ངག་ཞུས་ཚར་ཡོད་ན། ད་བླ་མ་དེ་བ་སྤུའི་ཁུང་བུ་ཡན་ཆད་ཞུས་ན་སྲས་སྲས་མོ་དེ་བས་ཀྱང་ད་བ་སྤུའི་ཁུང་བུའི་ནང་ཚུད་དུ་ཡོད་རེད་བ། དེ་ཚོ་ལ་ཡང་ཅིག་ཨ་ནི་ཅིག་ཕེབས་བསུ་ཞུ་ཡག་དང་དེ་ལ་ཡང་ཅིག་ཕྱག་འཚལ་ཕྱག་དབང་ཞུ་ཡག་ཕལ་ཆེར་ནོར་ཡོད་ས་མ་རེད། དེ་སྔོན་ལ་ངས་སྐབས་འགའ་ཞིག་ཞུས་ཡོད། རྟ་ལ་ཡང་ཅིག་ཕྱག་དབང་ཞུ་གི་བསྡད་ཀྱི་ད་དེ་ད་སྐྱོ་བོ་རེད་ཤག་བསམ་བསམ་དྲན་ཡོང་བ་ད། ད་ལྟ་བྱས་ན་ཕལ་ཆེར་ཡང་རྟ་དེ་ལ་ལྟ་རྒྱུ་འདུག་བ། ང་དེ་འདྲ་ཡོད་མ་རེད། ཅིག་ཆིབས་ར་ཆིབས་པའི་ཨ་ནི་རྭ་ཅོ་རེད་ཟེར་ཡང་ར་ཆིབས་ཀྱི་བླ་མ་སྐྱེས་ཆེན་དམ་པ་ཅིག་ཅིག་དེ་འདྲའི་གི་ཨ་ནི་ཞོན་ཡག་ཞོན་དལ་ཅིག་རེད་ཟེར་ཡག་དེ་འདྲ་ཡོང་གི་འདུག་བ། དེ་ཚོ་ལ་ང་རང་ཚོ་དཔལ་འོ་ཐུག་ཅིག་ཕྱག་དབང་ཞུས་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཚོ་ལ་ཅིག་ཡང་ང་ཚོ་ཅིག་བླ་མ་ལ་བསྟོད་པ་ཡིན་ན་དེ་ཚོ་ཡང་ཅིག་བྱེད་རིགས་ཀྱི་ཡོད་ས་རེད་ཤག་དེ་ཚོ་ཡང་ང་ཚོ་ཡང་མཚན་ཉིད་ལྟ་མཁན་དེ་ཚོ་ཡང་ཅིག་སྐབས་རེ་ཡང་མགོ་མཁྲེགས་པོ་ཡོད་སོང་ཙང་། ཕལ་ཆེར་དེ་འདྲའི་དད་པ་སྐྱེ་གི་མ་རེད། དེ་ལས་ད་ང་ཚོ་ཅིག་ལམ་རིམ་སློབ་སྦྱོང་དང་དེ་ཚོ་ལ་བལྟས་པ་ཡིན་ན་དེ་ཚོ་ཡང་བླ་མའི་བ་སྤུའི་བུ་གའི་ཁོངས་ལ་ཚུད་ཀྱི་ཡོད་སོང་ཙང་དེ་ཚོ་ལ་ཡང་ང་ཚོ་ཅིག་གུས་ཞབས་བྱེད་དགོས་ཀྱི་ཡོད་ས་རེད་ཤག་དེ་ཚོ་ལ་གཟབ་གཟབ་གནང་རོགས་བྱེད། གུས་ཞབས་བྱེད་ག་ཚོད་མཆོད་པ་ཕུལ་ནའི་ཕན་ཡོན་བླ་མ་ལ་ཕུལ་བའི་ཕན་ཡོན་ཡོང་གི་ཡོད་ན། དེ་ཚོ་ལ་བརྟེན་པའི་ཉེས་དམིགས་བསགས་ནས་ཡང་བླ་མ་ལ་ལྟོས་པའི་ཉེས་དམིགས་བསགས་པ་འགྲོ་གི་ཡོད་རེད་བ། འོ་ད་དེ་ཚོ་གཟབ་གཟབ་གནང་རོགས་བྱེད་ཟེར། ང་ཚོ་ཅིག་ཡོད་པ། སྒོམ་པའི་ཁྱི་ལ་ཞུས་ན་བླ་མའི་ཐུགས་ལ་ཕོག་འགྲོ་ཟེར་ཅིག་ཡོད་པ། འོ་ད་དེ་དང་གཅིག་པ་ཆགས་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཟེར་ཡོད་ས་རེད། བྱས་ཙང་ང་ཚོ་ཅིག་དེ་ཚོ་ཡང་ཅིག་གཟབ་གཟབ་གནང་དགོས་ཡ་ཅིག་ཕྱོགས་གཅིག་ནས། གཉིས་ནས་ང་ཚོ་ཅིག་དེ་ཚོ་ལག་ལེན་ཐོག་ལ་བཀལ་ཐུབ་ན་ཞེ་དྲག་གི་ཚོགས་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་ས་རེད་ཤག་འོ་དེ་ཞུ་ཡ་ཡིན་ད། སྤྱིར་སངས་རྒྱས་ཐམས་ཅད་ལ་མཆོད་པ་ལས་གསུངས་པ། མཆོད་པ་ཐམས་ཅད་ལ་རང་གི་ངོས་ནས་མཆོད་པ་ཕུལ་བའི་བསོད་ནམས་ཐོབ་ཀྱང་གསུངས་པ། སངས་རྒྱས་རྣམས་ལ་བཞེས་པའི་ངེས་པ་མེད་གསུངས། སངས་རྒྱས་རྣམས་ཀྱིས་བཞེས་པའི་ངེས་པ་མེད། བླ་མ་ལ་མཆོད་པ་ཕུལ་ན་ཕུལ་བའི་བསོད་ནམས་ཙམ་དུ་མ་ཟད། ཨ་ནི་སངས་རྒྱས་རྣམས་ཀྱིས་བདག་གིར་མཛད་པའི་གསུངས་འདུག་པ། སངས་རྒྱས་རྣམས་ཀྱིས་བདག་གིར་མཛད་པའི་བསོད་ནམས་ཀྱང་ཐོབ་པས་ཁྱད་པར་དུ་འཕགས་པ། ད་རྒྱུ་མཚན་འོ་ད་དེ་འདྲ་ཡོད་ཀྱང་། འོ། དེ་ཕུལ་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཐོབ་འགྱུར། མཆོག་ཏུ་འགྱུར། འོ་ད་འདི་འདྲ་གསུངས་གནང་འདུག་བ། དེ་ཕུལ་བསོད་ནམས་ཚོགས་ཡིན་ཏེ། འདི་གསུངས་གནང་འདུག་བ། དེ་ལ་ཕུལ་བ་ཡིན་ན། བླ་མ་ལ་ཕུལ་བ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། བླ་མ་ལ་ཕུལ་བ་ཡིན་ན་བསོད་ནམས་ཀྱི་ཚོགས། ཚོགས་ཀྱིས་མཚོན་པའི་ཚོགས་གཉིས་ཡོངས་སུ་རྫོགས་པར་འགྱུར་བ་ཡིན། ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་མཚོན་པའི་ཚོགས་གཉིས་ཡོངས་སུ་རྫོགས་པར་འགྱུར་བ་ཡིན། ཚོགས་གཉིས་པོ་དེ་ལ་བརྟེན་ནས་ག་རེ་འགྲུབ་འདུག་ཟེར་ན། ཨ་ནི་དངོས་གྲུབ་ཀྱི་མཆོག་སངས་རྒྱས་ཀྱི་གོ་འཕང་རབ་ཏུ་ཐོབ་པར་འགྱུར་གྱི་རེད། འོ་ད་དེ་ཟེར་ཡ། ད་རྡོག་རྡོག་བྱས་ན་ད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཡན་ཆད་བླ་མ་མཆོད་པ་ལ་བརྟེན་ནས་ཨ་ནི་ཐོབ་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད། འོ་ད་དེ་འདྲས་གསུངས་འདུག་བ། འོ་ད་དེ་རེད་བཞག་འདི་ང་ཚོ་ཅིག་བླ་མ་50་པ་ལས་གསུངས་བྱང་ཕྱོགས་ཀྱི་ད་ཅིག་བླ་མ་ལ་བསྙེན་བཀུར་ཞབས་ཏོག་རེད་པ། ཨ་ནི་ཟང་ཟིང་དབུལ་བ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། ཡིན་སོང་ཙང་བླ་མ་ལ་ཟང་ཟིང་དབུལ་དགོས་རེད་ཟེར་ཡ་རྒྱུ་མཚན་གཅིག་དེ་བླ་མ་50་པ་ལས་གསུངས་པ་གཅིག་བྱས། དེ་ཡང་ལ་སོ་བའི་ཞལ་ནས་དགེ་བའི་བཤེས་གཉེན་ལ་སོ་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་ལ་སོ་བའི་ཞལ་ནས། བཟང་པོ་ཡོད་བཞིན་དུ་ངན་པ་ཕུལ་ན་དམ་ཚིག་ཉམས་ཏེ། བླ་མ་དེ་ལ་དགྱེས་པའམ་ངན་པ་ལས་མེད་ན་ཉེས་པ་མེད་གསུང་ངོ་། འོ་དེ་གསུངས་བཞག་ད་ཡིན་ན་བླ་མ་ལ་མཆོད་པ་ཕུལ་བའི་ཁ་ཐུག་ལ་ཡ་སྡུག་པ་དེ་བླ་མ་ལ་ཡ་ཕུལ། ཡག་པ་དེ་སོ་སོས་ཉར་ཏེ་ཡ་དེ་འདྲས་བྱས་ན་ང་རང་ཚོ་གཅིག་ཕྱོགས་གཅིག་ནས་ལས་ངན་པ་བསགས། གཉིས་ནས་དམ་ཚིག་ཉམས་འགྲོ་ཡ། ཡང་རྟགས་རྟེན་འབྲེལ་འཆུག་འགྲོ་ཡ། འོ་ད་དེ་འདྲས་བྱས་ཀྱི་རེད་གསུངས་པ་ད། སོ་སོ་ལ་བཟང་པོ་ཡོད་ཀྱི་ཡོད་ཀྱི་ངན་པ་དེ་ཕུལ་རྒྱུ་ཡོད་མ་རེད། གང་ཡག་ག་དེ་ཕུལ་ཐུབ་ན་ཡག་ག་དེ་ཕུལ་དགོས་རེད་གསུངས། འོ་དེ་གསུང་གི་ཡོད་པ། བཟང་པོ་ཡོད་བཞིན་དུ་ངན་པ་ཕུལ་ན་དམ་ཚིག་ཉམས་ཏེ། ད་གལ་སྲིད་དམིགས་བསལ་ང་ཚོ་ཅིག་ག་རེ་ཟེར་བླ་མ་ངན་པ་དེ་ཚོ་ལ་སྡུག་པ་དེ་ཚོ་ལ་ཡ་ཐུགས་མཉེས་པ་ཡོད་ན་དེ་ཕུལ་ན་ད་སྐྱོན་ཡོད་མ། བླ་མ་ལ་ཡག་ག་ཅིག་ཕུལ་གི་འདུག་བསམ་ནས་བླ་མ་ཐུགས་མཉེས་པོ་གནང་གི་མི་འདུག་རེད་པ། བླ་མ་ལ་ཅིག་གོས་ལོག་ན་བཟའ་དེ་ཚོ་ཡག་པོ་ཅིག་ཕུལ་བསམ་གི་འདུག་དེ་མཉེས་པོ་གནང་གི་མི་འདུག་སྤྱིར་བཏང་ཅིག་ཕུལ་ན་དེ་མཉེས་པ་གནང་གི་ཡོད་ས་རེད། དེ་འདྲས་ང་ཚོ་ཡོད་ན་དེ་དམིགས་བསལ་རེད། དེ་མིན་པ་བྱས་ནས་བླ་མ་ལ་ཡ་སྡུག་པ་དེ་ཕུལ། ཡག་ག་སོ་སོས་ཉར་བསྡད་ན་དེ་འགྲིག་གི་མ་རེད་གསུངས། དེ་ངེས་སོང་དགེ་བཤེས་ལ་སོ་བས་མན་ངག་རེད་ཤག་བཟང་པོ་ཡོད་བཞིན་དུ་ངན་པ་ཕུལ་ན་དམ་ཚིག་ཉམས་ཏེ། བླ་མ་དེ་ལ་དགྱེས་པའམ་ངན་པ་ལས་མེད་ན་ཉེས་པ་མེད། ཡང་བླ་མ་ངན་པ་ལ་ཐུགས་མཉེས་པོ་ཡོད་པའམ། ཡང་སོ་སོ་ལ་སྡུག་ཅག་ཐེབས་ཆག་ཅིག་ལས་མེད་པ་ཡིན་ན། ཨ་ནི་བླ་མ་ལ་ཐེབས་ཆག་དེ་ཕུལ་བ་ལ་སྐྱོན་ཡོད་མ་རེད། དེ་ཅི་བྱ། 50་པ་ལས་ཀྱང་། ཡང་བསྐྱར་བླ་མ་50་པའི་ནང་ལ་ག་གསུངས་པ་ཟེར་ན། མི་ཟད་དེ་ཉིད་འདོད་པ་ཡི། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཁྱད་པར་གྱུར་པ་ཉིད། དེ་དང་དེ་ནི་བླ་མར་དབུལ་ཞེས་པ་དང་མཐུན་པར་སྣང་ངོ་ཟེར། གསུང་དེ་དང་ཡང་མཐུན་གྱི་འདུག་ཟེར། བླ་མ་50་པའི་གསུང་དེ་དང་ཡང་མཐུན་གྱི་འདུག་ཟེར། མི་ཟད་དེ་ཉིད་འདོད་པ་ཡི། མི་ཟད་པའི་དེ་ཉིད། མི་ཟད་དེ་ཉིད་ཟེར་དུས་ད་རྡོག་རྡོག་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་འདོད། མི་ཟད་པ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་པ་ཡིས། ཅུང་ཟད་ཡིད་འོང་གང་དང་གང་ཟེར། ཅུང་ཟད་རང་གི་ཡིད་དུ་འོང་བ་གང་དང་གང་ཡིན་པ། གང་དང་གང་ཡོད་པ་དེ། དེའི་ནང་ནས་ཆེས་ཤིན་ཏུ་ཁྱད་པར་འཕགས་པ་དེ་ཕུལ་དགོས་རེད། སོ་སོ་ལ་ཡག་པོ་ཡོད་པ་ཡག་པོའི་ནང་ནས་ རྒྱགས་ཤོས་དེ་ཨ་ནི་བླ་མ་ལ་ཕུལ་བ་རེད་ཟེར། སངས་རྒྱས་གོ་འཕང་ཐོབ་འདོད་མཁན་ཡིན་པ་ཡིན་ན། ད་སངས་རྒྱས་ལ་ག་ས་ཨ་ནི་བླ་མ་ལ་ཡ་སོ་སོ་ལ་ཡིད་དུ་འོང་བ་གང་དང་གང་ཡོད་པ་དེའི་ནང་ལ་ཡག་ཤོས་དེ་ཉིད་བླ་མ་ལ་ཕུལ་བ་རེད་ཟེར། དེ་དང་དེ་ནི་བླ་མར་དབུལ་ཟེར། འོ་ད་དེ་དང་ད་ལྟའི་དེ་གཏའ་མ་ལ་ད་ལྟ་དགེ་བཤེས་ལ་སོགས་པའི་གསུང་དེ་ཚོ་མཐུན་པོ་འདུག་དེ་དང་དེ་ནི་གང་དང་གང་ཡིན་པ་དེ་དང་དེ་ནི་བླ་མ་ལ་དབུལ་ཏེ། གང་ཡིད་དུ་མི་འོང་བ་དང་མི་དམན་པ་དེ་ག་ས་དམན་པ་དེ་མི་དབུལ། བླ་མ་ལ་ཕུལ་རྒྱུ་ཡོད་མ་རེད། བླ་མ་ལ་རྙེད་པ་ཟང་ཟིང་དབུལ། དབུལ་དགོས་འདུག་བ། དབུལ་ཡག་གི་ཟང་ཟིང་དེ་ཚོ་བ་ཅིག་གང་ཡག་ཡག་ཕུལ་དགོས་རེད། འོ། ཡང་མེད་པ་ཡིན་ན་ནི་སྐྱོན་ཡོད་མ་རེད། ཡག་པོ་མེད་ན་ནི་སྐྱོན་ཡོད་མ་རེད། བླ་མ་ཡག་པོ་ལ་དགའ་པོ་མེད་པ་ཚེ། སྡུག་ཅག་དེ་ཚོ་ལ་ཐུགས་མཉེས་པ་ཡོད་ན་ནི་དེ་ཕུལ་ནས་འགྲིག་གི་རེད། དེ་མེད་ན་ང་ཚོ་ཞིག་ཕུལ་རྒྱུ་ཡོད་མ་རེད། ཡག་ག་རྐྱང་རྐྱང་ཕུལ་དགོས་རེད་ཟེར། དེ་ཡང་སློབ་མའི་ངོས་ནས་ཚོགས་བསགས་པའི་ཡུལ་མཆོག་ཡིན་པས་དེ་འདྲ་བ་ཞིག་དགོས་ཀྱི་ཟེར་བྱ། སློབ་མའི་ངོས་ནས་ཚོགས་བསགས་པའི་མཆོག་ཡིན་པས་དེ་འདྲ་བ་ཞིག་དགོས་ཀྱི། བླ་མའི་ངོས་ནས་དེ་ལ་མི་གཟིགས་པ་ཞིག་དགོས་སོ། ད་སློབ་མའི་ངོས་ནས་ཕུལ་ཡག་དེ་གང་ཡག་ཡག་དེ་ཕུལ་བ་ཞིག་དགོས་རེད། ད་ཡིན་ན་བླ་མ་རང་གི་ངོས་ནས་ཡང་ང་ཡག་རྐྱང་རྐྱང་དགོས་ཡོད། ང་སྡུག་ཅག་མི་དགོས་ཟེར་ཟེར་དེ་འདྲས་བསམ་བཏང་ནས་སྤྱིར་བཏང་ནས་བླ་མ་འབུལ་བ་ལ་མཉེས་བསྡད་རྒྱུ། དེ་འདྲས་སྤྱིར་བཏང་ཟེར་ན་བླ་མ་དེ་ཚོ་བླ་མ་ཡག་རྟགས་མེད་པ་རེད་བ། རེད་བ། ང་ཚོ་ཆོས་སྟོན་པའི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གང་ག་ལ་བསྙེན་བཀུར་སྙན་གྲགས་དང་འདི་འདྲས་ཀྱི་ཆེད་དུ་ཨ་ནི་ཆོས་བཤད་སྡོད་མཁན་ཅིག་ཡིན་པ་ཡིན་ན་དེ་བླ་མའི་ངོས་ནས་མཚན་ཉིད་སྐོར་ཚང་ཡོད་མ་རེད་བ། དེ་འདྲས་ཀྱི་བླ་མ་དེ་སྤྱིར་བཏང་བྱས་ན་བསྟེན་རྒྱུ་ཡོད་མ་རེད་བ། རེད་བ། ཚེ་འདིའི་ལྟོ་གོས་གཏམ་གསུམ་ལ་ཞེན་བསྡད་རྒྱུ་ཅིག་རེད་བ། མཚན་སྙན་གྲགས་དང་ཏོག་གོ་གནས་དང་རྒྱུ་ཅ་ལག་དེ་འདྲས་ལ་ཞེན་བསྡད་རྒྱུ་བླ་མ་ཅིག་བསྟེན་པ་ཡིན་ན་ཨ་ནི་རང་གཞན་གང་ག་ཕུང་ལ་འཇོག་གི་རེད་མ་གཏོགས་རང་གཞན་གང་ག་ལ་ཕན་ཐོགས་ཀྱི་མ་རེད། དེ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་བཤད་པའི་ཁ་ཐུག་ལ་རྟགས་ལ་ཞུས་ཚར་རེད་བ། བླ་མ་དགེ་བའི་བཤེས་གཉེན་མཚན་ཉིད། ཨོ། རྡོག་རྡོག་རེ་བྲིས་ཡོང་དུས་ཙ་ནས་ཚེ་འདི་ལ་ཕྱི་མ་ག་བར་གལ་ཆེ་གི་རེད་ཟེར་ངས་བླ་མ་བསྟེན་དགོས་རེད། ཨོ་འདི་གསུངས་འདུག་བླ་མའི་མཚན་ཉིད་མང་པོ་ཞུས་པ་ཡིན་པ། བླ་མའི་མཚན་ཉིད་མང་པོའི་ནང་ལ་ད་རྡོག་རྡོག་མདོར་བསྡུས་སུ་བསྡུས་ན་བླ་མ་ག་འདྲ་ཞིག་དགོས་རེད། ང་རང་ཚོ་བསླབ་བྱ་ག་འདྲས་རྒྱག་མཁན་བླ་མ་བསྟེན་དགོས་རེད་ཟེར་ན་ཚེ་འདི་ལས་ཕྱི་མ་གལ་ཆེ་གི་རེད་ཟེར་དེ་ངས་བླ་མ་ཅིག་བསྟེན་དགོས་རེད། ཚེ་འདིའི་དོན་དག་གལ་ཆེན་པོ་ཞེ་པོ་ཅིག་བརྩིས་དེ་ངས་དེ་ཚོ་བླ་མ་ལ་བསྟེན་ན་འགྲིག་གི་མ་རེད་གསུངས་པ་རེད་པ། སྐྱེ་བ་ཕྱི་མ་ཕན་ཆད་གལ་ཆེ་གི་རེད། ཚེ་འདི་ད་འདི་འདྲས་རེད། འདི་འདྲས་ལབ་བསྡད་མཁན་ཅིག་ང་རང་ཚོ་བླ་མ་ལ་བསྟེན་དགོས་རེད། འོ་ཡ་ཚེ་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཏེ་ངས་ཅིག་བླ་མ་ལ་བསྟེན་རྒྱུ་ཡོད་མ་རེད། འོ་དེ་གསུང་གི་ཡོད་པ། བྱས་ཙང་བླ་མའི་ངོས་ནས་ཨ་ནི་ཅིག་རྒྱུ་ཅ་ལག་རེད། ཏོག་གོ་གནས་རེད། དེ་འདྲས་ལ་ལྟ་བསྡད་མཁན་ཅིག་བླ་མ་ལ་བསྟེན་རྒྱུ་ཡོད་མ་རེད། དེ་འདྲས་བསམ་བཏང་ནས་འགྲིག་གི་མ་རེད་གསུངས་པ་ད། བླ་མའི་ངོས་ནས་དེ་ལ་མི་གཟིགས་པ་ཞིག་དགོས། རེད་པ། ཅིག་མཆོད་པ་ཕུལ་སའི་རྫས་དེ་ཚོ་གང་ཡག་ཡག་རྐྱང་རྐྱང་ལ་བལྟས་སྡོད་མཁན། དེ་འདྲས་ངོས་བལྟས་བསྡད་མཁན་ཅིག་བསམ་བློ་བཏང་བསྡད་མཁན་ཅིག་བྱུང་ན་ཡོང་གི་མ་རེད་གསུངས། བླ་མ་དེ་འདྲས་དགོངས་པ་བཞེས་བསྡད་མཁན་བྱས་ན་ཡོང་གི་མ་རེད་གསུངས། ད་སློབ་མ་རང་གི་ངོས་ནས་གང་ཡག་ཡག་གི་ཕུལ་ཐུབ་ཡ་དེ་གལ་ཆེན་པོ་རེད། དེའི་ཁུངས་དེ་ཡང་ཤ་ར་བའི་ཞལ་ནས། དགེ་བའི་བཤེས་གཉེན་ཤ་ར་བའི་ཞལ་ནས། སྒྲུབ་པས་མཉེས་ཀྱི་ཟང་ཟིང་ཅུང་ཟད་ཙམ་ལ་ཡང་མི་ལྟ་བ་ཞིག་ལ་བླ་མ་ཟེར་བ་ཡིན། དེ་ལས་ལྡོག་པ་རྣམ་གྲོལ་སྒྲུབ་པའི་བླ་མར་མི་འོང་གསུངས། འོ་དེ་དགེ་བཤེས་ཤ་ར་བའི་ཞལ་ནས་དེ་འདྲ་ད་ག་རང་གསུངས་གནང་འདུག་བ། སྒྲུབ་པས་མཉེས། སྒྲུབ་པ་ཟེར་དུས་ཅི་ན་ང་ཚོ་ཅིག་བཀའ་བཞིན་སྒྲུབ་པ། སྒྲུབ་པ་ཟེར་དུས་མཚམས་རེ་བསྙེན་སྒྲུབ་དེ་དེ་འདྲའི་བཅུག་པ་བསམ་བཏང་ཡོད་མ་རེད། སྒྲུབ་ཟེར་སྐབས་འདིའི་སྒྲུབ་པ་དེ་བཀའ་བཞིན་སྒྲུབ་མཁན་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དེ་ངས་ཅིག་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དེ་ངས་དེ། དེ་ལ་ཡང་མཉེས་པོ་བྱས་དེ་ངས་ཅིག་དེ་འདྲའི་བླ་མ་དེ་དགོས་རེད་ཟེར་ད། ཡང་འབུལ་བ་ཞེ་པོ་ཅིག་ཕུལ་དགོས་དེ་ཡང་དགེ་ཕྲུག་ཡག་པོ་ཞེ་པོ་ཅིག་ཡོད། ང་རྟག་པར་རེ་ཞིག་ཅིག་ཟ་ཡི་དུང་སྐྱེ་ཡོད། འོ་དེ་ང་རྩམ་པ་རྟག་པར་རེ་ཞིག་ཁོས་རྒྱལ་ད་ཟེར་འདྲའི་བླ་མ་རྒྱལ་ཐལ་གྱི་དེ་ཅི་འོ་ཅིག་བསམ་བཏང་ནས་ཡིན་ཅིག་བླ་མ་དེ་འདྲ་བལྟས་དེ་ཡིན་དེ་བླ་མ་ཏག་ཏག་བསྡད་ཀྱི་མ་རེད་བ། སྤྱིར་བཏང་བྱས་ནས་འབུལ་བ་ཕུལ་བའི་སྒོ་ནས་བླ་མ་མཉེས་པ་བྱེད་དགོས་རེད་སྤྱིར་བཏང་། ཡིན་ནའི་གཙོ་བོ་བླ་མ་མཉེས་ཡག་འདི་འབུལ་བ་འདི་ཕུལ་ཡག་དེ་བླ་མ་མཉེས་པོ་ཟེར་ཡག་འདི་མཉེས་སྟངས་འདི་ག་རེ་ཟེར་ན། གཙོ་བོ་ང་ཚོ་ཅིག་བླ་མ་དང་འབྲེལ་ཡག་གི་ཐབས་ཤེས་བྱས་ནས་ཡང་བླ་མ་མཉེས་པའི་ཐབས་ཅིག་བསྟེན་པ་རེད་བ། བླ་མ་མཉེས་པའི་ཐབས་ལ་བསྟེན་པ་རེད་མ་གཏོགས་ཡང་བླ་མ་འབུལ་བ་ལ་དགའ་བསྡད་མཁན་ཅིག་ལ་བསྟེན་འདི་འབུལ་བ་མང་པོ་ཕུལ་བསྡད་འདི་འདྲ་བྱས་ནས་བལྟས་ཚེ་ང་ཚོ་ཅིག་ཆོས་དང་མི་མཐུན་པར་ཆགས་འགྲོ་གི་རེད་ད། སྒྲུབ་པས་མཉེས་ཀྱི་གསུངས་འདུག་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་མཉེས་ཀྱི་རེད། ཟང་ཟིང་ཅུང་ཟད་ཙམ་ལ་ཡང་མི་ལྟ་བ་ཞིག་ལ་བླ་མ་ཟེར་བ་ཡིན། འབུལ་བ་ཟང་ཟིང་དེ་འདྲ་ལ་བལྟས་དེ་ངས་ད་དེ་འདྲའི་ཡག་པོ་ཕུལ་དེ་ངས་དེ་ལ་ཅིག་ང་ཚོ་ཆོས་བཤད་པ་ཡིན་ནའི་ཨ་ཅིག་སོ་སོ་ལ་ཅིག་འབུལ་བ་མང་པོ་ཕུལ་དེ་ངས་དེ་ལ་གསུང་ཆོས་ཡིན་ན་འདྲ་དཔེ་ཆ་དཔེ་ཁྲིད་རེ་བྱས། འབུལ་བ་ཁྱོན་ནས་ཕུལ་ཡ་མེད་དེ་འདྲ་དེ་ཚོ་ལ་གསུང་ཆོས་མ་བྱེད་མཁན་དཔེ་ཁྲིད་མ་བྱེད་མཁན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་བླ་མའི་མཚན་ཉིད་ཚང་གི་ཡོད་མ་རེད། ད་འདྲ་ལྟ་དེ་ངས་དེ་ཚོ་བླ་མ་ལ་བསྟེན་རྒྱུ་ཡོད་མ་རེད་གསུངས་པ་དེ་འདྲ། སྒྲུབ་པས་མཉེས་ཀྱི་ཟང་ཟིང་ཅུང་ཟད་ཙམ་ལ་ཡང་མི་ལྟ་བ་ཞིག་ལ་བླ་མ་ཟེར་བ་ཡིན་ལ། བླ་མ་ཟེར་བ་ཡིན། དེ་ལས་ལྡོག་པའི་རྣམ་གྲོལ་སྒྲུབ་པའི་བླ་མ་མི་འོང་གསུངས། དེ་ལས་ལྡོག་པ་ཟང་ཟིང་ལ་ལྟ་དེ་ཉིད་དུ་རྣམ་གྲོལ་སྒྲུབ་པའི་བླ་མ། རྣམ་གྲོལ་ཟེར་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཤར། དེ་སྒྲུབ་པའི་ཐབས་སྟོན་མཁན་གྱི་བླ་མ་ལ་ཡོང་གི་མ་རེད་ཟེར། འོ་ད་དོན་ཚོའི་རིགས་སུ་ང་ཚོ་བླ་མ་ལ་བསྟེན་རྒྱུ་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་ལྟ་འདི་བླ་མ་བསྟེན་ཚར་རྐྱང་རྐྱང་རེད་པ། བླ་མ་བསྟེན་ཚར་རེད། བླ་མ་བསྟེན་ཚར་སོང་ཙང་ད་ང་ཚོ་དེ་འདྲའི་ཟེར་ཡག་བསྡད་ཡོད་མ་རེད། འོ་བླ་མས་དེ་འདྲའི་ལྟ་གི་ཡོད་ནའི་ལས་ང་ཚོས་ད་དད་ལོག་སྐྱེ་ས་བསྡད་ཡོད་མ་རེད། ཡིན་ནའི་བླ་མ་གསར་དུ་བསྟེན་དགོས་ཡ་ཡིན་ན། ཨ་ནི་བླ་མ་རྒྱུ་ཅ་ལག་དང་ཏོག་ཁོ་ནའི་ཞེན་ཆགས་ཆེན་པོ་ཡོད་དེ་ཉིད་དེ་འདྲའི་རིགས་དེ་ཨ་ནི་བླ་མ་ལ་བསྟེན་རྒྱུ་ཡོད་མ་རེད་གསུངས། འོ་ད་སོང་ད། འོ་ད་དེ་འདྲའི་རེད་ཤག་མདོར་བསྡུས་ན་ང་ཚོ་ཅིག་ཟང་ཟིང་དབུལ་དགོས་རེད་ཟེར། དབུལ་དགོས་པའི་རྒྱུ་མཚན། བླ་མ་ལ་དབུལ་བས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་དབུལ་བར་འགྲོ་གི་འདུག་བླ་མ་ལ་དབུལ་བ་ལས་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་བསོད་ནམས་ཆེ་གི་འདུག་དགེ་མཚན་ཆེ་འདུག་འོ་དེ་སོང་ཙང་ཅིག་ ཨ་ནི་ཟང་ཟིང་གི་རྙེད་པ་ག་ཚོད་ཕུལ་ཡ་ཡོད་ནས་བླ་མ་ལ་ཕུལ་ཤོག་ཨ་ད་འདི་གསུང་ཡ་དེ་རེད་ཤག་འདི་ཚོ་བསོད་ནམས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཐུབ་ཀྱི་འདུག་མཆོད་པ་ཕུལ་སའི་ནང་གི་མཆོག་ཏུ་གྱུར་པ། ཨོ། སྤྱིར་བཏང་མང་པོ་ཞིང་གི་མཆོག་མང་པོ་ཞིང་མང་པོ་ཡོད་རེད་བ། ཞིང་གི་མང་པོ་ཡོད་རེད། བསོད་ནམས་བསགས་སའི་ཞིང་མང་པོ་ཡོད་རེད་བ། ད་འདི་གའི་ནང་ལས་དཔེ་རྩ་ཆེ་ཤོས་ཟེར་ན་འདྲ། ཨ་ནི་བསོད་ནམས་ཆེ་ཤོས་དེ་བླ་མ་རེད། འོ་དེ་ལ་ང་ཚོ་ཅིག་གང་ཐུབ་ཅི་ཐུབ་ཕུལ་ཐུབ་ན་ཐེབས་ཆག་ཅིག་ལ་མ་བྱུང་ནས་ཕུལ་དགོས་རེད་ཟེར་བ་དེ་གསུང་གི་ཡིན་ད། འོ་ད་འདི་ཅིག་གསུང་འདིས་ང་ཚོ་ཅིག་བླ་མ་མཉེས་པའི་སྒོ་གསུམ་གྱི་ནང་ལས་སྒོ་དང་པོ་དེ་ཕྱིན་ཚར། སྤྱིར་བཏང་ང་ཚོ་བླ་མ་མཉེས་པའི་སྒོ་མང་པོ་གསུང་གི་འདུག་བ། ང་ཚོ་འདི་ད་དེ་རིང་ང་ཚོ་ཅིག་གཞུང་ཆེན་མོ་ལྟ་མཁན་མང་པོ་ཡོད་རེད་བ། གཞུང་ཆེན་མོ་ལྟ་མཁན་མང་པོ་ཡོད་རེད། ཡང་དེ་ཚོ་དཔྱད་པ་གནང་མཁན་དང་དེ་འདྲ་ཡིན་པ་ཡིན་ན་བླ་མ་མཉེས་པའི་སྒོ་དེ་ཚོ་ལ་ཡང་གསུང་སྟངས་མི་འདྲ་མང་པོ་འདུག་བ། བླ་མ་50་པའི་ཁ་ཐུག་ལ་བླ་མ་མཉེས་པའི་སྒོ་བརྒྱད་གསུངས་འདུག་བ། ད་ང་ཚོ་ཆ་ཚང་རེ་ནས་གྲངས་ཀ་ཕལ་ཆེར་རྒྱག་མི་དགོས་ཤེས་མི་འགྲོ། བླ་མ་ཐུགས་མཉེས་པོ་ཡིན་ཡ། ད་ལྟ་རྗེ་ཙོང་ཁ་པས་ད་ལྟ་ལམ་རིམ་ཆེན་མོའི་ནང་བླ་མ་མཉེས་པའི་སྒོ་གསུམ་གསུངས་པ་རེད་བ། ཐུགས་མཉེས་པོ་ཡིན་ཡ་སྒོ་གསུམ། བསྡུ་ཡ་བྱས་ན་ཐམས་ཅད་འདིའི་ནང་ལ་སྒོ་མཉེས་པོ་ཡིན་ཡ་སྒོ་ཐམས་ཅད་ད་ལྟ་འདིའི་ནང་ལ་འདུ་འགྲོ་གི་འདུག་བ། ད་ཡིན་ནའི་བླ་མ་50་པའི་ནང་ལ་ཡང་བླ་མ་མཉེས་པོ་ཡིན་པའི་སྒོ་བརྒྱད་གསུངས་པ་རེད། ད་ལྟ་འདི་ང་གྲངས་ཀ་རེ་བརྒྱབ་པ་ཡིན་ན་ཡོན་འབུལ་བ། སངས་རྒྱས་སུ་ལྟ་བ། བཀའ་སྒྲུབ་པ། བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ། འཕྲལ་གྱི་ཀུན་སྤྱོད་དག་པར་བྱ་བ། ལུས་ངག་གི་བསྙེན་བཀུར་བྱ་བའི་ཁྱད་པར། ང་རྒྱལ་སྤང་བ། རང་དབང་དུ་མི་འཇུག་པ། འོ་ད་དེ་འདྲས་བྱས་ནས་བླ་མ་མཉེས་པའི་སྒོ་བརྒྱད། ཨ་ནི་ད་ལྟ་དེ་གྲོ་ལུང་པ། གྲོ་ལུང་པ་ཆེན་པོ་དང་ཨ་ནི་ཆོས་རྗེ་མཚོ་སྣ་བ་ཆེན་པོས་མདོ་སྡེ་རྒྱན་གྱི་དགོངས་པ་ལ་ཁུངས་གཏུགས་བྱས། ཨ་ནི་ཡང་བླ་མ་མཉེས་པའི་སྒོ་བཞི། བཀུར་སྟི་བྱ་བ། མཉེས་པ་འབུལ་བ། རིམ་གྲོ་བྱ་བ། བཀའ་བཞིན་སྒྲུབ་པ། དེ་ང་ཚོ་ད་ལྟ་རྗེ་ཙོང་ཁ་པས་ཁུངས་གཏུགས་སར་མདོ་སྡེ་རྒྱན་ལ་ཁུངས་གཏུགས་སོང་ང་། བཀུར་སྟི་མཉེས་པ་དང་ནི་རིམ་གྲོ་དང་། གྲུབ་པའི་སྒོ་ནས་ཨ་ནི་གང་བ་བཤེས་གཉེན་བསྟེན་པར་བྱ་ཟེར། བཞི་འདུག་བ། དེ་ནས་རྗེ་རིན་པོ་ཆེ་གིས་འདི་ན་གསུམ་ལ་དྲིལ་ནས་གསུངས་པ་རེད་པ། བཀུར་སྟི། མཉེས་པ་འབུལ་བ། རིམ་གྲོ་བྱ་བ། བཀའ་བཞིན་སྒྲུབ་པ། ཁ་ར་དེ་ནང་གསེས་ཁ་ཞིབ་ཚགས་པོ་ཕྲལ་ན་ཡང་བཞི་ལབ་ཆོག་གི་འདུག་བ། ད་ལྟ་རྡོག་རྡོག་བྲིས་ན་གསུམ་གྱི་ནང་ལ་འདུ་གི་འདུག་ཟེར། འོ་ད་འདིར་བཞག་འདི་ཚོ་གྲོ་ལུང་པ་ཆེན་པོ་དང་མཚོ་སྣ་བ་ཆེན་པོས་མདོ་སྡེ་རྒྱན་གྱི་དགོངས་པ་ལ་ཁུངས་གཏུགས་བྱས། ཨ་ནི་བླ་མ་ཐུགས་མཉེས་པོ་ཡོང་ཡག་གི་སྒོ་དེ་ལ་འོ་ད་བཞི། བཀུར་སྟི་བྱ་བ། མཉེས་པ་འབུལ་བ། རིམ་གྲོ་བྱ་བ། བཀའ་བཞིན་སྒྲུབ་པ། སྒོ་བཞི། ཨ་ནི་ང་རང་ཚོ་རྗེ་ཙོང་ཁ་པས་ད་ལྟ་སྒོ་གསུམ་བྱས། ད་འཕགས་པ་ཐོགས་མེད་ཀྱི་ཉན་ས་དང་དེ་ཚོའི་ཁ་ཐུག་ལ་ཡང་སྒོ་བརྒྱད། སྒོ་བརྒྱད་དེང་གི་ལབ་པ་ཏོག་ཙམ་མི་འདྲ་རེད། ཡང་བཀུར་སྟི་བྱེད་པ། བླ་མར་བྱེད་པ། རིམ་གྲོ་བྱེད་པ། མཆོད་པ་བྱེད་པ། བསྙེན་བཀུར་བྱ་བ། བླ་མར་བྱ་བ། རི་མོ་བྱ་བ། མཆོད་པ་བྱ་བ། དེ་འདྲའི་སྒོ་བརྒྱད། ཡང་བརྒྱད་སྟོང་འགྲེལ་ཆེན་ནང་ལ་ཡང་སྒོ་བརྒྱད། ཕྱག་བྱ་བ། འདུད་པར་བྱ་བ། བརྗེད་པར་བྱ་བ། མཆོད་པར་བྱ་བ། རི་མོ་བྱ་བ། བསྙེན་བཀུར་བྱ་བ། བཀུར་སྟི་བྱ་བ། བླ་མར་བྱ་བ། ཡང་སྒོ་བརྒྱད། ཨ་ནི་བརྡ་སྤྲོད་ཀྱི་གཞུང་དེ་ཚོའི་ཁ་ཐུག་ལ་ཡང་བླ་མ་མཉེས་པའི་སྒོ་བདུན། མཉེས་པ་བཀུར་སྟི། མཉེས་པ་བསྙེན་བཀུར་བཀུར་སྟི་རིམ་གྲོ་སྲི་ཞུ་རི་མོ་བརྗེད་པ་ཟེར། འོ་འདི་ཟེར་ནས་སྒོ་བདུན། ཨ་ནི་ང་རང་ཚོ་ཅིག་འདུལ་བའི་གཞུང་དེ་ཚོའི་ནང་ལ་ཡང་བླ་མ་མཉེས་པའི་སྒོ་ལྔ། ཐོ་རངས་ལངས་ནས་སྤྱན་སྔར་བླ་མའི་སྤྱན་སྔར་མ་སོང་བའི་སྐབས་ཀྱི་ཨ་ནི་བླ་མ་མཉེས་པའི་བྱ་བ་གཅིག། སོང་ནས་སྙུན་སྲུང་བའི་བྱ་བ་གཅིག། ཨ་ནི་བྱ་བ་ཞུ་བ་དམིགས་བསལ་དང་བཅས་པ། བྱ་བ་གཉུག་མ་ཇི་ལྟར་སྒྲུབ་པ། བྱ་བ་གློ་བུར་བ་ནི་ཇི་ལྟར་སྒྲུབ་པ་ཟེར་དེ་འདྲའི་སྒོ་ལྔ། འོ་ད་དེ་འདྲ་བྱས་ནས་ད་གཞུང་ཆེ་དང་རྒྱས་པ་གཟིགས་ཐུབ་མཁན་ཡིན་ན། ཡང་བླ་མ་མཉེས་ཡག་མཉེས་པོ་ཡོང་ཡག་སྒོ་དེ་འདྲ་མི་འདྲ་དེ་འདྲའི་གསུང་སྟངས་དེ་འདྲའི་མཁས་པའི་གསུང་སྟངས་མི་འདྲ་མང་པོ་འདུག་བ། སྒོ་ལྔ་ཟེར་ཡག་སྒོ་བརྒྱད་ཟེར་ཡག་སྒོ་བདུན་ཟེར་ཡག་སྒོ་བཞི་སྒོ་གསུམ་ཟེར་ཡག་དེ་འདྲས། ད་བླ་མ་མཉེས་པོ་ཡོང་ཡག་ཐབས་ཤེས་ཟེར་ན་འདྲ། སྒོ་ཟེར་ན་འདྲ། ཐབས་ལམ་ཟེར་ན་འདི་འདྲ་མི་འདྲ་བ། འོ་ད་དེ་འདྲའི་མཁས་པའི་གསུང་སྟངས་འདི་འདྲ་མང་པོ་འདུག། ཡིན་ནའི་ལས་དེ་གའི་གང་ག་ལ་བསྡུས་པ་ཡིན་ན་རྗེ་རིན་པོ་ཆེ་གིས་ད་ལྟ་འདི་སྐབས་སུ་གསུངས་བཞག་མཁན་གྱི་སྒོ་གསུམ་པོ་འདི་ནང་འདུ་འགྲོ་གི་རེད། དེར་བཞག་ད་འགལ་འདུ་གང་ཡང་མི་འདུག་རེད་བ། འདི་ནང་ལ་འདུ་ཡོང་གི་འདུག་ཟེར་བ། ད་དེ་འདྲ་ཟེར་ཡིན་ད། དེ་སྒོ་དང་པོ་དེ་བླ་མ་མཉེས་པའི་སྒོ་དང་པོ་དེ་ཞུས་ཚར་བྱས། ད་བླ་མ་མཉེས་པའི་སྒོ་གཉིས་པ་དེ། ད་གཉིས་པ་ནི་ཁྲུས་བསྐུ་མཉེ་དྲིལ་ཕྱིས་དང་སྙུན་གཡོག་སོགས་དང་དེའི་ཡོན་ཏན་བརྗོད་པ་སོགས་སོ། སྟབས་བདེ་བྱས་ན་འོ་ད་དེར་བཞག། བསྙེན་བཀུར་ཞུ་ཡག་དེ། བསྙེན་བཀུར་ཞུ་ཡག་དེ་ཁྲུས་བསྐུ་མཉེ་དྲིལ་ཕྱིས་དང་སྙུན་གཡོག་སོགས་དང་དེའི་ཡོན་ཏན་བརྗོད་པ། ད་ལུས་དང་ངག་གི་བསྙེན་བཀུར་ཞུ་དགོས་རེད་པ། བླ་མ་ལ་བསྙེན་བཀུར་ཞུ་ཡག་དེ་ལུས་དང་ངག་གི་སྒོ་ནས་བསྙེན་བཀུར་ཞུ་ཡག་བྱེད། ལུས་ཀྱི་སྒོ་ནས་བསྙེན་བཀུར་ཞུ་ཡག་དེ་བླ་མའི་སྐུ་ཁྲུས་པ་གསོལ་རོགས་བྱེད་ཡག་དེ་རེད་པ། སྤྱིར་བཏང་ང་ཚོ་བླ་མའི་ཞབས་ཕྱི་བྱེད་ཡག་ཅིག་ཞབས་བཀྲུ་ཡག་དང་ཨ་ནི་ཞབས་ལ་ཡག་ཅིག་ག་ཚོད་རེད། ཕུ་མཉེ་བཏང་ཡག་སོགས་སྐུ་གཟུགས་ལ་ཕུ་མཉེ་བཏང་ཡག་ཟེར་ཡག་རོ། སྐུ་གཟུགས་ལ་བྱུག་པ་རྒྱག་ཡག་ལ་སོགས་པ། ཨ་ནི་བླ་མ་སྐུ་སྙུང་པའི་ཁ་ཐུག་ལ་སྙུང་གཡོག་ཞུ་ཡག་ལ་སོགས་པ། དེ་ཚོ་ང་ཚོ་ད་བསྙེན་བཀུར་རེད། བསྙེན་བཀུར་ཞུ་སྟངས་དེ། བླ་མ་ལ་བསྙེན་བཀུར་ཞུ། བསྙེན་བཀུར་ཞབས་ཏོག་ཞུ་ཟེར་གྱི་འདུག་བ། བླ་མ་ལ་བསྙེན་བཀུར་ཞབས་ཏོག་ཞུ་ཡག་དེ་ད་དཔེར་ཆ་བཞག་ན་ཁྲུས་བྱེད་ཡག་དང་བསྐུ་མཉེ་བྱེད་ཡག་དང་དྲིལ་ཕྱིས་བྱེད་ཡག། ང་ཚོ་ད་ལྟ་འདི་སྦྱོར་བའི་ཆོས་དྲུག་ནང་ལས་ད་ལྟ་འདི་ཁྲུས་གསོལ་རབ་གནས་ཁྲུས་གསོལ་འདི་འདྲའི་རབ་གནས་ཟེར་ཁྲུས་གསོལ་ཞུས་པ་ཡིན་པ། རེད་བ། ང་ཚོ་སྐྱབས་ཡུལ་གསལ་བཏབ་ལ་སྐྱབས་ཡུལ་ལ་ཁྲུས་གསོལ་བྱེད་ཡག། ད་བླ་མ་ཞལ་བཞུགས་ཡོད་ན་བླ་མ་དངོས་སུ་ཞལ་བཞུགས་པའི་སྐབས་དུ་ལ་ཨ་ནི་ཞལ་དང་སྐུ་གཟུགས་འཁྲུ་རོགས་བྱེད་ཡག་དང་ཨ་ནི་སྐུ་གཟུགས་ལ་ཡར་ཕུ་མཉེ་བཏང་ཡག་ལ་སོགས་པ་དྲིལ་ཕྱིས་དེ་འདྲའི་བྱུག་པ་འབུལ་ཡག་ལ་སོགས་པ་དེ་ཚོ་བྱེད་ཡག་དང་བླ་མའི་སྙུང་གཡོག་རྒྱུ་ཡག་ལ་སོགས་པ་དེ་རེད་བ། བླ་མའི་ཞལ་བཞུགས་མེད་པ་ཡིན་ན་ཨ་ནི་བླ་མ་དེ་འདྲའི་མདུན་གྱི་ནམ་མཁའ་གསལ་བཏབ་ནས་ཨ་ནི་བླ་མ་ལ་ཡར་ཅིག་སྐུ་ཁྲུས་གསོལ། ནམ་རྒྱུན་ཕྱག་ལེན་བྱ་རྒྱུ་ཡོད་པ། འོ་ད་དེ་ཚོ་ང་ཚོ་ཅིག་བསྙེན་བཀུར་བྱེད་ཡག་གི་མཚོན་དོན་རེད། བསྙེན་བཀུར་བྱེད་ཡག་གི་མཚོན་དོན། འོ་སྐུ་མཉེ་དྲིལ་ཕྱིས་བྱེད་ཡག་དང་དེ་ཚོ། འོ་སྙུང་གཡོག་ལ་སོགས་པ་ཞབས་ཕྱི་ཞུ་ཡག་དེ་ཚོ་ད་ཅིག་ང་ཚོ་ཞབས་ཕྱི་ཞུ་ཡག་དེ་བླ་མ་ལ་ཅིག་སྙུང་གཡོག་རྒྱུ་ཡག་དང་བླ་མའི་ཞབས་ཕྱི་ཞུ་ཡག་དེ་ཞེ་པོ་ཅིག་གནད་འགག་ཆེན་པོ། རེད་པ། ང་རང་ཚོ་རྒྱུད་ལ་ས་ལམ་གྱི་རྟོགས་པ་སྐྱེ་ཡག་ལ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོད་ཡག་ད་དེ་འདྲའི་ང་ཚོ་ལོ་རྒྱུས་རྣམ་ཐར་མང་པོ་དེ་སྔོན་ལ་ཞུས་ཚར་ཡིན་པ། ང་རང་ཚོ་དཔེར་ན་ཆ་བཞག་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སློབ་མ་མང་པོ་ཡོད་རེད་པ། སློབ་མ་ནང་མང་པོའི་ནང་ལ་རྟོགས་པ་མཐོ་ཤོས་དེ་སུ་རེད་ཟེར་ན་ཨ་མྱེས་བྱང་ཆུབ་རིན་ཆེན་ཟེར་མ་རེད། འོ་དེ་དེ་ཡིན་པ། རྟོགས་པ་མཐོ་ཤོས་དེ་ཨ་མྱེས་ཟེར་དེ། ཨ་མྱེས་ཟེར་ཡག་དེ་ཇོ་བོ་རྗེ་སློབ་མའི་ནང་ལ་ཁོང་དཔེ་སྒོམ་རྟོགས་པ་མཐོ་ཤོས་ཆགས་འདུག་པ། སྒོམ་གྱི་རྟོགས་པ་མཐོ་ཤོས་ཨ་མྱེས་ཟེར་ཡག་གཙོ་བོ་ང་ཚོ་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་གསོལ་ཇ་ཞལ་ལག་རྒྱག་ཡག་དེ་འདྲས་བྱེད་མཁན་དེ་རེད་འདུག་པ། མ་བྱེད་མཁན་ཚོས་རེད་པ། གཙོ་བོ་ཞབས་ཕྱི་ཞུ་བསྡད་མཁན་ཅིག་ཇོ་བོ་སྟོན་པ་ཁ་སང་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་སྟོན་པའི་ལོ་ཙཱ་བྱས། ག་རེ་དགོན་པ་རིན་ཆེན་བླ་མ་རེད་པས། ག་རེ་གཅིག་གིས་ང་ཚོ་གཅིག་རྟག་པར་བཞིན་ལ་གསུང་ཆོས་ཞུས་སྒོམ་རྒྱབ་དེ་འདྲས་བྱས་བསྡད་ཀྱི་འདུག་པ། ཡིན་ནའི་འདི་གའི་གསུང་གི་ནང་ལས་རྟོགས་པ་མཐོ་ཤོས་དེ་སུ་ཆགས་འདུག་ཟེར་ན་ཨ་མྱེས་ཆགས་འདུག་པ། རྟོགས་པ་མཐོ་ཤོས་དེ་ཨ་མྱེས། ཁོ་རང་ཅིག་ཙང་ཅུང་གར་སོང་ཅིག་ནམ་རྒྱུན་གསུང་ཆོས་ཞུས་དུ་བ་ཅིག་སྒོམ་རྒྱབ་དེ་འདྲས་ཅི་ཙང་བྱེད་ཡག་རག་གི་ཡོད་ས་མ་རེད། གཙོ་བོ་བླ་མའི་ཞབས་ཕྱི་རྐྱང་རྐྱང་ཞུས་བྱས་བསྡད་ཅིག་གསོལ་ཇ་ཞལ་ལག་བཟོ་ཡག་ད་དེ་འདྲས་རྐྱང་རྐྱང་ལ་མགོ་འཁོར་བསྡད་མ་བྱུང་། ཨ་ནི་དེ་སྒོམ་རྒྱབ་ཅིག་གསུང་ཆོས་ཞུས་དེ་འདྲས་དབང་ལུང་མན་ངག་ཞུས་དེ་འདྲས་ཞེ་དྲག་བྱེད་ཡག་བྱུང་མི་འདུག་པ། དེ་ང་ཚོ་ད་ལོ་རྒྱུས་ཆ་ཚང་ཞུས་ན་མང་པོ་ཞིག་འདུག་རེད་པ། ཁོ་རང་ཅིག་པར་ར་ལ་དགོངས་པ་དེ་འདྲས་ཅིག་འཁོར་འདུག་པ། ད་ང་རྟག་པར་ཞིག་བླ་མའི་སྐུ་མདུན་ལ་ཞིག་བསྡད་པ་རེད། དེ་ལ་བླ་མའི་ཞབས་ཕྱི་རྐྱང་རྐྱང་ཞུས། ཆོས་དེ་འདྲའི་ཉམས་ལེན་བྱས། སྒོམ་རྒྱག་ཡག་སོགས་དེ་འདྲ་ཅི་ཡོང་གི་མི་འདུག་ད་ལས་བླ་མ་ལ་དགོངས་པ་ཞུས་རྗེས། ད་སྒོམ་རྒྱག་ཡག་ད་དེ་འདྲས་ཅིག་བྱེད་འོ་མེད་འགྲོ་བསམ་དགོངས་པ་དེ་འདྲས་ཅིག་འཁོར་བ་བྱས། དགོངས་པ་དེ་འདྲས་ཅིག་འཁོར་བ་དེ་དུས་ཙང་ནས་ཨ་ནི་དེ་ཇོ་བོ་རྗེས་མཁྱེན་རྗེས་དགེ་བཤེས་སྟོན་པ་རས་པ་ཅིག་ལ་ཕར་བཀའ་གནང་གི་འདུག་པ། སྟོན་པ་ལ་བཀའ་གནང་ནས་ད་ཁོས་བསམ་བློ་དེ་དེ་འདྲས་འཁོར་ཤག་ཁྱེད་རང་གིས་ཕར་སློབ་གསོ་རྒྱབ་ཤོག་ཨ། ཁྱེད་རང་གཉིས་སྐད་ཆ་བྱེད་ཤོག་ཨ། དེ་བྱས་རྗེས་དགེ་བཤེས་སྟོན་པ་དང་མཉམ་དུ་བཀའ་མོལ་དེ་འདྲས་གནང་བའི་ཁ་ཐུག་ལ་ཨ་ནི། ད་ཅིག་ཆོས་རྣམ་དག་བྱེད་ཡག་སྒོམ་རྒྱག་ཡག་དམིགས་བསལ་གལ་ཆེ་ཤོས་ད་དེ་ལས་ལྷག་ག་ཡོད་མ་རེད། བླ་མའི་ཞབས་ཏོག་ཞུ་ཡག་ལས་ལྷག་ག་ཡོད་མ་རེད་ཟེར་ནས། དགེ་བཤེས་སྟོན་པས་ཁོ་རང་ལ་ཡང་དེ་འདྲས་ཅིག་ཞོར་ལ་ཅིག་བཀའ་མོལ་དང་སྦྲགས་འདི་འདྲས་ཞུས་པའི་ཁ་ཐུག་ལ་ཁོ་རང་ད་ག་རང་ད་ག་རང་རེད་ཤག་བསམ་བྱས་ཨ་ནི། དཔེ་བླ་མའི་ཞབས་ཏོག་རྐྱང་རྐྱང་ཞུས་བྱས་བསྡད་ཀྱི་འདུག་པ། གཙོ་བོ་ང་ཚོ་ཅིག་ཞབས་ཕྱི་རྐྱང་རྐྱང་ཞུས་བྱས་མ་གཏོགས་དཔེ་ཆ་བལྟས་ཅིག་དེ་འདྲས་ང་རང་ཚོ་དགེ་ཕྲུག་ནང་ལ་དེ་འདྲས་སྐབས་རེ་དེ་འདྲས་ཡོང་གི་འདུག་པ། བླ་མ་ཁ་ཤས་མཛད་འཕྲིན་རྒྱས་པོ་དེ་འདྲས་ཡོད་ན། དེ་དགེ་ཕྲུག་མང་པོ་ཉར་ཨ་ནི་བླ་མའི་འཁོར་མང་པོ་ཡོད་དུས་ཙང་ནས་ཁ་ཤས་དཔེ་མ་བྱན་རྐྱང་རྐྱང་བྱས་བྱས། དཔེ་བླ་མའི་མ་བྱན་སོགས་བྱེད་མི་འདུག་ཨ་ནི་བླ་མའི་དོན་གོ་སར་དཔེ་ཆ་ངག་སྐྱོར་བཏང་ཐུབ་པ་སྒོམ་རྒྱབ་མཚམས་ཉིན་འགྲོ་བྱེད་བྱ་རག་གི་མི་འདུག་པ། དེ་མ་རག་དུས་ཨ་ནི་ཡང་དགེ་ཕྲུག་ཁ་ཤས་ད་ང་ད་དེའི་དེ་ནས་ཆོས་ཅང་མི་འདུག་དཔེ་ཆ་ནི་ལྟ་ཐུབ་ཀྱི་མི་འདུག་དེ་ལས་གཞན་དག་ཅིག་ལ་ད་ཕྱིན་བྱས་ཨ་ནི་དཔེ་ཆ་ལྟ་ས་ཡོད་པ་ཅིག་འགྲོ་ཡ་དེ་འདྲའི་ང་བསམ་འཁོར་འདུག་པ། འཁོར་དེ་འདྲའི་ང་ཚོ་རྟག་པར་བསྡད་ཡོད་ས་མ་རེད་པ། གཙོ་བོ་བླ་མའི་ཞབས་ཕྱི་ཞུ་ཡ་ད་ག་རང་གི་ཅིག་སྒོམ་གྱི་རྟོགས་པ་གཞན་འཚོལ་བ་མ་རེད་གསུང་ཡ་དེ་འདྲ་གསུངས་འདུག་པ། བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་རེད་པ། སྒོམ་རྒྱག་ཡག་གི་དམིགས་པ་དང་དེ་འདྲ་གཞན་ལ་འཚོལ་བ་མ་རེད། བླ་མའི་ཞབས་ཕྱི་ཞུ་བ་ད་ག་རང་གི་འགྲིག་གི་རེད། རེད་པ། བླ་མའི་ཞབས་ཕྱི་ཞུ་བ་ད་ག་རང་གི་ཅིག་རྟོགས་པ་གོང་འཕེལ་འགྲོ་ཐུབ་ཀྱི་རེད། ཨ་ནི་ལས་སླ་པོ་དཀའ་ལས་ཞེ་དྲག་རྒྱག་མ་དགོས་ཐོག་ལས་ཅིག་རྟོགས་པ་གོང་འཕེལ་ཡོང་ཡག་དེ་འདྲ་ཡོང་གི་རེད། དེ་ང་ཚོ་ད་དཔེ་བཞག་ས་ཅིག་ཨ་མྱེས་བྱང་ཆུབ་རིན་ཆེན་ཟེར་ད་ང་ཚོ་མཚན་དུ་ཁ་ཐུག་རང་ལབ་ཐུབ་ཀྱི་མི་འདུག་ཨ་མྱེས་བྱང་ཆུབ་རིན་ཆེན་ཟེར་དེ་འདྲ་ཅིག་འོ་ད་དེ་འདྲ་ཅིག་ཡོད་པ། འོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གཙོ་བོ་ཞབས་ཕྱི་རྐྱང་རྐྱང་ཞུས་བསྡད་མཁན་དེ་རེད་ད། ཁོ་རང་གི་སྒོམ་གྱི་རྟོགས་པ་དེ་ཚོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དང་དགོན་པ་རིན་ཆེན་བླ་མར་ག་རེ་ག་རེ་དེ་ལས་དེ་རྟོགས་པ་མཐོ་ཆགས་འདུག་པ། རྡོག་རྡོག་བྱས་ན་ཇོ་བོ་རྗེ་ཨ་ནི་སློབ་མའི་ནང་གཙོ་བོ་དེ་ཚོ་ལས་རྟོགས་པ་མཐོ་ཤོས་དེ་སྒོམ་གྱི་རྟོགས་པ་མཐོ་ཤོས་དེ་ཨ་མྱེས་ཆགས་འདུག་པ། འོ་ད་དེ་ཚོ་ཅིག་བླ་མ་ལ་ཡང་ཅིག་ཞབས་ཕྱི་ཞུས་ཏེ་ཡ་རེད་པ། ཁྲུས་སྐུ་མཉེ་དྲིལ་ཕྱིས་སྙུང་གཡོག་ལ་སོགས་པ་བཅུག་པ་དེ་འདྲས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཅིག་རྟོགས་པ་གོང་འཕེལ་འགྲོ་ཡ། འོ་ད་དེ་འདྲས་ཡིན་པ། ཅིག་སྒོམ་རྒྱབ་དམིགས་པ་དེ་འདྲས་དམིགས་བསལ་མ་བྱས་ནས་རྟོགས་པ་གོང་འཕེལ་འགྲོ་དེ་ཨ་ནི་ང་ཚོ་ཅིག་འབྲོམ་སྟོན་རྒྱལ་བའི་འབྱུང་གནས་དེ་ཉིད་ལ་ཞུས་ཡོད་ཡིན་པ། དེ་སྔོན་ལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞབས་ཕྱི་ཞུ་དུས་ཙ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་བགྲེས་པོ། ཨ་ནི་སྐུ་གཟུགས་དཔེ་སྙུང་བའི་ཚུལ་བཏང་ནས་ཨ་ནི་ཆབ་གསང་ཆབ་ཆེན་ཅིག་དང་མ་བཙོག་པའི་ཁུལ་བྱེད་ག་བྱས་རེད་པ། ཆབ་ཆེན་ཅིག་དང་མ་བཙོག་པའི་ཁུལ་བྱེད་ག་བྱས་ཨ་ནི་ཞལ་ལས་ཁང་ལ་ཙག་ཙག་བཏང་བྱས་རེད་པ། ཆབ་ཆེན་དེ་ཚོ་ཙག་ཙག་བཏང་བྱས་དེ་འདྲའི་ཞལ་ལས་ཁང་ལ་གཡུག་བཞག་དུས་ཙ་ནས་ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་དཔེ་རེ་ནག་ཁྱོན་ནས་བཙོག་ནག་དང་རེ་ནག་ཁྱོན་ནས་མ་བྱས་པས་ཕྱག་གིས་འདུག་སེ་ཕར་བྱབས་བྱས། བཙོག་པ་དེ་ཚོ་ཕྱག་གིས་བྱབས་བྱས་ཕར་གཡུག་པར་འགྲོ་དུས་ཙ་ནས་ཨ་ནི་དཔེ་རྟོགས་པ་གོང་འཕེལ་ཞེ་པོ་ཅིག་ཕྱིན་པ། རེད་པ། ས་ལམ་གྱི་རྟོགས་པ་ཡིན་པས་ཅིག་ཞེ་པོ་ཅིག་རྟོགས་པ་མཐོ་པོ་ཆགས་བསྡད་ཡོད། དེ་དང་དེ་འདྲ་བ་ཡང་ཅིག་བཀའ་གདམས་པ་དགེ་བའི་བཤེས་གཉེན་གཅིག་གི་སློབ་མ་གཅིག་གིས་ཡང་གད་སྙིགས་གཤོ་བར་འགྲོ་བའི་ཁ་ཐུག་ལ་སྐས་འཛེག་གསུམ་པའི་ཁ་ཐུག་ལ་ཡང་ཅིག་བྱ་རྒོད་ཀྱི་རྟ་མགོའི་ཉིན་ལམ་18ཀྱི་དེ་འདྲའི་ཨ་ནི་ཁ་ས་མངོན་ཤེས་དེ་འདྲ་ཐོབ་པར་ཟེར་ཡ་དེ་འདྲའི་དམིགས་བསལ་གྱི་སྒོམ་རྒྱབ་བྱས་ཡིན་ན་འཛུལ་བྱས། དེ་འདྲས་འདས་མ་དགོས་ལ་ཡ་ཅིག་རྟོགས་པ་ཧོབ་ཏེ་ཁ་ལ་དེ་འདྲས་སྐྱེ་ཡོད་ཡ་ད་ལོ་རྒྱུས་རྣམ་ཐར་མང་པོ་འདུག་བ། བཤེས་གཉེན་བསྟེན་ཚུལ་དང་དེ་འདྲས་ཅིའི་རྒྱུས་མེད་མཁན་ཅིག་ཡིན་ན་ད་མཚམས་བསྙེན་སྒྲུབ་ལོ་དང་ལོ་ཟླ་བ་དང་ཟླ་བ་དཀའ་ལས་དཔེ་ད་ག་དང་ཁང་པ་ནང་ཁུལ་ཅིག་ནང་ཡོད་པ་ཅིག་གྲོག་ཕུག་ཅིག་ནང་འཛུལ། ཨ་ནི་ཟ་རྒྱུ་འཐུང་རྒྱུ་དཔེ་བཀྲེན་པོ་ཞེ་པོ་ཅིག་བྱས། དཀའ་ལས་ཅིག་མི་ཚེ་ཅིག་རྒྱབ་བསྡད་ནས་ལས་དེ་རྟོགས་པ་དེ་འདྲའི་གོང་འཕེལ་སྐྱེ་ཐུབ་ཀྱི་མ་རེད་གསུང་གི་འདུག་བ། གཙོ་བོ་ང་ཚོ་ཅིག་བཤེས་གཉེན་བསྟེན་ཚུལ་དང་དེ་ཚོ་ཡག་པོ་ཅིག་བྱུང་ན་དེ་འདྲའི་དཀའ་ལས་ཞེ་དྲག་རྒྱག་མ་དགོས་ལ་རེད་བ། དཀའ་ལས་དེ་འདྲས་ད་ཞེ་པོ་ཅིག་ལྟོ་གོས་ལ་གྱོང་བསྟན་ནས་ཞེ་དྲག་དཀའ་ལས་མ་བརྒྱབ་ནས་ཨ་ནི་རྟོགས་པ་གོང་འཕེལ་འགྲོ་ཡག་དང་། འོ་ད་ཅིག་ལམ་གྱི་སྣ་ཟིན་ཐུབ་ཡག་དེ་འདྲས་ཡོང་གི་རེད། དེ་ཚོ་ང་ཚོ་ཅིག་ལོ་རྒྱུས་རྣམ་ཐར་མང་པོ་སྦྱར་ནས་ལབ་ཡག་འདུག་བ། ད་ནི་དེར་གང་གོ་ལ་དྲན་གྱི་མི་འདུག་འོ་ད་དེ་འདྲས་ཡིན་ད། དེ་ཚོ་ནམ་རྒྱུན་ཡང་གཟབ་གཟབ་གནང་། ཅིག་སྐབས་རེ་གང་ཅིག་བླ་མ་དགེ་བའི་བཤེས་གཉེན་དེ་འདྲས་སོ་སོའི་བླ་མའི་སྐུ་མདུན་ལ་རྟག་པར་ཞབས་ཕྱི་ཞུས་བསྡད་ཡོད་དེ་ཚོའི་རིགས། ད་ང་འདིར་བསྡད་ཙ་ན་དཔེ་ཆ་ལྟ་ཐུབ་ས་མ་རེད། དཔེ་ཆ་ཁྱོན་ནས་ཡོང་ས་མ་རེད། དེ་ལས་དཔེ་ཆ་ལྟ་ཡོད་ས་ཅིག་ལ་འགྲོ་གི་ཡིན་ས་ཅིག་བླ་མ་གཡུག་བཞག་ཕྱིན་པ་ཡིན་ན་ཁྱེད་རང་རྟགས་རྟེན་འབྲེལ་ཞེ་པོ་འཆུག་འགྲོ་གི་རེད་ད། རེད་བ། འོ་རྟེན་འབྲེལ་ཞེ་པོ་འཆུག་འགྲོ་གི་རེད། ཨ་ནི་ཅིག་སྤྱིར་བཏང་ནས་བླ་མ་གཅིག་གཡུག་ཚར་རེད་བ། བླ་མ་གཡུག་ཚར་ཙང་ཕྱིས་སུ་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་ཅིག་འཕྲད་ཡག་དཀའ་ལས་ཁག་པོ་རེད། འཕྲད་པ་ཡིན་ནའི་ལས་རྒྱུད་ལ་རྟོགས་པ་སྐྱེ་ཡག་སྤྱིར་བཏང་དཀའ་ལས་ཁག་པོ་ཆགས་ཚར་རེད་ད། འོ་ཧ་དེ་ཚོ་ང་ཚོ་ཅིག་ནམ་རྒྱུན་གཟབ་གཟབ་གནང་ཅིག་རེད་བ། འོ་བླ་མ་ཀུན་བླ་མའི་ཞབས་ཕྱི་ཞུ་དེ་ཉིད་ནམ་རྒྱུན་མཉམ་དུ་ཡོད་དེ་ཉིད་དེ་ཚོའི་རིགས་དེ་ཚོ་ཡང་ཅིག་གང་ཐུབ་ཅི་ཐུབ་ཀྱིས་བླ་མའི་ཞབས་ཕྱི་ཧུར་ཐག་པ་ཐག་ཞུས་རེད་བ། དད་ལོག་མ་སྐྱེས་པ་བྱས། བླ་མའི་སྐྱོན་མཐོང་གི་རེད་བ། ཐུགས་ཀྱི་རྣམ་རྟོག་དེ་དུས་ཙ་ནས་སྐྱོན་དེ་འདྲ་མཐོང་བའི་ཁ་ཐུག་ལ་སྐྱོན་འདུག་བསམ་དེ་འདྲའི་དགོངས་པ་མ་བཞེས་པ་བྱས། གཙོ་བོ་ཡོན་ཏན་གྱི་ཆ་ནས་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད། ཞིབ་ཕྲ་ང་ཚོ་འདི་གཤམ་ལ་མར་ཡོང་གི་རེད། འོ་ད་དེ་ཚོ་གལ་ཆེན་པོ་རེད་ཤག་དེ་ཚོ་ནམ་རྒྱུན་ཨ་ནི་དགོངས་པ་བཞེས་ཤོག་ཨ། འོ་ད་དེ་འདྲ་ཡིན་ད། ཁྲུས་བསྐུ་མཉེ་དྲིལ་ཕྱིས་དང་སྙུང་གཡོག་སོགས་དང་དེའི་ཡོན་ཏན་བརྗོད་པ་སོགས་སོ་ཟེར་དེ། ལུས་ཀྱི་སྒོ་ནས་ཁྲུས་དང་བསྐུ་མཉེ། འོ་ལུས་ཀྱི་ཞབས་ཕྱི་ཞུ་ཡ། ངག་གི་སྒོ་ནས་བསྙེན་བཀུར་ཞུ་སྟངས་དེ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ཡ་དེ་རེད་ཤག་འོ། དེའི་ཡོན་ཏན་བརྗོད་པ་སོགས་སོ་གསུངས་འདུག་བ། དེ་ངག་གི་སྒོ་ནས་བླ་མའི་ཞབས་ཕྱི་ཞུ་ཁ་ས་བླ་མ་ལ་བསྙེན་བཀུར་ཞུ་སྟངས་དེ་བླ་མའི་ཡོན་ཏན་བརྗོད་ཡ། བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ཡ་དེ་ཚོ་རེད། ད་དེ་ང་ཚོ་ཅིག་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ས་དེ་ཚོ་བླ་མ་ལ་ང་ཚོ་ཅིག་ལམ་རིམ་བློ་སྦྱོང་ཞལ་འདོན་ནང་གསུངས་འདུག་བ། བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ས་དེ་བླ་མ་ལ་དད་པ་ཡོད་སའི་ཞོར་ལ་བརྗོད་ཤོག་བླ་མ་ལ་དད་པ་མེད་ས་བླ་མ་ལ་ཕྲག་དོག་ལངས་དེ་ཉིད་དེ་འདྲའི་ཞོར་ལ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་དགོས་མ་རེད། དེ་བརྗོད་རྒྱུ་ཡོད་མ་རེད། ཡང་དེ་འདྲས་གསུངས་འདུག་དེ་ཚོ་ཧ་གོ་བ་བྱེད་རེད་བ། བླ་མ་ལ་ཕྲག་དོག་ཡོད་དེ་འགྱོ་རེད་བ། སོ་སོའི་རྩ་བའི་བླ་མ་དེ་ཚོ་ལ་ཕྲག་དོག་དང་ཞེ་སྡང་ཡོད་དེ་འགྱོ་དེ་ཚོའི་རྩ་ལ་ཡང་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་དེ་ན་ཁོ་ཚོ་མ་སྐྱིད་པ་ཚར་འགྲོ་གི་རེད། རེད་བ། ཕན་ཐོགས་རྒྱུ་མེད་པ། བླ་མ་ལ་དད་པ་སྐྱེ་རྒྱུ་ཕར་བཞག་ནས་ཨ་ནི་སོ་སོའི་བླ་མ་དེ་ལ་ཡང་དད་ལོག་སྐྱེ་ཡག་དང་བླ་མ་དེ་ཚོ་ལ་ཅིག་བརྟེན་ནས་ཕྲག་དོག་སྐྱེ་ཡག་ཆེར་འགྲོ་གི་ཡོད་རེད་བ། བྱས་ཙང་ང་རང་ཚོ་དུས་རྒྱུན་ལྡན་ནས་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་དགོས་ཡོད་ནས་བརྗོད་ས་དེ་མ་ནོར་བ་བྱས། བླ་མ་ལ་དད་པ་དག་སྣང་ཡོད་དེ་འགྱོ། ཡང་ཅིག་བླ་མ་ལ་དད་པ་དག་སྣང་མེད་དེ་ནས་ལས་ཅིག་མི་དྲང་པོ་དྲང་བཞག་ཡོད་དེ་འགྱོ། རེད་བ། ཞེ་སྡང་ང་རྒྱལ་ཕྲག་དོག་དེ་འདྲས་ཆུང་ཆུང་དེ་འདྲས་ཀྱི་རིགས་ཀུན་ཏུ་འདོད་ན་ཨ་ནི་ཅིག་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ན་ཡག་པོ་ཡོད་རེད་བ། འོ་ཨ་ནི་བླ་མ་ལ་དད་པ་དག་སྣང་སྐྱེས་ན་ཨ་ནི་ཁ་ས་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ན་བླ་མ་ལ་དད་པ་དག་སྣང་སྐྱེ་ཡག་དང་དེ་འདྲས་ང་ཚོ་ཅིག་བླ་མའི་ཞབས་འོག་ལ་གཏུག་ཡག་དང་དེ་འདྲས་ང་ཚོ་ཅིག་དགེ་མཚན་ཡོད་རེད་བ། དེ་མིན་པ་ཅིག་ཡང་བླ་མ་ལ་དད་པ་དག་སྣང་མེད་དེ་འགྱོ་ཁྱོན་ནས་ཕྲག་དོག་ཡོད་དེ་འགྱོ་དེ་ཚོའི་རིགས་ཞོར་ལ་ཡང་བླ་མའི་ཡོན་ཏན་བརྗོད་རྒྱུ་ཡོད་མ་རེད། དེ་ང་ཚོ་ལམ་རིམ་བློ་སྦྱོང་གཞན་དག་ནང་དེ་འདྲས་གསུངས་བཞག་ཡོན་ཏན་བརྗོད་པ་ཟེར་ཏེ་ངག་གི་སྒོ་ནས་ཅིག་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ཡག་ལུས་ཀྱི་སྒོ་ནས་ཞབས་ཕྱི་ཞུ་ཡག་འོ་ད་དེ་ཚོ་ཅིག་བླ་མ་ཐུགས་མཉེས་པ་ཡོང་ཡག་བྱེད་ཡག་གི་ཐབས་ཤེས་གཉིས་པ་དེ་རེད། འོ་ཐབས་ཤེས་གཉིས་པ་དེ། ད་བླ་མ་མཉེས་པ་ཡོང་ཡག་བྱེད་ཡག་གི་ཐབས་ཤེས་གསུམ་པ་དེ་ག་རེ་ཟེར་ན། ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་ཡག་འོ་ད་བླ་མ་མཉེས་པ་ཡོང་ཡག་ཐབས་ཤེས་གཙོ་བོ་གལ་ཆེ་ཤོས་རབ་དེ་ག་རེ་རེད་ཟེར་ན། ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་དེ་རེད་ཤག་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་ཟེར་དེ་མར་བཤད་ཡོང་དུས་ཙ་ནས་འདི་ལ་ཡང་སྤྱིར་བཏང་དང་དམིགས་བསལ་སོགས་ཀྱི་ས་བཅད་གཉིས་སྒོ་ནས་གསུངས་གནང་འདུག་བ། སྤྱིར་བཏང་དང་དམིགས་བསལ་སོགས་ཀྱི་ས་བཅད་གཉིས་སྒོ་ནས་གསུང་གི་འདུག་ད་སྤྱིར་བཏང་བྱས་ན་ད་འདི་གསུངས་འདུག་སྤྱིར་བཏང་ནི། སྤྱིར་ནི་དང་ཇི་ལྟར་གདམས་པ་ལས་མི་འགལ་བར་སྒྲུབ་པ་ཉིད་ཡིན་ལ། དེ་ཉིད་གཙོ་བོ་ཡིན་ཏེ། ཇི་ལྟར་གདམས་པ་བླ་མས་བསླབ་བྱ་ག་རེ་བསྐྱོན་པ། བླ་མས་བཀའ་ག་རེ་གནང་བ། འོ་དེ་ནང་བཞིན་དེ་དང་མི་འགལ་བ་བྱས་བྱས་ཨ་ནི་ཁ་ཐུག་གཅིག་ཏུ་སྒྲུབ་ཡག་དེ་ད་གལ་ཆེ་ཤོས་དེ་དེ་རེད། དེ་ཡིན་པའི་ཁུངས་དེ་སྐྱེས་རབས་ནང་ལ་དེ་འདྲས་གསུངས་འདུག་བ་གསུངས་ཡག་སྐྱེས་རབས་ནང་ལ་ག་འདྲས་གསུངས་འདུག་ཟེར་ན། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཞེས་གསུངས་པའི་ཕྱིར་རོ། འོ་ད་དེ་བྱ། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཕར་ཕན་བཏགས་པ། སོ་སོ་ལ་དྲིན་གྱིས་བསྐྱངས་པ་དེ་ལ་ཡང་ཅིག་ཨ་ནི་བཀའ་དྲིན་བསམ་ཤེས་བྱེད་ན་ཟེར་ན་འདྲ། དྲིན་ལན་འཇལ་ཡག་གི་ཚུལ་དེ་བླ་མས་བཀའ་ཇི་ལྟར་བསྒོ་བ་ནང་བཞིན་ཉམས་ལེན་ཐོག་ལ་བཀལ་ཡག་ད་དེ་གལ་ཆེ་ཤོས་ཡིན། ད་བླ་མ་མཉེས་པོ་བྱེད་ཡག་ཚུགས་ག་ས་གལ་ཆེ་ཤོས་འོ་ད་དེ་རེད་ད། འདི་རེད་འདུག་བ། ད་འདི་བར་ལ་ང་ཚོ་ཅིག་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་དེ་དང་སྦྱར་ནས་ང་ཚོ་སྐྱེས་རབས་ནང་གསུངས་བཞག་རྒྱུ་ལོ་རྒྱུས་རྣམ་ཐར་དང་དེ་འདྲས་བཤད་དགོས་རེད། དེ་ལ་དེ་འདྲས་བཤད་ན་ད་ལས་ང་ཚོ་ཅིག་དུས་ཚོད་ཞེ་དྲག་མེད་སོང་ཙང་ཡང་ཅིག་དུས་ཚོད་ཀྱིས་འདང་གི་མི་འདུག་ཨ་ལས་ང་ཚོ་ཅིག་ཞུ་མི་དགོས་ཅིག་འདི་བར་ལ་ཡ། ད་གཙོ་བོ་ང་ཚོ་ཅིག་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་ཡ། བླ་མས་ཆོས་དང་མཐུན་པའི་བཀའ་ག་རེ་གནང་བ་དེ་དང་དེ་ཉིད་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་བཀལ་དགོས་རེད། ཆོས་དང་མཐུན་པའི་བཀའ་གང་གནང་བ་དེ་ཚོ་གང་ག་ལོ་ལག་ལེན་ཐོག་ལ་བཀལ་དགོས་རེད། དེ་ང་ཚོ་སྤྱིར་བཏང་ནས་ཟེར་ན་འོ་དེ་བྱ། བླ་མའི་གདམས་ངག་དང་ཚོ། ད་ང་ཚོ་དེ་རིང་ང་ཚོ་ཅིག་བྱང་ཆུབ་ལམ་གྱི་རིམ་པའི་གདམས་ངག་ཞུ་གི་ཡོད་རེད་པ། བྱང་ཆུབ་ལམ་གྱི་རིམ་པའི་གདམས་ངག་ཞུ་སོང་ན་བྱང་ཆུབ་ལམ་གྱི་རིམ་པའི་ནང་ལ་གང་གསུངས་པ་དེ་སོ་སོས་སྒྲུབ་ཐུབ་པ་དེ་གང་ཐུབ་ཅི་ཐུབ་སྒྲུབ། སྒྲུབ་མ་ཐུབ་པ་དེ་ཚོ་སྨོན་ལམ་ཡན་ཆད་དེ་ནས་སྒྲུབ་ཐུབ་པ་ཤོག་འོ་དེ་སྨོན་ལམ་རྒྱག་དགོས་རེད། དེ་བྱུང་ན་ང་ཚོ་གཅིག་བླ་མ་མཉེས་པའི་མཆོད་པ་ཆགས་འགྲོ་གི་རེད། བླ་མ་དགྱེས་པའི་མཆོད་པ་ཆགས་འགྲོ་གི་རེད། དེ་མེད་ན་བླ་མ་དགྱེས་པའི་མཆོད་པ་ཆགས་ཀྱི་མ་རེད། ག་དུས་ཅིག་མང་པོ་ཅིག་ག་དུས་ཆོས་མང་པོ་ཞེ་པོ་ཅིག་ཞུས་ཅིག་བྱེད་ཁ་བྱས་ནས་ལས་ཨ་ནི་ཆོས་ནང་ལ་བཤད་བཞག་རྒྱུ་འདི་ལག་ལེན་ལ་ཏིལ་འབྲུ་ཅིག་མེད་པ་བྱས་ཐིགས་པ་ཅིག་མ་སྐྱེལ་ཡིན་ན། ཨ་ནི་བླ་མ་དགྱེས་པོ་ཡོང་ཡ་སེམས་ཐག་རེད་བ། དེ་དང་རྒྱབ་འགལ་ཏག་ཏག་བྱས་པ་ཡིན་ན་བླ་མ་དགྱེས་པོ་དུས་ནམ་ཡང་ཡོང་ཤེས་ཀྱི་མ་རེད། བླ་མ་དགྱེས་པོ་མ་ཡོང་ན་ཨ་ནི་ད་ག་རང་རྟེན་འབྲེལ་འཆུག་ཚར་རེད། ཨ་ནི་ང་ཚོ་ཅིག་གཞུག་གུ་ལ་རེ་བ་བཅོལ་ས་བསྡད་ཀྱི་མ་རེད་བ། དེ་སོང་ཙང་ཅིག་དེ་གལ་ཆེ་ཤོས་ཅིག་བརྩི་གི་འདུག་བ། རེད་བ། དེང་གི་རྟགས་ལས་ཞུས་ཚར་ཡིན་པ། འདི་མ་སྨྲས་པས་ཅི་ཞིག་བྱ། བླ་མ་དགྱེས་བྱེད་གང་ཡིན་བྱ། སྐད་ཆ་མང་པོ་བཤད་དགོས་ཡ་མི་འདུག་བླ་མ་ཐུགས་མཉེས་པོ་ཡོང་ཡ་ཆེ་ཤོས་དེང་གི་རྟགས་ལས་ཞུས་ཚར་ཡིན་པ། འོ་ད་ད་ལྟའི་འདི་ཡ་གཙོ་བོ་ང་ཚོ་ཅིག་རྡོག་རྡོག་རུ་བྲིས་ཡ་ཡིན་ན། བླ་མས་ཇི་ལྟར་གདམས་པ་ནང་བཞིན་བྱས་ནས་དེ་དང་མི་འགལ་བ་བྱས་ནས་ཨ་ནི་གང་ཐུབ་ཅི་ཐུབ་ལག་ལེན་ཐོག་ལ་བཀལ་ཡ་དེ་གལ་ཆེ་ཤོས་ཅིག་ཡིན། དེ་ཡིན་པ་དེ་སྐྱེས་རབས་ནང་ལ་དེ་འདྲས་གསུངས་འདུག་བ། འོ་ཕན་པའི་ལན་དུ་མཆོད་པར་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། བླ་མས་ཇི་ལྟར་བསྒོ་བ་ནང་བཞིན་ཉམས་སུ་ལེན་པ་དེ་ད་ང་ཚོ་ཅིག་གལ་ཆེ་ཤོས་ད་ག་རང་རེད་ཟེར་ཡ་ཅིག་འདི་སྤྱི་བཏང་རེད། བླ་མའི་བཀའ་གསུང་ཅི་སྒྲུབ་ཞུ་ཡ། སྤྱི་བཏང་བྱས་ན་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། ད་ཡིན་ནའི་དམིགས་བསལ་ལ་ག་རེ་ཡོད་རེད་ཟེར་ན་ཡང་འདི་ཙམ་དམིགས་བསལ་ལ་ཡ། གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན། བླ་མ་སྒྲུབ་དགོས་ན་བླ་མ་དེས་བསྟེན་ན་མི་རིགས་པའི་ལམ་དུ་ཁྲིད་པ་དང་། སྡོམ་པ་གསུམ་དང་འགལ་བའི་བྱ་བ་ལ་སྦྱོར་བར་བྱེད་ན། དེ་ལྟར་བྱ་མི་བྱེད་ན་དེ་ལ་ནི་འདུལ་བའི་མདོ་ལས། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཞེས་དང་། དཀོན་མཆོག་སྤྲིན་ལས་ཀྱང་དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཞེས་གསུངས་པས་དེའི་གོ་བ་ལ་མི་ཉན་དགོས་སོ། མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་12པ་ན་གསལ་བར་ཡོད་དོ། འོ་ད་དེ་འདྲ་གསུངས་གནང་འདུག་བ། བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་ཡོད་ན་ཨ་ན་བླ་མས་ཆོས་དང་མི་མཐུན་པའི་བཀའ་གནང་ན་དེ་སྒྲུབ་དགོས་རེད་པས་ཟེར་ན། ད་དེ་མི་ཚེ་མ་སྒྲུབ་ནས་འགྲིག་གི་རེད་ཟེར། རྡོག་རྡོག་དྲིན་དེ་རེད་ད། ང་རང་ཚོའི་ནམ་རྒྱུན་རྒན་རབས་ཚོས་དེ་ཉིད་ལ་ཅིག་གསུངས་པ་ཡིན་པ། དགེ་ཕྲུག་ཅིག་སྤྱོད་པ་ཉན་པོ་ཅིག་ཡོད་རེད། དེ་འདྲས་ཅིག་གསུངས་པ་རེད་ཟེར་བ། ང་ཁ་སང་དེ་ཉིད་ལ་ཞུ་ཡ་ཞུས་པ་ཡིན། བླ་མ་ལ་ཡ་ཅིག་བླ་མ་དེ་ཡང་བྱེད་བྱེད་འབད་པོ། བཀའ་མོལ་འདྲ་མི་འདྲ་གསུངས་བསྡད་མཁན་ཅིག་ཡིན་པ་འདྲ་འདུག་བ། ཨ་ནི་བླ་མས་བཀའ་འདྲ་མི་འདྲ་ཞེ་དྲག་གནང་ཡོང་དུས་ཙམ་ན་ཨ་ནི་བླ་མ་ལ་ཡ་དེ་འདྲས་ཞུས་པ་རེད་བྱས་པ། ཨ་ནི་ཅི་གསུང་བཀའ་བཞིན་སྒྲུབ་དགོས་ན་མ་གསུང་དགུ་གསུང་མ་གསུང་ཨ། ཅི་མཛད་ལེགས་པར་མཐོང་དགོས་ན་མ་གནང་དགོས་ན་མ་གནང་ཨ། འོ་འདྲས་གསུང་དགོས་ཟེར་དེ་འདྲས་ང་ཚོ་ཅིག་གསུང་གི་ཡོད་པ། བླ་མའི་ཅི་མཛད་ལེགས་པར་མཐོང་དགོས། བླ་མའི་མཛད་པ་རྣམ་དག་གང་གང་ལ་དེ་ཡང་དག་པ་སངས་རྒྱས་ཀྱི་མཛད་པ་རྣམ་དག་མཐོང་། བླ་མ་ཁྱེད་རང་འདྲ་མི་འདྲ་གང་ག་གནང་གི་འདུག་བ། ང་ག་འདྲས་ཅི་མཛད་ལེགས་པར་མཐོང་དགོས་རེད། འདི་བསམ་གཏན་སྐོར་ག་ཅི་མཛད་ལེགས་པར་མཐོང་དགོས་ན་མ་གནང་དགོས་ན་མ་གནང་ཨ། འོ་དེ་རེད། ཅི་གསུང་བཀའ་བཞིན་སྒྲུབ་དགོས་ན་མ་གསུང་དགུ་གསུང་མ་གསུང་ཨ། ད་མ་གསུང་དགུ་གསུང་འདྲ་མི་འདྲ་གང་ག་ལ་ནི་གང་ག་ལ་སློབ་མས་སྒྲུབ་ཐུབ་ཀྱི་མ་རེད་བ། ལྷག་པར་དུ་ཆོས་དང་མི་མཐུན་པ། འདུལ་བ་དང་མི་མཐུན་པའི་བཀའ་དེ་འདྲ་གནང་གི་འདུག་ན། ཨ་ནི་སློབ་མས་སྒྲུབ་ཐུབ་ཀྱི་མ་རེད་བ། འོ་དེ་གསུང་གི་ཡོད་རེད། ད་དེ་བྱས་ན་ག་འདྲ་ཡིན་པ་གསུངས་ན། ད་དེ་ཚོའི་རིགས་ཆོས་དང་མི་མཐུན་པ། འདུལ་བ་དང་མི་མཐུན་པའི་དེ་འདྲའི་བཀའ་གནང་གི་འདུག་ན། ཨ་ནི་མི་ནུས་པ་ལ་ཚིག་གིས་སྦྱང་ང་ཚོ་འདི་གསུང་གི་ཡོད་པ། ཆོས་དང་མི་མཐུན་པ། འདུལ་བ་དང་མི་མཐུན་པ་དེ་འདྲའི་བཀའ་གནང་གི་འདུག་ན་མི་ནུས་པ་ལ་ཚིག་གིས་སྦྱང་། འོ་ད་དེ་འདྲས་བྱས་བྱས། འདི་ཡིན་གཅིག་མིན་གཅིག་ཉན་དགོས་ཡོད་མ་རེད། བླ་མ་དགོངས་པ་མ་ཚོམས། འདི་ངས་བྱེད་ཐུབ་པ་མི་འདུག་ཡང་། ཆོས་དང་མཐུན་པ་ཡིན་ནའི་འདི་ང་སྒྲུབ་ཐུབ་ས་མ་རེད། ཨ་ནི་མཇུག་མ་གང་ཐུབ་ཅི་ཐུབ་ག་ལེ་ག་ལེ་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཨ་ཟེར། དེ་འདྲས་སུ་བྱས་ན་འགྲིག་གི་རེད་གསུངས་ཡོད་ཟེར་བ་ད། འདུལ་བའི་ནང་ལ་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ད་མཁན་པོ་དེ་ཚོས་ཨ་ནི་ཆོས་དང་མི་མཐུན་པའི་དེ་འདྲས་ཅི་བྱེད་འདུག་ན་འདི་བྱས་ན་འགྲིག་གི་མ་རེད། ཆོས་དང་མཐུན་མ་སོང་ཨ། དེ་སྔ་ལ་ང་ཚོ་དཔེ་དེ་འདྲས་སྦྱར་ནས་ཞུས་པ་ཡིན་པ། བླ་མས་དེ་འདྲའི་གསུང་དེ་འདྲའི་དཔེ་དེ་འདྲ་སྦྱར་ཅེས་ཞུས་ཡིན་པ། བླ་མས་ཆོས་དང་མི་མཐུན་པའི་བཀའ་གནང་བའི་ཁ་ཐུག་ལ་ཡ་ཨ་ནི་སློབ་མས་དེ་ལྡོག་དགོས་རེད། དེ་བྱེད་ཀྱི་མེད། འདི་ཡོང་ས་མ་རེད། དེ་ཆོས་དང་མཐུན་པོ་མི་འདུག་སྤྱིར་བཏང་བྱས་ན་དེ་འདྲས་ཞུ་དགོས་རེད། དེ་འདྲས་ཟེར་ཡ་མ་དེ་ངས་དེ་ངས་ལ་དཔེ་ཅིག་ཞུ་ཡ་ཡིན་པ། རེད་པ། བླ་མ་གཅིག་གིས་དེ་འདྲས་གནང་བ་རེད། ཁོ་རང་གིས་རྟག་པར་ཞིག་དགེ་ཕྲུག་ལ་ཡ་ཉམས་ཚོད་ལེན་ཡ་དང་དེ་འདྲས་ཆེད་དུ། ཨ་ནི། རྟག་པར་ཞིག་དེ་འདྲས་གསུང་གི་ཡོད་རེད་བྱས་པ། ད་དེ་ངས་ཞུ་ཡ་ཞུ་ཚར་ཡིན། བླ་མས་ག་གནང་བ་ཟེར་ན་ད་ང་དེ་ཤ་འཚོ་བ་སྐྱོ་པོ། དཔལ་འབྱོར་ལོངས་སྤྱོད་མ་འདང་པ་ཞེ་པོ་ཅིག་ཆགས་ཡོང་གི་འདུག་དཀའ་ངལ་འཚོ་བ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དགེ་ཕྲུག་ལ་ཡང་དཔེ་ཁྲིད་ཁ་ཐུག་ལ་ཡང་དེ་འདྲས་ལབ་བསྡད་ཀྱི་ཡོད་རེད། ཨ་ནི་དགེ་ཕྲུག་རུ་ཅིག་ད་བླ་མ་ཅིག་དཔལ་འབྱོར་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་ས་རེད་ཤག་འོ་ད་དེ་འདྲས་བསམ་བྱས་ཨ་ནི་དགེ་ཕྲུག་རུ་ཅིག་དེ་གའི་གྲོས་བསྡུར་བྱས་བྱས། ཨ་ནི་ཁོ་རང་ཚོ་དཔལ་འབྱོར་དེ་འདྲས་གང་ཚུགས་གང་ག་ལ་ཚུ་རུག་རུག་བཟོས། ཨ་ནི་བླ་མ་ལ་ཡར་ཕུལ་བ་རེད། བླ་མ་ལ་ཕུལ་ནས་བླ་མས་འདི་བཞེས་བྱས་ད་དུང་ལས་ང་ཅིག་དཀའ་ངལ་འདུག་འཚོ་བ་དཀའ་ངལ་ཞེ་པོ་ཅིག་འདུག་བླ་མས་འདི་འདྲས་གསུང་གི་ཡོད་རེད། འཚོ་བ་ལ་དཀའ་ངལ་ཞེ་པོ་ཅིག་འདུག་བླ་མས་འདི་གསུང་གི་ཡོད་རེད། ཨ་ནི་དགེ་ཕྲུག་དེ་ཚོ་གང་ཚོ་ཕུལ་ཡག་ཡོད་དེ་གང་ག་ཕུལ་ཚར། ཨ་འདོད་དཀའ་ངལ་འདུག་ཟེར་དུས་ན་ད་ཐབས་ཤེས་ཁྱོན་ནས་མེད་ཙང་ཐུགས་རྗེ་གཟིགས། ད་ང་རང་ཚོ་ཕུལ་ཡག་ཡོད་པ་ག་འདུག་ཅི་འདུག་བླ་མ་ལ་ཕུལ་བཞག་ཡོད། ད་ནི་ཐབས་ཤེས་མི་འདུག་ཨ་ནི་དགོངས་འགལ་མེད་པ་བྱེད་ཟེར་བླ་མ་ལ་ཡར་ཞུ་དུས་ཙ་ནས། ཨ་ནི་ཁྱེད་རང་ཚོ་མེད་ནའི་ལས་རྐུན་མ་བརྐུས་ན་འགྲིག་གི་རེད་བ་གསུང་གི་རེད། སོ་སོ་མེད་ནའི་ཨ་ནི་བརྐུས་བཞག་ན་འགྲིག་གི། རྐུན་མ་རྐུ་བ་བྱས་ན་འགྲིག་གི་མ་རེད་པས། ཨ་ནི་བླ་མས་དེ་འདྲས་གསུང་གི་རེད་ཟེར་ད། ཁྱེད་རང་ཚོ་རྐུན་མ་རྐུ་བ་བྱས་ན་འགྲིག་གི་མ་རེད་པས་གསུངས། རྐུ་མ་རྐུ་བར་རྒྱུགས་ཟེར་དུས་ཙམ་ཨ་ནི་དགེ་ཕྲུག་གཞན་དག་མང་ཆེ་འོ་རེད། ད་བླ་མས་བཀའ་གནང་བ་རེད། ད་ང་ཚོ་རྐུ་མ་རྐུ་བར་འགྲོ་རྒྱུ་རེད། ད་འདི་ནང་ནས་དགེ་ཕྲུག་གཅིག་གིས་འོ་ད་འདི་བླ་མས་བཀའ་གནང་ནས་རྐུ་མ་རྐུ་བར་མ་འགྲོ་ཐག་ཆོད་ཡིན། རྐུ་མ་རྐུ་ན་ནམ་རྒྱུན་ནས་རྟག་པར་རེ་ཞིག་ང་ཚོ་གཅིག་ཆོས་དང་འགལ་བ་མཐུན་གྱི་མ་རེད། སྡིག་པ་མི་དགེ་བ་རེད། ལས་ངན་པ་ཚབས་ཆེན་པོ་ཞིག་བསགས་ཀྱི་རེད། བླ་མས་རྟག་པར་གསུངས་བསྡད་ཀྱི་འདུག་བ། ད་རྐུ་མ་རྐུ་བར་ཁྱོན་ནས་འགྲོ་གི་མེད། དགེ་ཕྲུག་གཞན་དག་མང་ཆེ་གིས་འགྲོ་གི་ཡིན་ཟེར་ལབ་བསྡད་པ། འོ་ད་དེ་འདྲས་ཟེར་དུས་ཙམ་ཨ་ནི་དགེ་ཕྲུག་གཅིག་པོ་དེ་བླ་མའི་སྐུ་མདུན་བཅར་བྱས། ད་གཞན་དག་ག་རེ་བྱེད་ཟེར་ནས་བླ་མའི་བཀའ་བཞིན་བཀའ་སྒྲུབ་ཅི་སྒྲུབ་ཞུ་གི་ཡིན། ད་ཡིན་ནའི་ང་རྐུ་མ་རྐུ་ཡ་ཟེར་དེ་ཁྱོན་ནས་ཡོང་མི་འདུག་ཨ་ནི་བླ་མ་ལ་ཡང་དངོས་སུ་ཡར་ཞུ་བར་བཅར་བ་རེད། འདི་ཆོས་དང་མཐུན་གྱི་མི་འདུག་ཁྱེད་རང་རྟག་པར་གསུངས་བསྡད་ཡ་དེ་དང་མཐུན་གྱི་མི་འདུག་ལབ་བསྡད་དུས་ཙམ་ཨ་ནི་བླ་མས་དགེ་ཕྲུག་རུ་ཡར་སྐད་བཏང་བྱས། ད་ཉི་མ་དེ་རིང་ནས་བྱས་ནས་ངའི་ཚབ་ཀྱི་ཚོད་དེ་ད་དགེ་ཕྲུག་ཁོ་ཨ་ནི་ཡིན་ད། ངའི་སྐུ་ཚབ། ང་གཅིག་བྱས་པ་ཡིན་ན་ངའི་སྐུ་ཚབ་ཀྱི་ཚོད་དེ་ཨ་ནི་ཁོ་བྱེད་ཀྱི་ཡིན་ད། ཨ་ད་རྡོག་རྡོག་ཞིག་དུས་ཙམ་ནས་བླ་མས་ད་དགེ་ཕྲུག་ལ་ཉམས་ཚོད་ལེན་བྱས། ངོ་མ་ངོ་ཐོག་གི་ཆོས་ཀྱི་དོན་དག་དེ་གོ་བ་ཆགས་ཀྱི་འདུག་མི་འདུག་ལག་ལེན་ཐོག་ལ་བཀལ་ཐུབ་ཀྱི་འདུག་མི་འདུག་དགེ་ཕྲུག་ལ་ཉམས་ཚོད་ལེན་གྱི་ཡོད་ས་རེད་མ་གཏོགས། བླ་མ་ལ་མི་ཡང་ཅིག་རྒྱུ་ཅག་ལ་དགའ་རྐུ་མ་རྐུ་དུས་ལག་ཅིག་བརྐུས་ཤོག་ཟེར་ལབ་ཡོད་ས་མ་རེད་བ། བླ་མས་དགེ་ཕྲུག་ལ་ཉམས་ཚོད་ལེན་གྱི་ཡོད་ས་རེད་བ། འོ་ད་དེ་འདྲས་བྱས་ནས་ཨ་ནི་དགེ་ཕྲུག་གཅིག་པོ་དེ་ང་རྐུ་མ་རྐུ་བར་འགྲོ་ཐུབ་མི་འདུག་འདི་ཆོས་དང་མཐུན་གྱི་མི་འདུག་འདུལ་བ་མཐུན་གྱི་མི་འདུག་ཟེར་ལབ་དུས་ཨ་ནི་བླ་མ་ཐུགས་དེ་མཉེས་པ་ཆགས་སོང་བ། ཡང་ཐུགས་ཀྱི་བཀའ་དང་འགལ་ནས་ལས་མཉེས་པ་ཡོང་ཡ་དེ་འདྲ་བཀའ་དགོས་ཤེས་འདུག་བ། འོ་ད་དོན་ཚོ་གཅིག་ཡང་དམིགས་བསལ་རེད་སོང་བ་ད། དམིགས་བསལ་བཏང་དགོས་ས་ཅིག་ཡང་བླ་མའི་བཀའ་བཞིན་ཅི་སྒྲུབ་མ་ཞུས་པ་ཡིན་ནའི་ལས། དོན་ཚོའི་རིགས་དོན་ཚོ་ད་ཡང་ཅིག་ཆོས་དང་མི་མཐུན་པ་འདུལ་བ་དང་མི་མཐུན་པ་སྡོམ་པ་གསུམ་དང་འགལ་བ་ད་ལྟའི་དེ་སྡོམ་པ་དང་འགལ་བ་ཆགས་འགྲོ་གི་རེད་བ། རྐུ་མ་བརྐུས་པ་ཡིན་ན་ང་ཚོས་སོ་ཐར་སྡོམ་པ་དང་འགལ་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་རིགས་དེ་འདྲ་ཡིན་དུས་ཙ་ནས་བླ་མའི་བཀའ་ལ་ཡང་ལྡོག་བྱས། ད་རྡོག་རྡོག་ཟེར་ན་ཡང་ཅིག་ཤད་སྦྱང་བྱེད་དགོས་རེད་བ། ད་དེ་ཡོང་བ་མི་འདུག་ཆོས་དང་མཐུན་གྱི་མི་འདུག་འདུལ་བ་དང་མཐུན་གྱི་མི་འདུག་སོགས་དེ་ཞུ་དགོས་རེད། འོ་དེ་ང་ཚོ་དམིགས་བསལ་ཡིན། སྤྱིར་བཏང་བྱས་ན་བླ་མའི་གང་ག་བཀའ་གང་ག་གང་གནང་བ་སྒྲུབ་དགོས་རེད། ཆོས་དང་མི་མཐུན་པ་འདུལ་བ་དང་མི་མཐུན་པ་དེ་ཚོའི་རིགས་དེ་ཚོ་མ་སྒྲུབ་ནས་འགྲིག་གི་རེད། འོ་དེ་ཟེར་ཡ། འོ་དེ་ང་ཚོ་མཁྱེན་པ་གནང་དགོས་རེད། འོ་དེ་གསུངས་ད། དེ་ལ་ནི་འདུལ་བའི་མདོ་ལས་གསུངས་གནང་འདུག་བ། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། འོ་དེ་གསུངས་གནང་འདུག་བ། ཨ་ནི་མདོ་དཀོན་མཆོག་སྤྲིན་ཟེར་དུས་ཚོད་ཁ་ཐུག་ལས། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཞེས་གསུངས་པས། དེའི་གོ་བ་ལ་མི་ཉན་དགོས་སོ། མི་ཉན་དགོས་སོ། ད་ཡིན་གཅིག་མིན་གཅིག་ཉན་དགོས་མ་རེད། དེ་འདྲའི་གོ་བ་དེ་ཚོ་ཉན་དགོས་མ་རེད། འོ་དེ་རེད་ས། མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་12པ་ན། 12པ་ན་གསལ་བར་ཡོད་དོ་གསུངས་བཞག་ད། མི་རིགས་པ་ལ་མི་འཇུག་པ་ཟེར། འོ་ད་ཆོས་དང་མི་མཐུན་པ་དེ་ལ་ཨ་ནི་འཇུག་མི་རིགས་པ་དེ་ཨ་ནི་ཞིབ་ཕྲའི་ང་ཚོ་ལུང་ག་ཚོད་རེད་ད། ལོ་རྒྱུས་རྣམ་ཐར་དང་དེ་འདྲའི་བལྟས་པ་ཡིན་ན་ཨ་ནི་སྐྱེས་རབས་34པ་ཡོད་རེད་བ། སྐྱེས་རབས་34ནང་ལས་སྐྱེས་རབས་12པའི་ཁ་ཐུག་ལ་ཡ་ཨ་ནི་གསལ་པོ་ཞེ་དྲག་ཡོད་རེད། ཨ་ནི་སྐྱེས་རབས་34། ད་དེ་ཚོ་དཔེ་ཆ་མང་པོ་ཡོད་རེད་བ། དེ་ཚོའི་ནང་གི་སྐྱེས་རབས་34ནང་ལས་ཀྱི་སྐྱེས་རབས་12པའི་ཁ་ཐུག་ལ་གཟིགས་ཞུ་ད། ཨ་ནི་མདོ་མཛངས་བླུན། མ་རེད་མ་རེད། སྐྱེས་རབས་34པ་རེད་བ། སྐྱེས་རབས་34པའི་སྐྱེས་རབས་12པའི་ཁ་ཐུག་ལ་ཡོད། ཨ་ནི་འདི་ག་ཚོ་བལྟས་ད་འདི་ནང་ལ་གསལ་པོ་ཡོད་རེད་གསུངས་ད། ད་རྡོག་རྡོག་བྱས་ན་ཆོས་དང་མི་མཐུན་པའི་བཀའ་གནང་གི་འདུག་ན། ཨ་ནི་འདི་ཁས་མ་ལེན་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད། དེ་འགྲིག་པའི་ཁུངས་འདི་ག་པར་ཡོད་ཟེར་ན། སྐྱེས་རབས་12པའི་ནང་ལ་ཡོད་རེད་ཟེར་བ་དེ་གསུང་གི་འདུག་དེ་ཚོ་ཡང་ཅིག་ང་ཚོ་སྐབས་འགའ་ཞིག་ལ་ཡང་ཅིག་ཡང་། མདོ་དང་སྔགས་ཁྱད་པར་དང་། ཨ་ནི་བླ་མ་དང་སློབ་མའི་དེ་ཚོ་ང་ཚོ་ཅིག་ཡང་། ཁྱད་པར་ཅན་ཡིན་མིན་དང་དེ་འདྲའི་སྒོ་ནས་ཡང་ཅིག་དབྱེ་ཕྱེ་ཡ་མེད་འགྲོ་བསམ་གྱི་འདུག་སྔགས་དང་དེ་འདྲའི་རྟོགས་པ་མཐོ་པོ་དང་དེ་འདྲའི་སླེབས་བསྡད་པའི་ཁ་ཐུག་ལ་ཡང་བླ་མའི་བཀའ་གསུང་ཅི་སྒྲུབ་གང་ག་ཞུ་དྲ་ཆོས་དང་མི་མཐུན་པ་དེ་འདྲའི་གཏམ་སྨྲ་ནས་ཞུ་དགོས་ཡ། འདི་འདྲའི་ང་ཚོ་ཡང་ཅིག་ལོ་རྒྱུས་རྣམ་ཐར་བྱས་ནས་མང་པོ་ཡོང་གི་འདུག་བ། ཡང་ཁ་ཅིག་གིས་དོགས་གཅོད་ཚུལ་དུ་འདུག་དེ་ལ་དོགས་པ་བཅད་དགོས་ཀྱི་འདུག་བ། ཆོས་དང་མི་མཐུན་པའི་གཏམ་སྨྲ་ནས་གང་ག་ལོ་ཡང་ཁས་མ་བླངས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད་ཟེར་ང་ཚོ་ད་ལྟ་འདི་ག་དུ་འདི་གསུངས་སོ་ད་ལས། ཡང་ལོ་རྒྱུས་རྣམ་ཐར་ཁ་ཤས་ནང་བྱས་ན་དེ་འདྲས་གནང་འདུག་བ། དེ་ཚོ་ཡང་འགྲིག་པའི་ཁུངས་ལ་བཏང་འདུག་བ་ཟེར་དེ་འདྲས་ང་ཚོ་ལོ་རྒྱུས་རྣམ་ཐར་དེ་འདྲས་ཡོང་གི་འདུག་བ། དཔེར་ན་ཆ་བཞག་ན། རྗེ་བཙུན་མི་ལ་སེ་ར་པ་ཡ་ཅིག་ཡོད་བ། རྗེ་བཙུན་མི་ལ་རས་པས་ཐོག་མར་སེ་ར་བབས། ཡང་མཐུ་བརྒྱབ། དེ་འདྲས་བྱས་ནས་ཡང་མི་མང་པོ་བསད། དེ་ལ་འགྱོད་པ་སྐྱེས་ནས་ཨ་ནི་ཆོས་ཞུ་བར་ཕྱིན་ནས་མར་པ་ལོ་ཙཱ་བ་ལ་སོགས་པ་དེ་འདྲའི་བླ་མ་སྐྱེས་ཆེན་དམ་པ་བསྟེན། དེ་འདྲས་ཉམས་ལེན་བྱས་རེད་བ། ཁོ་རང་ལ་དཔེ་ཤུགས་ཅིག་མི་ཟླ་34རེ་35རེ་ཅིག་ཨ་ཁུ་ཨ་ནེས་མཚོན་པའི་མི་ཟླ་34་35རེ་དེ་འདྲས་མཐུ་བརྒྱབ་ནས་བསད་པ་རེད། སེ་ར་བབས་པ་རེད། དེ་འདྲས་འདྲ་མི་འདྲ་གང་ག་བྱས། ཨ་ནི་གཞུག་གུ་དེ་ལ་ཡང་འགྱོད་པ་སྐྱེས་བྱས། ཨ་ནི་ཆོས་རྣམ་དག་ཅིག་བྱེད་ཡག་ཆེད་དུ་ང་ཚོ་གཅིག་བླ་མ་མར་པ་ལ་སོགས་པ་དེ་འདྲའི་བླ་མ་སྐྱེས་ཆེན་དམ་པ་མང་པོ་བསྟེན་བྱས། ཨ་ནི་ཆོས་གསན་པ་རེད་བ། ཡང་ཆོས་གསན་པའི་སྐབས་སུ་པ་ར་བར་སྐབས་ཅིག་ལ་ཡང་། ཁུ་སྟོན། ཁུ་སྟོན་སྐུ་མདུན་ལ་ཡང་། ཨ་ནི་ཡང་ཕྱིན་བྱས་ཡང་ཅིག་ཆོས་ཞུ་བར་འགྲོ་བའི་ཁ་ཐུག་ལ་ཡང་། རྔོག་རེད། རྔོག་ཆོས་སྐུ་རྡོ་རྗེ་རེད། ཁུ་སྟོན་མ་རེད། རྔོག་ཆོས་སྐུ་རྡོ་རྗེ་སྐུ་མདུན་ལ་ཡང་ཆོས་ཞུ་བར་ཕྱིན། སྐུ་མདུན་ལ་ཆོས་ཞུ་བར་འགྲོ་དུས་དབང་ཞུ་བར་འགྲོ་བའི་ཁ་ཐུག་ལ་ཡང་། ཨ་ནི་བླ་མས་ངེད་ལ་དབང་ཞུ་བ་ལ་ངེད་ལ་ཁྱེད་རང་གིས་ང་ལ་ཡང་ཅིག་གནོད་སྐྱེལ་མཁན། ངའི་ཨ་ནི་ཁྱིམ་ཚང་གི་དུ་བ་ཅིག་ས་ཞིང་དང་དེ་འདྲ་མང་པོ་འཕྲོག་འགྲོ་མཁན་དེ་ཨ་ནི་ཅིག་ཡུལ་མི་ལུང་པ་ཅིག་ཡོད་རེད། དེ་ལ་སེ་ར་ཕབ་ཤོག་ཟེར། དེ་ལ་སེ་ར་ཕབ་ཤོག་ཟེར། ཨ་ནི་དེ་བྱས་ཙང་ངས་ཆོས་བཤད་འོ་ཟེར་དེ་འདྲའི་བཀའ་གནང་ཡིན་པ། དེ་བཀའ་གནང་པའི་ཁ་ཐུག་ལ་ཡང་ཨ་ནི་ག་རེ། མི་ལ་རས་པས་ཨ་ནི་ས་ཆ་དེ་ལ་སེ་ར་ཕབ་བྱས། སེ་ར་ཕབ་བྱས་ཨ་ནི་བྱ་དང་བྱིའུ་དང་བེར་བའི་ཙི་ཙི་ཡན་ཆད་མང་པོ་ཞེ་པོ་ཅིག་བསད་བྱས། ཨ་ནི་ ལམ་ཁ་ལ་ཡང་དེ་ལ་སེར་བབས་བྱས་ཡར་ལོག་ཡོང་དུས་ཙམ་ནས་བླ་མའི་སྐུ་མདུན་ལོག་ཡོང་དུས་ཙམ་ནས་ཨ་ནི་ཚེར་མ་ཕུང་པོ་དང་དེ་འདྲས་ཅིག་རྩྭ་ཕུང་དེ་འདྲས་དཀྱིལ་ལ་ཡང་བྱིའུ་རོ་དང་ཙི་ཙིའི་རོ་ལ་སོགས་པ་དཔེ་རྒྱབ་ཅིག་སྤུངས་བསྡད་འགྱོ། དེ་འདྲས་ཡོང་དུས་ཙམ་ནས་ཨ་ནི་ཙི་ཙིའི་རོ་དང་བྱིའུ་རོ་ཁག་ཅིག་པང་པའི་ནང་ལ་བླུགས་བྱས་ཨ་ནི་བླ་མའི་སྐུ་མདུན་ལ་བཅོལ་བྱས་ད་ཤོད་བྱས་དེ། ད་ང་ཅིག་ཆོས་ཀྱི་དོན་དག་ལ་ཡ་ཅིག་པའི་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས་སོང་། ད་ང་ལས་ངན་པ་དེ་འདྲ་ག་འདྲ་ཡིན་ན་ད་སེར་བབས་བྱས་དེ་ངན་ལ་ལས་ངན་མང་པོ་བསགས་པ་ཡིན། ད་ད་དུང་ལ་ལས་ངན་དེ་ག་ཚོད་བསགས་སོང་། བླ་མའི་བཀའ་བཞིན་སྒྲུབ་བྱས་ལས་ངན་པ་ཞེ་པོ་ཅིག་བསགས་སོང་ཟེར། ཨ་ནི་བླ་མའི་སྐུ་མདུན་ལ་ད་ལས་ངན་སྡིག་པ་བསགས་སོང་། ཨ་ནི་མིག་ཆུ་བཏང་གིན་བཏང་གིན་དེ་ག་དེ་བླ་མའི་སྐུ་མདུན་ལ་མར་ཤོད་ཀྱི་འདུག་ཤོད་ཤེས་ཀྱི་འདུག་བ། ད་ཤོད་པའི་སྐབས་དུ་ལ་ཨ་ནི་བླ་མས་བས་ཅིག་ཡང་དེ་སེ་གོལ་བཏབ་བྱས་ཁྱེད་རང་འདི་སེམས་ཁྲལ་བྱེད་དགོས་མ་རེད་ཟེར་སེ་གོལ་བཏབ་ནས་ཨ་ནི་བྱིའུ་དེ་ག་གང་ག་འདི་རིགས་ཟེར་ནམ་མཁའ་ལ་ཡར་ཕུལ། ཙི་ཙི་རོ་དེ་ག་གང་ག་མར་ས་འོག་ལ་མར་འཛུལ་བྱས། གང་ག་གསོན་པོ་ཆགས་ནས་བྱས་པ་རེད་ཟེར་དེ་འདྲའི་ལོ་རྒྱུས་བཤད་འདུག་བ། ད་དེ་ཚོ་ག་རེ་ཟེར་འདི་བླ་མའི་བཀའ་གསུང་ཅི་སྒྲུབ་ཞུས་པ་མ་རེད། བླ་མའི་བཀའ་གསུང་ཅི་སྒྲུབ་ཞུས་འདུག་བ། རེད་བ། བླ་མས་ག་ཚོད་སེར་བབས། དེ་འདྲ་བྱེད་དུས་ན་སེར་བབས་པ་རེད་བ། ད་དེ་ཚོ་ཆོས་དང་མཐུན་གྱི་མི་འདུག་དེ་ལ་ཡང་ཚོས་དེ་འདྲས་བྱེད་རག་གི་འདུག་བ། འོ་ད་དེ་འདྲས་ང་ཚོ་ཡང་འདི་དོགས་པ་བཅད་དགོས་འདུག་དེ་འདྲས་ཟེར་མཁན་འདུག་བ། ང་ཚོ་དཔྱད་པ་བྱས་རེད་ཤག་དེ་དང་དེ་འདྲ་བ་དེ་འདྲས་ཆོས་དང་མི་མཐུན་པའི་བཀའ་མང་པོ་གནང་བཞིན་ཡོད། ཁ་ཅིག་པས་དེ་ཚམ་ཚོམ་མེད་པ་དེ་འདྲས་སྒྲུབ་མཁན་དེ་འདྲས་ཡོང་གི་འདུག་བ། དེ་འདྲས་ག་འདྲས་རེད་ཟེར་དེ་འདྲས་ཡང་དགོངས་པ་བཞེས་ཤོག་ཁྱེད་རང་ཚོས་ཡང་དཔྱད་པ་གནང་ཤོག་གཞུང་ཆེན་མོ་ཟེར་མཁན་རེད། ཡང་བློ་སྟོབས་ཆེན་པོ་ཡོད་མཁན་དེ་ཚོའི་རིགས་དེ་ཚོ། ད་དེ་ཚོ་དམིགས་བསལ་རེ་ཅིག་བཏང་ཡོང་གི་འདུག་བ། དམིགས་བསལ་རེ་ཅིག་ང་ཚོ་ཅིག་ད་ལྟ་དེ་བླ་མ་དགེ་བའི་བཤེས་གཉེན་བསྟེན་ཡག་དེ་ཚོའི་ཁ་ཐུག་ལ་ཡ་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་བསྟེན་ཡོང་གི་འདུག་བ། བསྟེན་སྟངས་འདི་བཤད་ཀྱི་འདུག་བ། ད་ལུང་གི་སྒོ་ནས་བསྟེན་སྟངས་ད་ལྟ་ལ་ཡ་བླ་མ་50་པ་ལ་སོགས་པ་ལུང་མང་པོ་ཞུས་པ་ཡིན་པ། རིགས་པའི་སྒོ་ནས་ཅིག་ཡང་བཤེས་གཉེན་བསྟེན་དགོས་པའི་རྒྱུ་མཚན་ག་འདྲ་ག་འདྲ་ཡིན་པ། སྦྱོར་བས་བསྟེན་དུས་ཙམ་ནས་རྙེད་པ་ཟང་ཟིང་སྒོ་ནས་འབུལ་བའི་སྒོ་ནས་བསྟེན་དགོས་ཡ། ཧ་ཡི་བསྙེན་བཀུར་ཞབས་ཏོག་ཞུས་ནས་བསྟེན་དགོས་ཡ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པའི་སྒོ་ནས་བསྟེན་དགོས་ཡ་རྒྱུ་མཚན་རིགས་པ་བཀོད་ཤོག་ཟེར་ནས་ཡང་རིགས་པ་དང་སྦྱར་ནས་ང་ཚོ་འདི་འདྲས་གསུང་གི་འདུག་བ། ད་ང་ཚོ་ད་ཡང་དུས་ཚོད་སླེབས་ཚར་ཡོང་གི་འདུག་ཨ་ནི་རིགས་པ་སྦྱར་ནས་ང་ཚོ་ཅིག་ལབ་ཕྱིན་ད་འདི་ང་ཚོ་ཅིག་སློབ་གཉེར་བྱེད་མཁན་མང་པོ་སོང་ཙང་གཙོ་བོ་ང་ཚོ་ཅིག་སློབ་གཉེར་བྱེད་མཁན་ཆེད་དུ་ལབ་པ་ཡིན་ཟེར་ང་ཚོ་ཅིག་གསུང་ཆོས་ཚུགས་ཡག་དེ་ཡིན་ཟེར་ཞུས་ཡོད་ཡིན་སོང་ཙང་སློབ་གཉེར་བྱེད་མཁན་རྟགས་གསལ་རོ་ཅིག་བཏང་རྗེས་ང་ཚོ་རིགས་པ་འཁྱེར་ཤོག་ཟེར་གྱི་ཡོད་ན། ཨ་ནི་དྲི་བ་འདི་འདྲས་བཀོད་ཤོག་ཟེར་ད། དགེ་བའི་བཤེས་གཉེན་ཆོས་ཅན། ཁྱོད་ལ་ཟང་ཟིང་ཅི་ནུས་སུ་འབུལ་དགོས་ཏེ། ཟང་ཟིང་ཕུལ་ན་བླ་མའི་ཐུགས་ལ་འདྲིས་པ་དང་ཚོགས་མང་དུ་བསགས་པར་འགྱུར་བའི་ཕྱིར། རྒྱུ་མཚན་བ་དེ་ཡིན། ཟང་ཟིང་ཕུལ་བ་ཡིན་ན་བླ་མའི་ཐུགས་ལ་འདྲིས་པ་དང་ཚོགས་མང་དུ་བསགས་པར་འགྱུར་བའི་ཕྱིར། དཔེར་ན། དུས་བཞིར་བཏབ་ཆོག་པའི་ཞིང་ས་ལ་ས་བོན་འདེབས་དགོས་པ་བཞིན་ནོ། དུས་བཞི་ཀ་ལོག་ལ་བཏབ་དགོས་པའི་ཞིང་ས་ལ་ས་བོན་འདེབས་བཏབ་དགོས་ཀྱི་རེད་བ། ང་རང་ཚོའི་བོད་ཀྱི་ས་ཆ་ཞིང་ཁ་མང་ས་ཆ་མང་ཆེ་ལ་དཔྱིད་ཀ་མ་ཞིག་བཏབ་ཡས་ཡོད་མ་རེད་བ། རེད་བ། དབྱར་དགུན་སྟོན་དཔྱིད་གང་ག་ལ་བཏབ་ཡས་ཡོད་མ་རེད་བ། བྱས་ཙང་དཔྱིད་ཀའི་དུས་ཚོད་གཅིག་པོ་དམ་འཛིན་བྱས་ནས་ཞིང་ཁ་བཏབ་བསྡད་དགོས་རེད་བ། ང་ཚོ་ཨ་ནི་ཞིང་གི་མཆོག་དམ་པ་བླ་མ་དགེ་བའི་བཤེས་གཉེན་གྱི་ཞིང་དེ་ལ་དུས་བཞི། ཉིན་མཚན་དུས་དྲུག་ག་དུས་ཡིན་ནའི་ཨ་ནི་ག་སུ་རེད། ཚོགས་བསོད་ནམས་བསགས་ཆོག་གི་ཡོད་རེད་བ། འོ་ཧ་ཡ། བཏབ་ཆོག་གི་ཡོད་རེད་བ། འོ་ད་དེ་འདྲས་ཡིན་སོང་ཙང་ཅིག་དེ་ལ་བཏབ་དགོས་རེད་གསུངས་པ་ཅིག་དུས་བཞིར་བཏབ་ཆོག་པའི་ཞིང་ས་ལ་ས་བོན་འདེབས་དགོས་པ་བཞིན་ནོ་ཟེར། འདི། རྙེད་པ་ཟང་ཟིང་དབུལ་བའི་སྒོ་ནས་ཨ་ནི་ང་ཚོ་བཤེས་གཉེན་བསྟེན་དགོས་པའི་རིགས་པའི་སྒྲུབ་བྱེད་དེ་ཡིན་བྱས། ད་གཉིས་པ། ཨ་ནི་ག་ས། བསྙེན་བཀུར་ཞབས་ཏོག་ཞུ་ཡག་དེ། ཡང་དགེ་བའི་བཤེས་གཉེན་ཆོས་ཅན། ཁྱོད་ལ་བསྙེན་བཀུར་བར་བྱ་དགོས་ཏེ། ཁྱོད་ལ་བསྙེན་བཀུར་བས་སངས་རྒྱས་ཐམས་ཅད་ལ་བསྙེན་བཀུར་བར་འགྱུར་བའི་བསོད་ནམས་མང་དུ་འབྱུང་བའི་ཕྱིར། དཔེར་ན་ད་གིན་ནང་བཞིན་དུས་བཞིར་བཏབ་ཆོག་པའི་ཞིང་ས་ལ་ས་བོན་འདེབས་དགོས་པ་བཞིན་ནོ། དཔེ་དེ་ལབ་ཀྱི་ཡིན། དེ་རིགས་པ་གཉིས་པ་བྱས། ད་རིགས་པ་གསུམ་པ་དེ། ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་དགོས་རེད་ཟེར་དེ་རིགས་པས་སྒྲུབ་ཡག་དེ། བླ་མ་ཆོས་ཅན། ཁྱོད་ཀྱིས་ཆོས་ལྡན་གྱི་བསྒོ་བ་ཐམས་ཅད་སྒྲུབ་དགོས་ཏེ། མཆོག་ཐུན་གྱི་དངོས་གྲུབ་ཐམས་ཅད་བླ་མ་ལས་ཐོབ་པ་གང་ཞིག་དེ་ལ་ཡང་བླ་མའི་གསུང་ཉིད་བླ་མ་ལ་བྱིན་རླབས་འཇུག་པའི་སྒོ་ཡིན་པའི་ཕྱིར། ཁ་ས་སློབ་མ་ལ་བྱིན་རླབས་འཇུག་པའི་སྒོ་ཡིན་པའི་ཕྱིར། དཔེར་ན་རྒྱལ་པོའི་བཀའ་བཞིན་བྱེད་པ་ལ་ལེགས་ལམ་དང་བཀའ་དང་འགལ་བ་ལ་ཆད་པ་ཕོག་པ་བཞིན། འོ་དེ་རིགས་པ་གསུམ་པ་དེ་ཡིན། ད་ད་ལྟ་ང་ཚོ་ཅིག་དམིགས་བསལ་ཅིག་བཏང་སོང་བ། དམིགས་བསལ་བཏང་ཡག་དེ། དམིགས་བསལ་བཏང་ཡག་རིགས་པ་དེ། བཤེས་གཉེན་ཆོས་ཅན། ཁྱོད་ཀྱིས་མི་རིགས་པ་དང་མི་ནུས་པའི་བཀའ་སྩལ་བ་སློབ་མས་བསྒྲུབ་པར་མི་བྱ་སྟེ། བྱས་ན་ཕུང་བ་དང་འགྱོད་པའི་རྒྱུར་འགྱུར་བའི་ཕྱིར། ཨ་ནི་དམིགས་བསལ་དེ་ལ་ཕུལ་ཡག་ག་དེ་རྟོགས་པ་ལ་གདེང་རྙེད་པའི་བླ་སློབ་ནི་མ་གཏོགས་སོ། འོ་དེ་ཟེར་ད། ད་ང་ད་ལྟ་དེ་དམིགས་བསལ་ད་ལྟ་དེ་ཟེར་དུས་བླ་སློབ། རྟོགས་པ་ལ་གདེང་རྙེད་པའི་བླ་སློབ། ད་ལྟ་རྗེ་བཙུན་མི་ལ་རས་པ་དང་ཨ་ནི་གང་ཟག་ད་ལྟ་མར་པ་ལོ་ཙཱ་བ་ཁོ་རང་ཚོ་རྟོགས་པ་ལ་གདེང་རྙེད་པའི་བླ་སློབ་རེད་བ། བླ་མ་དང་སློབ་དཔོན། བླ་སློབ་ལ་གང་ཟག་རྟོགས་པ་ལ་གདེང་རྙེད་པའི་བླ་སློབ་ནི་མ་གཏོགས་སོ། ད་དཔེ་དེ་བཞག་ད་འདི་ང་ཚོ་བསམ་བློ་བཏང་ཟེར་བ་དམིགས་བསལ་དེ་ལ་ཡ། ད་ལྟ་ཅི་བྱེད་སྟངས་དེ། ག་ས་ད་ལྟ་དེ་མི་ལ་རས་པས་ཨ་ནི་བླ་མའི་བཀའ་བཞིན་སྒྲུབ་བྱས། སེམས་ཅན་མང་པོ་ཅིག་སེར་བབས་བྱས་བསད་པ་རེད། དེ་ལས་དེ་ཚོ་དམིགས་བསལ་རེད། ཡང་དེ་ཚོ་བྱེད་ཆོག་ཡ་རེད། ང་ཚོ་ཅིག་ས་ལམ་གྱི་རྟོགས་པ་མཐོ་པོ་དེ་འདྲ་རེད། དེ་འདྲ་དེ་ཚོ་ཡང་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་དགོས་རེད། བླ་མས་བཀའ་ག་རེ་གནང་ནའི་སྒྲུབ་དགོས་ཡ་དེ་འདྲས། ང་ཚོ་ཅང་ཙེ་དཔེར་ན་འདི་ཅིག་ཡོད་དེ་འདྲས་ཡིན་པ། པཎ་ཆེན་ནཱ་རོ་པ་རེད་པས། པཎ་ཆེན་ནཱ་རོ་པས་ཏེ་ལོ་པ་བསྟེན་པའི་ཁ་ཐུག་ལ་ཡ། ཨ་ནི་ནཱ་རོ་པ་ཏེ་ལོ་པའི་སྐུ་མདུན་ལ་ཡ་ཆོས་ཞུ་བར་བཅར་ནས། ཨ་ནི་ཏེ་རོ་པ་མཐོ་ས་དགུ་ཐོག་རེ་ཅིག་ཁང་པ་མཐོ་ས་དགུ་ཐོག་ཅིག་སྒང་ལ་བཞུགས་འདུག་བ། མཐོ་ས་དགུ་ཐོག་སྒང་ལ་བཞུགས་བསྡད་དུས་ཙ་ནས་ཨ་ནི་ནཱ་རོ་པས་ཏེ་རོ་པའི་སྐུ་མདུན་ལ་བཅར་བྱས་ང་ལ་ཅིག་ཆོས་གསུང་རོགས་གནང་ཟེར་བའི་ཁ་ཐུག་ལ། དབང་ལུང་མན་ངག་དེ་འདྲ་གནང་རོགས་གནང་ཞུས་པའི་ཁ་ཐུག་ལ་ཡ་ཨ་ནི་ཏེ་རོ་པས་ཁྱེད་རང་ལམ་སང་མཐོ་ས་དགུ་ཐོག་དེ་ལ་མར་མཆོངས། དེ་མཆོངས་པ་ཡིན་ན་ཨ་ནི་ངས་ཆོས་གནང་། འོ་དེ་བཀའ་གནང་དུས་ཙ་ནས་ད་ག་ལ་ཚམ་ཚོམ་ཁྱོན་ནས་མེད་པར་ལམ་སང་ལ་མཆོང་ག་ཕེབས་འདུག་བ། འོ་ད་དེ་འདྲས་ཅིག་དགོས་རེད་ཟེར་འདུག་བ། དེ་སྤྱིར་བཏང་བྱས་ན་ང་ཚོ་ཅིག་མཆོང་མི་རིགས་པ་རེད་ཅིག་མ་རེད་པས། མི་རིགས་པའི་བཀའ་གནང་བའི་བཟོ་ཆགས་ཀྱི་འདུག་བ། དེ་ཡང་ཅིག་ད་ཡང་དམིགས་བསལ་ད་ལྟ་རྟོགས་པ་ལ་གདེང་རྙེད་པའི་བླ་སློབ་སོགས་དེ་འདྲས་ཆགས་སོང་ཙང་དེ་ཚོའི་རིགས་ལ་དམིགས་བསལ་བཏང་དགོས་ད་དེ་འདྲས་ཡོད་རེད་འོ་ད་དེ་འདྲས་གསུང་གི་འདུག་ད་མདོར་བསྡུས་སུ་བསྡུས་ན་ང་ཚོ་ད་ཅིག་དེ་ཡིན་ལ་སྐད་ཆ་མང་པོ་ཆགས་སོང་། དེ་ཚོ་ང་ཚོ་ཅིག་ཡང་སློབ་གཉེར་བྱེད་མཁན་ལ་ཡ་ད་ལྟ་དམིགས་བསལ་གྱི་བྱས་བྱས། འོ་འདི་བྱས་བྱས་ང་ཚོ་ཅིག་རིག་པ་བཀོད་ཡ་ད་དེ་འདྲས་ཞུ་ཡ་ཡིན། ད་དམིགས་བསལ་ང་ཚོ་ཅིག་དོགས་པ་བཅད་ཡ་ད་དེ་འདྲས་ཞུ་ཡ་དེ་ཡིན། ཅིག་ཡང་མང་ཚོགས་མཁྱེན་ཡོང་ད་དེ་འདྲས་ཞེ་དྲག་མཁྱེན་གྱི་མ་རེད་པ། མདོར་བསྡུས་སུ་བསྡུས་ན་མང་ཚོགས་ཁྱོན་ཡོངས་ངོས་ནས་ཆ་བཞག་ན་ཅིག་བླ་མ་དགེ་བའི་བཤེས་གཉེན་གྱིས་ཆོས་དང་མཐུན་པའི་བཀའ་ག་རེ་གནང་བ་གང་ཐུབ་ཅིག་ཏུ་སྒྲུབ། སྒྲུབ་ཐུབ་ན་སྒྲུབ། སྒྲུབ་མ་ཐུབ་ན་དགོངས་དག་ཐུགས་བདེན། ང་དེ་འཇོན་པ་མི་འདུག་ཨ་ནི་མ་འོངས་པ་ལ་སྒྲུབ་པ་ཐུབ་པ་ཤོག་སྨོན་ལམ་ཡན་ཆད་རྒྱབ་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་བྱེད་ཡ་དེ་ཨ་ནི་མཆོད་པའི་ནང་གི་མཆོག་ཏུ་གྱུར་པ། འོ་ཧ་ཡི་བཤེས་གཉེན་བསྟེན་པའི་སྦྱོར་བས་བསྟེན་པའི་སྐབས་ནང་གི་མཆོག་ཏུ་གྱུར་པ་འོ་ད་དེ་ཡིན། འོ་དེ་གསུང་གི་འདུག་འོ་ད་དེ་ཡན་ཆད་ལ་ང་ཚོ་ཅིག་བླ་མ་དགེ་བའི་བཤེས་གཉེན་བསྟེན་སྟངས་སྦྱོར་བས་བསྟེན་སྟངས་དེ་དེ་ཡན་ཆད་ལ་ཚར་གི་འདུག་ད་དེ་དེ་འདྲའི་ཅིག་ཆ་བཞག་ན་མ་གཏོགས་ཡང་ང་ཚོ་ཡང་དུས་ཚོད་ཏག་ཏག་དེ་མི་འདུག་ད་དེ་ང་ཚོ་ད་ལྟ་སྦས་ར་ཚར་མིན་ཚིག་ཁ་ཤས་ཅིག་ལས་སོང་། ཨ་ནི་ང་ཚོ་དེ་སང་ཉིན་ནས་མར་མུ་མཐུད་ནས་ཞུ་ཡག་ཡིན། ཨ་ནི་ད་ད་གིན་ཉིད་ལ་ཞུས་ཚར་ཡིན་པ། སྤྱིར་བཏང་བྱས་ན་ང་རང་གིས་ཞེ་དྲག་ཞུ་ཤེས་ཀྱི་མ་རེད། དེ་འདྲའི་བཤད་ཡག་གི་ཆ་རྐྱེན་ཡོད་མ་རེད། དེ་ལས་ད་ཅིག་ཕྱོགས་གཅིག་ནས་ང་རང་ཚོ་ཅིག་བླ་མའི་མཐོང་བ་བརྒྱུད་པའི་ཕྱག་ལེན་དེ་མ་ཉམས་པར་ཅིག་དང་། གཉིས་ནས་ང་རང་ཚོ་སློབ་གཉེར་བ་དེ་ཚོར་བལྟས་ཏེ་ཕན་ཐོགས་ན་བསམ་བྱས་ཨ་ནི་དེ་འདྲའི་ཞུ་གི་ཡོད། བྱས་ཙང་དེའི་བར་ལ་ཅིག་ཨ་ནི་གང་གས་རིག་པ་སྒྲིམ། ང་རང་ཚོ་ཆོས་དེ་ལམ་ལ་འགྲོ་བ་ལམ་ལ་བར་ཆད་མེད་པ་དེ་འདྲའི་ཐུགས་སྨོན་གནང་རོགས་གྱིས། ཨ་ནི་ང་ཚོ་ཅིག་དུས་ཚོད་ནས་ཉི་མ་10། བོད་ཚེས་16བར་དུ་ཡིན་པའི་ཁུལ་ཡིན། ཨ་ནི་16བྱས་བྱས་15ལ་ཡ། ཨ་ནི་སེམས་བསྐྱེད། སེམས་བསྐྱེད་ཀྱི་སྟ་གོན་སོགས་བྱས། ཨ་ནི་དེའི་བར་ལ་བྱུང་ན་ནི། ཨ་ནི་ཅིག་བླ་མའི་རྣལ་འབྱོར་ཅིག་བྱེད་ཡ་འཆར་གཞི་ཅིག་སྟ་གོན་དང་སྦྲགས་བྱས་ཡང་ཅིག་རིགས་གསུམ་སྤྱི་སྒྲུབ་ཅིག་ཞུ་ཐུབ་ན་ཞུ། ཞུ་མ་ཐུབ་ན་ཡང་སེམས་བསྐྱེད་སྟ་གོན་བྱས། འོ་དེ་བྱས་ཨ་ནི་16ལ་ཡང་སེམས་བསྐྱེད་མཆོད་པ་བྱས་བྱས། ཨ་ནི་ང་ཚོས་དེ་སྔོན་གྱི་ཕྱག་སྲོལ་ནང་བཞིན་ཅིག་བྱེད་ཡག་འཆར་གཞི་དེ་འདྲ་ཅིག་ཡིན། ཨ་ནི་དགོངས་པ་འཇགས། ཨ་ནི་འདིའི་བར་ལ་ཅིག་གང་གས་རིག་པ་སྒྲིམ་རོགས་གྱིས་ཞུ་ཡག་དེ་ཡིན། ཨ་ནི་དེར་ད་ག་བཞག་གི་ཡིན། ཨ་ནི་སང་ཉིན་ནས་ཕལ་ཆེར་ཆུ་ཚོད་2ཕྱེད་ཀ་གང་ག་དབུ་བཙུགས་ཐུབ་པ་ཅིག་དུས་ཐོག་ལ་ཕེབས་ཐུབ་པ་ཅིག་ཨ་ནི་འདི་འདྲ་ཅིག་གནང་རོགས་གྱིས་ཨ་ནི་ཞུ་ཡག་ད་ག་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ།